ལྟ་བའི་ཤན་འབྱེད་ཞེས་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བ། ཀླད་ཀྱི་དོན། བརྩམ་པར་བྱ་བ། གཞུང་གི་དོན། བརྩམས་པ་མཐར་ཕྱིན། མཇུག་གི་དོན་དང་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ་བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྟག་མཐའ་ལ་དབུ་མར་བརྗོད་པ་མི་འཐད་པར་བརྗོད་པ། ཆད་ལྟ་ལ་དབུ་མར་བརྗོད་པ་མི་འཐད་པར་བརྗོད་པ། མཐའ་བྲལ་ལ་དབུ་མར་བརྗོད་པ། ལུང་རིགས་ཀྱིས་སྒྲུབ་པ་དང་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ་ཆད་ལྟ་ལ་དབུ་མར་འདོད་པ་མི་འཐད་པར་བསྟན་པ་ལ་རྩ་བའི་ས་བཅད་གསུམ། དོན་དམ་སྟོང་ཉིད་ཀྱི་རྣམ་གཞག་ལ་མི་འཐད་པར་བསྟན་པ། ཀུན་རྫོབ་སྣང་བའི་རྣམ་གཞག་ལ་མི་འཐད་པ། དེ་དག་གི་འཕྲོས་དོན་ལ་མི་འཐད་པར་བསྟན་པ་དང་ས་བཅད་གསུམ་ཡོད་པའི་ནང་ནས། གསུམ་པ་དེ་དག་གི་འཕྲོས་དོན་ལ་མི་འཐད་པར་བསྟན་པའི་སྐབས་སུ། སྲེད་དེ་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་ཤིན་ཏུ་ཅི་སྟེ་མེད། ཅེས་པའི་གཞུང་དང་དངོས་སུ་འགལ་ཏེ། དེ་ལྟ་བུའི་གང་ཟག་དེས་ཡང་སྲིད་ལེན་པའི་རྒྱུར་གྱུར་པའི་སྲེད་པ་དེ་ཉོན་མོངས་ཅན་དུ་ཁས་བླངས་པའི་ཕྱིར་ཟེར་ཏེ། སྤྱོད་འཇུག་ཤེས་རབ་ལེའུའི་ནང་དུ། སྲེད་པ་འདི། དགྲ་བཅོམ་པའི་རྒྱུད་ལས་པའི་སྲེད་པ་འདི། དགྲ་བཅོམ་པའི་རྒྱུད་ལས་པའི་སྲེད་པ་འདི། ཉོན་མོངས་པ་ཅན་གྱི་སྲེད་པ་མིན་ན་ཡང་། ཀུན་རྨོངས་ཏེ་མ་རིག་པ་ལ། ཉོན་མོངས་པ་ཅན་གྱི་མ་རིག་པ་དང་། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་གཉིས་ཡོད་པ་བཞིན་དུ། ཉོན་མོངས་པ་ཅན་མ་ཡིན་པའི་སྲེད་པ་ཁོང་ལ་ཅི་སྟེ་མེད། ཡོད་དོ་ཅེས་པའི་ལུང་གི་སྐབས་སུ། སྲེད་པ་དེ་དེ་ནི་ཉོན་མོངས་ཅན། སྲེད་པ་དེ་ཉོན་མོངས་ཅན་གྱི་སྲེད་པ་མ་ཡིན་པར་གསུངས་པ་དང་། ཁྱེད་རང་གི་འདོད་པ་གཉིས་དེ་དངོས་སུ་འགལ་གྱི་འདུག་ཟེར་གི། ཨ་ནི་ཁོ་གི་འདོད་པ་ག་རེ་རེད་ཟེར་དུས། དེ་ནས་ཉན་ཐོས་དང་ཐུན་མོང་བའི་གྲུབ་མཐའ་ཉམས་ལེན་བྱས་ནས་དགྲ་བཅོམ་ཐོབ་པའི་གང་ཟག་དེ། དགྲ་བཅོམ་ཐོབ་པ་དེ་ལྟ་བུའི་གང་ཟག་དེས་ཡང་བསྐྱར་ཡང་སྲིད་སྐྱེ་བ་ཕྱི་མ་ལེན་པའི་རྒྱུར་གྱུར་པའི་སྲེད་པ། ད་ལྟ་ཁམས་གསུམ་གྱི་ཉོན་མོངས་མངོན་གྱུར་པ་སྤོང་མཁན་གང་ཟག་དེའི་རྒྱུད་ལས་པའི་སྲེད་པ་དེ། ཉོན་མོངས་པ་ཅན་དུ། ཉོན་མོངས་ཡིན་པའི་སྲེད་པ་ལ་ཁྱེད་རང་གིས་ཁས་བླངས་འདུག། གཞུང་ནས་སྲེད་དེ་ཉོན་མོངས་ཅན་མིན་ཡང་ཟེར་བཤད། ཁྱེད་རང་གིས་ཉོན་མོངས་ཅན་དུ་ཁས་བླངས་པ་གཉིས་འགལ་བ་རེད་ཟེར་བ་རེད། ད་འདི་ཁ་སང་གི་འཕྲོས་འདྲ་བོ་རེད། དེ་ནས་མར་དེ་རིང་གི་ཆོས་ཁྲིད་ཀྱི་འགོ་བཙུགས་ཡས་དེ། ཀུན་གཞི་དང་རང་རིག་མི་འདོད་ཅིང་ཕྱི་དོན་ཁས་ལེན་པའི་ཚུལ་ཡང་དཔྱད་པར་བྱ་སྟེ་ཟེར་དུས། ཀུན་གཞི་དང་རང་རིག་མི་འདོད་ཅིང་ཟེར། མི་འདོད་ཟེར་དུས་མཐའ་ཡི་གསལ་བྱེད་མེ་ལྟ་བུ་སྟེང་ལ་ཡང་སྦྱར། ཀུན་གཞི་མི་འདོད་རང་རིག་མི་འདོད་ཟེར་བ། ཀུན་གཞི་ཁས་ལེན་ན། དེ་ནས་ཀུན་གཞི་སྟོན་པའི་གཞུང་། ཀུན་གཞི་སྟོན་པའི་ཁུངས་ཡོད་ན་མེད་ན། དབུས་མཐའ་དང་སུམ་ཅུ་པ་ལ་སོགས་པ་རེད། དེས་ན་དབུས་མཐའ་ནང་དུ་དོན་དང་སེམས་ཅན་བདག་རྣམ་རིག་ཟེར་བ་གསུངས་པ་ཡིན་དུས། ད་ཀུན་གཞི་ཁས་ལེན་ན་དེ་ནང་བཞིན་གྱི་ཀུན་གཞི་ཞིག་ཁས་ལེན་དགོས་ཡོད་དུས། དེ་འདྲའི་ཀུན་གཞི་ཁས་ལེན་ཐུབ་ཐབས་སྐོར་མེད་པ་ཡིན་དུས། ཀུན་གཞི་ཟེར་མཁན་རྩ་བ་ནས་མི་འདོད་ཟེར་བའི་དམ་བཅའ་དང་གཅིག། ད་རང་རིག་ཁས་ལེན་པ་ཡིན་ན་རང་རིག་གི་ཁུངས་ཡོད་ན་མེད་ན། རྣམ་འགྲེལ་ལས་རྟག་ཏུ་བདག་ལ་ནམ་མངོན་ཕྱོགས་ལ་སོགས་པ་ལྟར་དུ་དེ་ནས་བཤད་པའི་རང་རིག་ཅིག་ཁས་ལེན་དགོས་པ་རེད། དེ་འདྲའི་རང་རིག་ནི་ཁས་ལེན་ཐུབ་ཐབས་མེད་པ་ཡིན་དུས་རང་རིག་ཡང་མི་འདོད་ཟེར་བ་རེད། ད་རྒྱ་ཆེན་པོ་འདྲ་བོ་གལ་སྲིད་ཡོད་མ་རེད། ཀུན་གཞི་ཁས་མི་ལེན་པའི་སྒྲུབ་བྱེད་གཙོ་བོ་འདྲ་བོ་དེ། ཀུན་གཞིའི་ཁུངས་དབུས་མཐའ་ལ་སོགས་ནས་བཤད་པ་ལྟར་དུ་ཀུན་གཞི་ཁས་ལེན་དགོས། དེ་འདྲ་ནི་ཁས་ལེན་ཐུབ་ཐབས་མེད་པ་ཡིན་དུས་ཀུན་གཞི་མི་འདོད་ཟེར་བ། རང་རིག་ནས་ཁས་ལེན་པ་ཡིན་ན་ཁུངས་ཡོད་ན་མེད་ན་ཚད་མ་རྣམ་འགྲེལ་ལྟ་བུ། རྟག་ཏུ་བདག་ལ་ནམ་མངོན་ཕྱོགས་ལ་སོགས་གསུངས་པ་ནང་བཞིན་གྱི་རང་རིག་ཁས་ལེན་དགོས་པ་ཡིན་དུས། དེ་འདྲ་ནས་ཁས་ལེན་ཐུབ་ཐབས་མེད་པ་ཡིན་དུས་རང་རིག་མི་འདོད་ཟེར་བ། བྱས་ཙང་ཨ་ནི་ད་ཀུན་གཞི་ཁས་མི་ལེན་པ་ལ་ཡང་དཔྱད་པ་བྱེད་དགོས་ཀྱི་ཡོད་རེད། ཚུལ་ལ་ཡང་དཔྱད་པར་བྱ་སྟེ་ཟེར་བའི་མཐའ་ཡི་གསལ་བྱེད་མེ་ལྟ་བུ་སྟེང་ལ་ཡང་བྱས་ནས་ཀུན་གཞི་མི་འདོད་པའི་ཚུལ་ལ་ཡང་དཔྱད་པར་བྱ་ཟེར་བ། རང་རིག་མི་འདོད་པའི་ཚུལ་ལ་ཡང་དཔྱད་པར་བྱ་ཟེར་གཉིས་ཀར་སྦྱར་སོང་བ་རེད། དེ་ནས་ཕྱི་དོན་ཁས་ལེན་པའི་ཚུལ་ཟེར་ན། རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཕྱི་དོན་ཁས་ལེན་པའི་ཚུལ་དེ། དབུ་མ་ཐལ་འགྱུར་བའི་དེ་ནས་ཁས་ལེན་ཐུན་མོང་མ་ཡིན་པ་ཡིན་ཞེས་པའི་གྲུབ་མཐའ་འཇོག་པའི་ཚུལ་དེ་ལ་ཡང་དེ་ནས་དཔྱད་པར་བྱ་ཟེར། དེ་ལ་དེ་ནས་རིགས་པ་ཡང་དག་གིས་དེ་ནས་མི་འཐད་པའི་གཏན་འབེབས་བྱེད་ཀྱི་ཡིན་ཟེར་བ་རེད། མི་འཐད་པ་གཏན་ལ་ཕབ་ཀྱི་ཡིན་ཟེར་བ་རེད། དེ་འདྲའི་བཤད་རྒྱུ་ཡིན་པ་ལ། དེ་ནི་དབུ་མ་པ་གཞན་གྱིས་ཡོད་ན་རང་གི་མཚན་ཉིད་ཀྱིས་ཡོད་དགོས་ལ། རང་གི་མཚན་ཉིད་ཀྱིས་མེད་ན་མེད་དགོས་པར་འདོད་ཅེས་པ་ནི་ཟེར་བ། དབུ་མ་པ་གཞན་གྱིས་ཟེར་ན། རང་རྒྱུད་པའི་སློབ་དཔོན་ཚོ་ལ་ཟེར་གི་རེད། དབུ་མ་པ་གཞན་གྱིས་ཏེ་རང་རྒྱུད་པ་རྣམས་ཀྱིས་གལ་སྲིད་ཡོད་ན་རང་གི་མཚན་ཉིད་ཀྱིས་ཡོད་དགོས་རེད་ཟེར་བ་དང་། རང་གི་མཚན་ཉིད་ཀྱིས་ཡོད་པ་ཟེར་ན་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་ཟེར་དགོས་རེད། དེ་གོང་དུ་སྐད་ཆ་མང་པོ་ཕྱིན་སོང་། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ན། བློས་ཕར་བཏགས་པ་ཙམ་གྱིས་མ་ཚིམ་པར། དེ་ནས་ཡུལ་ཁོ་རང་གི་ངོས་ནས་གྲུབ་པ་ལྟར་དུ། རིགས་པས་བཙལ་བ་ཡིན་ན་ཡང་གདགས་གཞི་ལྟེམ་གསེབ་ནས་རྙེད་རྒྱུ་ཡོད་པར་ཁས་བླངས་པ་ལ་རང་གི་མཚན་ཉིད་གྲུབ་པ་ཁས་བླངས་པ་ཞེས་པའི་དོན་དག་རེད། བྱས་ཙང་དེ་ཡིན་དུས་རང་རྒྱུད་པ་དང་དེ་འདྲའི་ལབ་ཀྱི་ཡོད་རེད་ཟེར་བ་རེད། དབུ་མ་གཞན་གྱིས་ཏེ་དབུ་མ་གཞན་གྱིས་ཟེར་བ་དང་འཕགས་ཡུལ་གྱི་མཁས་གྲུབ་ཆེན་པོ་གཉིས་དེ་གོང་འོག་འགྲིག་དགོས་རེད། འཇམ་དབྱངས་རྒ་ལོ་གིས་འདི་གཉིས་གོང་འོག་མ་གྲུབ་ནས་འཕགས་ཡུལ་གྱི་མཁས་གྲུབ་ཆེན་པོ་ཟེར་དུས་དེ་ནས་རྒྱ་གར་ནས་བྱོན་པའི་མཁས་གྲུབ་ཚང་མ་དྲངས་ཡོང་གི་འདུག་བ། དེ་མ་བྱུང་བ་རེད། འདིའི་སྐབས་སུ་ང་རང་ཚོ་ཚིག་གི་དལ་འགྲོ་དུས་གང་ལ་དབུ་མ་པ་གཞན་གྱིས་ཞེས་པའི་སྐབས་ལ་བསྟན་པའི་དབུ་མ་པ་དང་འཕགས་ཡུལ་གྱི་མཁས་གྲུབ་ཆེན་པོ་ཟེར་དེ་གཉིས་སྦྱར་དགོས་རེད། དབུ་མ་པ་གཞན་གྱིས་ཟེར་དུས་རང་རྒྱུད་པའི་སློབ་དཔོན་དུ་ཟེར་དགོས་རེད། འཕགས་ཡུལ་གྱི་མཁས་གྲུབ་ཆེན་པོ་ཟེར་ན་རང་རྒྱུད་པའི་འཕགས་ཡུལ་གྱི་རང་རྒྱུད་ཀྱི་མཁས་གྲུབ་ཆེན་པོ་རྣམས་འགྲིག་དགོས་ཀྱི་ཡོད། བྱས་ཙང་དེ་ཡིན་དུས་དབུ་མ་པ་གཞན་གྱིས་ཏེ་དབུ་མ་རང་རྒྱུད་པ་རྣམས་ཀྱིས་གལ་སྲིད་ཐ་སྙད་དུ་ཡོད་ན་རང་གི་མཚན་ཉིད་ཀྱིས་ཡོད་དགོས་ཏེ། ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་ཡིན་དགོས་ཀྱི་རེད་ཟེར་གྱི་རེད། ད་ཁོ་དེ་དགོངས་པ་རབ་གསལ་གྱིས་གསུངས་ན། དེ་ནས་ལེགས་ལྡན་འབྱེད་ལ་སོགས་པ་རྣམས་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་ཆོས་ཁས་བླངས་པ་རེད་ཟེར་བ། འདི་ཁས་བླངས་པ་ཡིན་དུས་ཨ་ནི་འགྲིག་གི་མི་འདུག་ཟེར་ན་ཟླ་བ་གྲགས་པས་ཧ་ཅང་ཐལ་བའི་ཐལ་འགྱུར་བཞི་བཏང་པ་རེད་ཟེར་བ་རེད། ག་གི་རེད་ཟེར་ཧ་ཅང་ཐལ་བ། དེ་ནས་གལ་སྲིད་ཁྱོད་རང་གིས་རང་གི་མཚན་ཉིད་གྲུབ་པར་ཁས་བླངས་པ་ཡིན་ན། དེ་ནས་འཕགས་པའི་མཉམ་གཞག་དངོས་པོའི་འཇིག་རྒྱུར་ཐལ་བ་དང་གཅིག་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་དང་གཉིས། དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བ་དང་གསུམ། དངོས་པོ་རང་བཞིན་གྱིས་མེད་པར་གསུངས་པ་དང་། དངོས་པོ་རང་བཞིན་གྱིས་མེད་པར་གསུངས་པ་དོན་མེད་དུ་ཐལ་བ་དང་དེ་ནི་ཧ་ཅང་ཐལ་བ་བཞི་ཁྱོད་རང་གི་སྟེང་དུ་བབ་ཀྱི་རེད་ཟེར་བ་རེད། འོ་དེ་འདྲའི་བྱས་ནས་སྐྱོན་བཙུགས་དགོས་རེད་ཟེར་བ་རེད། ང་རང་ཚོ་དེ་འདྲའི་རྩ་ནས་ཡོད་མ་རེད། བྱས་ཙང་དེ་ཡིན་དུས་དབུ་མ་པ་གཞན་གྱིས་ཏེ། དེ་ནི་ལེགས་ལྡན་འབྱེད་ལ་སོགས་པའི་རང་རྒྱུད་པའི་སློབ་དཔོན་རྣམས་ཀྱིས་གསུངས་ན། ཐ་སྙད་དུ་ཡོད་པའི་ཆོས་ཡོད་ན་ངེས་པར་དུ་རང་གི་མཚན་ཉིད་ཀྱིས་གྲུབ་པ། ངེས་པར་དུ་རང་གི་མཚན་ཉིད་ཀྱིས་ཡོད་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། ད་ངོ་བོས་གྲུབ་པ་ཅིག་ཡོད་དགོས་རེད་ཟེར། ད་དེ་ག་རེ་ཡིན་ནའི་རེད། ཐ་སྙད་དུ་ཡོད་པའི་ཆོས། དེ་ནས་ཐ་སྙད་དུ་ཡོད་པའི་ཆོས་དེ་ལ། གལ་སྲིད་རང་གི་མཚན་ཉིད་ཀྱིས་མེད་པ། གལ་སྲིད་རང་གི་མཚན་ཉིད་ཀྱིས་མ་གྲུབ་ན། དེ་ནི་མེད་དགོས་ཀྱི་རེད་ཟེར་བ་རེད། རང་གི་མཚན་ཉིད་ཀྱིས་མེད་ན་ཟེར། གལ་སྲིད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་ན་དེ་མེད་དགོས་ཀྱི་རེད་ཟེར། དེ་འདྲའི་ཨ་ནི་རང་རྒྱུད་པའི་སློབ་དཔོན་རྣམས་ཀྱིས་འདོད་ཅེས་པ་ནི་ཟེར། རང་རྒྱུད་པའི་སློབ་དཔོན་དེ་ཚོ་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་ནས་ཨ་ནི་འཇུག་འགྲེལ་དགོངས་པ་རབ་གསལ་ལ་བྱུང་བ་རེད་བ། ད་ལ་སོགས་པ་ནས་བྱུང་བ་རེད། འདི་དེ་ནས་འགྲིག་པ་རེད་དམ་མ་འགྲིག་པ་རེད་ཟེར། འདི་མ་འགྲིག་པ་རེད་ཟེར་བ་རེད། ག་རེ་ཅིག་མ་འགྲིག་པ་རེད་ཟེར་ན། འཕགས་ཡུལ་གྱི་མཁས་གྲུབ་ཆེན་པོ་རྣམས་ལ་ཟེར་ན། འཕགས་ཡུལ་གྱི་ཟེར་ན་རྒྱ་གར་གྱི་རང་རྒྱུད་པའི་མཁས་གྲུབ་ཆེན་པོ་ཡིན་པའི་སློབ་དཔོན་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་མ་བླངས་བཞིན་དུ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་བླངས་འདུག་ཟེར་ནས་ལབ་བཞག་པ་ཡིན་དུས། ཨ་ནི་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་བཞེས་སོ་ཞེས་འདི་ཙམ་གྱི་སྒོ་ནས་ཁོང་རྣམས་ལ་སྐུར་བ་བཏབ་པ་ལ་དགོས་པ་སྟེ་དོན་ཅི་ཞིག་འགྲུབ་སྟེ་གང་ཡང་འགྲུབ་ཀྱི་མ་རེད་ཟེར་བ་རེད། ཕན་པའི་དོན་དག་ནི་འགྲུབ་ཀྱི་མ་རེད། ཁོང་ཚོ་ལ་སྐུར་བ་བཏབ་བཞག་པ་ཡིན་ན། མི་ཕན་པ་དེ་ནི་རང་སྐྱེ་བ་ཕྱི་མ་ལ་འགྲོ་ས་སྡུག་པ་ཅིག་ལ་འགྲོ་བའི་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་རེད། བྱས་ཙང་འདི་རེད་བ། ད་སྐྱོན་མེད་པ་ལ་སྐྱོན་ཡོན་ཏན་ཡོད་པ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་མ་བླངས་པའི་ཡོན་ཏན་ཡོད་བཞིན་དུ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་བླངས་ཤག་ཟེར་ནས་སྐུར་བ་བཏབ་བཞག་པ་རེད། བྱས་ཙང་ཅི་ཞིག་འགྲུབ་ཟེར་ན། འཕགས་ཡུལ་གྱི་ལེགས་ལྡན་འབྱེད་ལ་སོགས་པའི་རང་རྒྱུད་ཀྱི་ཨ་ནི་མཁས་གྲུབ་ཆེན་པོ་རྣམས་ཀྱིས་རང་གི་མཚན་ཉིད་གྲུབ་པ་ནམ་ཡང་ཁས་མ་བླངས་བཞིན་དུ་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་བཞེས་སོ་ཞེས་འདི་ཙམ་གྱི་སྒོ་ནས་ཁོང་རྣམས་ལ་སྐུར་བ་བཏབ་པ་ལ་དགོས་པ་དེ་དོན་ཅི་ཞིག་རང་ལ་གྲུབ་སྟེ་ཅུང་ཟད་ཀྱང་མི་འགྲུབ་ཟེར་བ་རེད། ག་རེ་རེད་ཟེར་ན། རང་རྒྱུད་པའི་སློབ་དཔོན་རྣམས་ཀྱིས་རང་གི་མཚན་ཉིད་གྲུབ་པ་ནམ་ཡང་ཞལ་གྱིས་བཞེས་ཀྱི་མ་རེད་ཟེར་བ་རེད། ཐ་སྙད་དུ་དོན་དམ་དུ་ཡང་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་བཞེས་ཀྱི་མ་རེད། ཐ་སྙད་དུ་ཡང་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་བཞེས་ཀྱི་མ་རེད་ཟེར་བ་རེད། ད་དོན་དམ་དུ་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་བཞེས་ཀྱི་འདུག་ཟེར་ན་ད་འཇུག་འགྲེལ་དགོངས་པ་རབ་གསལ་ལ་གསུང་གི་ཡོད་མ་རེད། ཡིན་ན་ཡང་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་བཞེས་ཀྱི་འདུག་ཟེར་གསུང་གི་ཡོད་རེད། འདི་སྐུར་བ་བཏབ་པ་རེད་ཟེར་བ་རེད། བྱས་ཙང་ད་རང་རྒྱུད་པའི་སློབ་དཔོན་ཡིན་ན་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་མི་བཞེས་པའི་ཁུངས་དེ་ཚོ་ཁོ་རང་ཚོ་གཞུང་ནས་བཙལ་ག་ཕྱིན་པ་ཡིན་ན། ཨ་ནི་སློབ་དཔོན་དེ་ཚོ་ནི་བཞུགས་མེད་པ་ཡིན་དུས་གཞུང་དེ་ཚོར་བཙལ་བ་ཡིན་ན་ལམ་སང་ཧ་གོ་ཐུབ་ཀྱི་རེད། དང་པོ་དེ་དབུ་མ་རྒྱན་རེད། དབུ་མ་རྒྱན་དེ་རེད་བ། ག་སོ་རེད། བདག་དང་ཚིག་དེ་བདག་དང་གཞན་མེད་དངོས་འདི་དག། ཡང་དག་པར་ན་གཅིག་པ་དང་། དུ་མའི་རང་བཞིན་བྲལ་བའི་ཕྱིར། རང་བཞིན་མེད་དེ་གཟུགས་བརྙན་བཞིན་ཟེར། ཞེས་པའི་དབུ་མ་རྒྱན་གྱི་འགྲེལ་པར་ཟེར་ན་རང་འགྲེལ་རེད། རང་འགྲེལ་དེ་ལ་སྔ་འགྲེལ་དང་ཕྱི་འགྲེལ་གཉིས་ཡོད་པའི་ནང་ནས་ད་ལྟ་ཚིགས་བཅད་འདི་གི་སྔ་འགྲེལ་དུ་བྱུང་བ་རེད། བདག་དང་གཞན་མེད་དངོས་འདི་དག། ཡང་དག་པར་ན་གཅིག་པ་དང་། དུ་མའི་རང་བཞིན་བྲལ་བའི་ཕྱིར། རང་བཞིན་མེད་དེ་གཟུགས་བརྙན་བཞིན། ཞེས་པའི་དེའི་སྔ་འགྲེལ་དུ་འདི་གསུངས་པ་རེད། དངོས་པོ་རྣམས་མ་དག་གཅིག་པོ་ཉམས་དགའ་བ། མ་ལུས་པ་གཟུགས་བརྙན་ལ་སོགས་པ་ལྟ་བུར་ཟེར་བ་རེད། དངོས་པོ་རྣམས་ཟེར་ན་ད་ཕྱི་ནང་གི་དངོས་པོ་རེད། ཕྱིའི་དངོས་པོ་ཀ་བ་ལྟ་བུ། ནང་གི་དངོས་པོ་ལུས་ལྟ་བུ། དེ་ལྟ་བུའི་ཕྱི་ནང་གི་དངོས་པོ་རྣམས། དབུ་མའི་རིགས་པས་མ་བརྟགས། དབུ་མའི་རིགས་པས་མ་བཙལ་ན་གཅིག་པོ། དེའི་ཚེ་ཁོ་ན་ཉམས་དགའ་བ་དེ་ཡོད་རེད་ཟེར་བ་རེད། ད་དེ་འདྲ་ཅིག་འགྲོ་དགོས་འདུག་བ། མ་བརྟགས་གཅིག་པོ་ཉམས་དགའ་བ་ཟེར་ན། ང་རང་ཚོ་གི་ཚིག་གི་གོ་བ་དེ་ལ་བབ་ཡས་ཅིག་ཡོད་པ་བཟོ་དགོས་རེད་བ། འདི་འདྲ་བྱས་ནས་འགྲོ་ན་ཡང་འགྲིག་གི་ཡོད་རེད། མདོར་ན་དཔེར་ན་ག་སོ་རེད། དེ་ནས་ཕྱི་ནང་གི་དངོས་པོ་ཟེར་བ་རེད། ཡང་ན་དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་ལྟ་བུའི་ཕྱིའི་དངོས་པོ། དེ་ནས་མིག་གི་དབང་པོ་ལ་སོགས་པ་ནང་གི་དངོས་པོ། དེ་ནས་དེ་ལྟ་བུའི་ཕྱི་ནང་གི་དངོས་པོ་རྣམས་ལ་དབུ་མའི་རིགས་པས་མ་བརྟགས། དབུ་མའི་རིགས་པས་མ་བཙལ། དབུ་མའི་རིགས་པས་དཔྱད་པ་མ་བྱས་ན་གཅིག་པོ་ཟེར། དེའི་ཚེ་ཁོ་ནར་ཉམས་དགའ་བ་དེ་ཡོད་དོ་ཟེར་བ་རེད། མ་ལུས་པ་གཟུགས་བརྙན་ལ་སོགས་པ་ལྟ་བུར་ཟེར་ན། དེ་ནས་མ་བརྟགས་ན་ཡོད་པའི་དངོས་པོ་མ་ལུས་པ་རྣམས་དབུ་མ་རང་ལུགས་ལ་གཟུགས་བརྙན་ལྟ་བུ་སྒྱུ་མ་ལྟ་བུ་ལ་སོགས་པར་ཡིན་ཅེས་གསུངས་པའི་སྐབས་སུ། ཨ་ནི་ཐ་སྙད་དུ་ཡོད་པའི་དངོས་པོ་ཡིན་ན། དེ་ནས་གཟུགས་བརྙན་ལྟ་བུ། སྒྱུ་མ་ལྟ་བུ་ཡིན་གསུངས་འདུག་མ་གཏོགས་རང་གི་མཚན་ཉིད་གྲུབ་པ་ཟེར་བའི་སྐད་ཆ་འདི་ལ་རྩ་ནས་མི་འདུག་ཟེར་དགོས་རེད། བྱས་ཙང་དེ་ནས་དབུ་མ་རྒྱན་གྱི་རང་འགྲེལ་རྩོམ་པ་པོ་དེ་དེ་ནས་ཞི་བ་འཚོ་ཁོ་རང་རེད། མཁན་ཆེན་ཞི་བ་འཚོ་གི་རང་རྒྱུད་ཀྱི་སློབ་དཔོན་རེད། ཁོང་གིས་དེ་ནས་ཐ་སྙད་དུ་ཡོད་པའི་དངོས་པོ་དེ་ཚོ་ལ་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་བཞེས་མི་འདུག་ཟེར་བ་རེད། དེ་ནས་ཡེ་ཤེས་སྙིང་པོ་བདེན་གཉིས་རེད། ད་དེ་ཚོ་སྐད་གྲགས་ཆེན་པོ་རེད། དེ་ནས་རྒྱན་སྣང་སྡེ་གསུམ་རང་རྒྱུད་པའི་གཞུང་སྐད་གྲགས་ཆེ་རེད། ད་ལེགས་ལྡན་འབྱེད་ལ་སོགས་པ་གི་རེད། ད་ལེགས་ལྡན་འབྱེད་ཀྱི་དེ་ནས་རྟོག་གེ་འབར་བ་དང་ཤེས་རབ་སྒྲོན་མེ་ལ་སོགས་པ་དེ་ཚོ་ཡང་སྐད་གྲགས་ཆེན་པོ་རེད། དེ་ནས་ད་ལྟ་དེ་རྒྱན་སྣང་སྡེ་གསུམ་ལ་སོགས་པ་ཡང་སྐད་གྲགས་ཆེན་པོ་རེད། མདོར་ན་དེ་དག་ཚང་མ་བགྲང་དགོས་བྱུང་ན་བགྲང་ཚད་ཡོད་མ་རེད་དེ། ཁ་ཤས་ཀྱིས་བགྲངས་ཡོང་པ་རེད། འདིས་མཚོན་ནས་དེ་ཚང་མ་དེ་འདྲ་རང་རེད་ཟེར་རྒྱུ་རེད། འདིས་དཔེ་མཚོན་བྱེད་དགོས་རེད། འདི་སོང་ཙང་འདི་གཞུང་ཁ་ཤས་འདི་སོང་ཙང་ཚང་མ་རེད་ཟེར་གི་དེ་འགྲུབ་ཀྱི་ཡོད་མ་རེད་དེ། འདིའི་དཔེ་མཚོན་ནས་གཞན་དག་ཐམས་ཅད་ལ་འདི་ནང་བཞིན་ཡོད་པར་མཚོན་དགོས་རེད་ཟེར་བ་རེད། ཨ་ནི་དབུ་མ་བདེན་གཉིས་ཚིགས་བཅད་20ཐམ་པ་ལས་ཟེར་བ། གལ་ཏེ་རིགས་པའི་སྟོབས་ཀྱིས་ནི། ཀུན་རྫོབ་ཏུ་ཡང་མི་བཞེད་ཟེར། དེ་བརྟེན་དེ་ཡི་ཕྱིར་ན་འདི། ཇི་ལྟར་སྣང་བ་ཡིན་པར་གསུངས་ཟེར། གལ་ཏེ་རིགས་པའི་སྟོབས་ཀྱིས་ནི་སྟེ། དེ་ནས་དུ་མས་གཅིག་བྱས་སམ། དུ་མས་དུ་མ་བྱས་ལ་སོགས་པའི་དབུ་མའི་རིགས་པས་དཔྱད་ཅིང་བཙལ་བ་ཡིན་ན་ཟེར་བ་རེད། ཀུན་རྫོབ་ཏུ་ཡང་མི་སྐྱེ་ཟེར་ཏེ། དོན་དམ་དུ་མ་ཟད། དེ་ནས་ཀུན་རྫོབ་ཏུ་ཡང་མི་སྐྱེ། མི་གནས། མི་འགག། མི་འཇིག་པ་རེད་ཟེར་བ་རེད། ད་ག་ནང་བཞིན། དེ་ནས་རིགས་པས་བཙལ་ན་དོན་དམ་དུ་དེ་ནས་ཡུལ་མི་སྐྱེ་བ། ཡུལ། ད་དེར་བ་ཟེར། དེ་ནས་འདིར་བ། དེ་ནས་དོན་དམ་དུ་མ་ཟད་ཀུན་རྫོབ་ཏུ་ཡང་དེ་ནས་བཙལ་ན་དེ་ནས་སྐྱེ། འགག། གནས། འཆི་ད་རྙེད་ཀྱི་ཡོད་མ་རེད། དེ་མ་རྙེད་ན་དེ་ནས་ཀུན་རྫོབ་ཏུ་ཡང་སྐྱེ་རྒ་ན་འཆི་ཡི་ཡུལ་ཅན་གྱི་ཚད་མ་ཡང་མི་རིགས་སོ་ཞེས་ཁ་ཅིག་འདོད་པ་ཡིན་ཟེར་ན་ཟེར་བས། མདོར་ན། གལ་ཏེ་རིགས་པའི་སྟོབས་ཀྱིས་ན་ཀུན་རྫོབ་ཏུ་ཡང་མི་སྐྱེ་ཟེར་ཟེར་དུས་པ་ལ་འདི་ན་ལ་སྣ་ཚོགས་འདུག་ཟེར། དེ་ལ་ཚིག་གཞན་དག་ཅིག་ཡང་འདུག་དེ་ནས་ཀུན་རྫོབ་ཏུ་ཡང་མི་སྐྱེ་མི་སྐྱེ་དང་ཟེར་མཁན་ཡང་འདུག་དེ་འདྲའི་བཤད་དུས་ད་མདོར་ན་འདི་པ་བཞག་ན་འགྲིག་གི་རེད། གང་ལྟར་གལ་ཏེ་རིགས་པའི་སྟོབས་ཀྱིས་ན་སྟེ། དེ་ནས་དུ་མས་གཅིག་བྱས་སམ། དུ་མས་དུ་མ་བྱས་ལ་སོགས་པའི་དབུ་མའི་རིགས་པས་བརྟག་དཔྱད་བྱས་བཞག་པ་ཡིན་ན་ཀུན་རྫོབ་ཏུ་ཡང་མི་སྐྱེ་ཟེར་ཏེ། དོན་དམ་དུ་ད་མི་རྙེད་པ་མ་ཟད་ཀུན་རྫོབ་ཏུ་ཡང་དེ་ནས་མི་སྐྱེ་མི་གནས་མི་རྒ་མི་འཇིག་པའི་རང་བཞིན་དུ་གྱུར་འགྲོ་གི་རེད་ཟེར་བ། ད་རིགས་པས་བཙལ་ན་དེ་ནས་དོན་དམ་དུ་མ་གཏོགས་ཀུན་རྫོབ་ཏུ་ཡང་དེ་ནས་སྐྱེ་གནས་རྒ་འཇིག་མི་རྙེད་པ་ཡིན་དུས་དེའི་ཡུལ་ཅན་གྱི་ཚད་མ་ཡང་མི་རྙེད་པ་ཡིན། དེའི་ཡུལ་ཅན་གྱི་ཚད་མ་ཡང་མི་རིགས་པ་ཡིན་ནོ་ཞེས་ཁོ་བོ་འདོད་དོ་ཞེས་ཟེར་བཅུག་ན་ཟེར་བ་རེད། དེའི་ལན་ལ། དེ་བདེན་ཟེར། དེ་བདེན་ཟེར། བློ་རྒྱ་ཆེན་པོའི་ནོར་ཅན་ཁྱོད་ཀྱིས་གང་སྨྲས་པ་དེ་བདེན་པ་རང་རེད་ཟེར་བ་རེད། དེའི་ཕྱིར་ན་ཟེར་ན་ད། ཀུན་རྫོབ་སྣང་བའི་ཆོས་ཅན་དེ་ཚོ་ལ་དབུ་མའི་རིགས་པས་བརྟག་དཔྱད་བྱས་པ་ན་བརྟག་པ་ནམ་ཡང་མི་བཟོད་པའི་རྒྱུ་མཚན་དེའི་ཕྱིར་ན། ད་ལྟ་སྣང་བཞིན་པའི་ཀུན་རྫོབ་འདི་ཇི་ལྟར་སྣང་བ་ཡིན་པ་སྟེ། མ་བརྟགས་ན་ཉམས་དགའ་བ་ཡིན། ཞེས་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཐམས་ཅད་ཀྱི་ཡུལ་ལ་འཇུག་པའི་ཡེ་ཤེས་སྣང་བ་རྒྱན་གྱི་མདོ་ལ་སོགས་པ་ལས་གསུངས་སོ་ཟེར་བ་རེད། འོ་འདི་འདྲས་ཀྱི་འགྲོ་དགོས་འདུག་བ། མདོར་ན་ཇི་ལྟར་སྣང་བ་ཡིན་ཟེར་ན་མ་བརྟགས་ན་ཉམས་དགའ་བ་ཞེས་པའི་དོན་དག་རེད། བྱས་ཙང་དེ་ཡིན་དུས་དེ་བདེན་ཟེར། དེ་བདེན་ཟེར་ན། བློ་རྒྱ་ཆེན་པོ། བློ་རྒྱ་ཆེན་པོའི་ནོར་ཡོད་མཁན་ཁྱོད་ཀྱིས་གང་སྨྲས་པ་དེ་བདེན་པ་རེད་ཟེར་བ་རེད། དེའི་ཕྱིར་ན་ཟེར་དུས་དེའི་ཕྱིར་ན་ཟེར་ན་དབུ་མའི་རིགས་པས་བརྟགས་ན། དེ་ནས་ནམ་ཡང་དེ་ནས་མི་རྙེད་པ། དབུ་མའི་རིགས་པས་བརྟག་པ་མི་བཟོད་པ། མི་བཟོད་པའི་རྒྱུ་མཚན་དེའི་ཕྱིར་ན། ཀུན་རྫོབ་ཐ་སྙད་བདེན་པ་འདི་ཐམས་ཅད་ནི་ཇི་ལྟར་སྣང་བ་ཡིན་པ་སྟེ། དེ་ནི་མ་བརྟགས་ན་ཉམས་དགའ་བ། མ་བརྟགས་ན་ཉམས་དགའ་བ་ཡིན་ཞེས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོའི་མིང་ལ་སངས་རྒྱས་ཐམས་ཅད་ཀྱི་ཡུལ་ལ་འཇུག་པ་ཡེ་ཤེས་སྣང་བ་རྒྱན་གྱི་མདོ་ལ་སོགས་པ་ལས་གསུངས་པ་རེད་ཟེར་བ། ད་འདིའི་སྐབས་སུ་དེ་ནས་དེ་བདེན་དེའི་ཕྱིར་ན་ནི་ཇི་ལྟར་སྣང་བ་ཡིན་པར་གསུངས་ཟེར་དུས། དེ་ནས་ད་ལྟ་མཐོང་བཞིན་པའི་དེ་ནས་ཕྱི་ནང་གི་སྣང་བ་ཐམས་ཅད་དེ་ནས་མ་ལུས་པ་གཟུགས་བརྙན་ལྟ་བུ་གསུང་གི་འདུག་མ་གཏོགས། དེ་ནས་རང་གི་མཚན་ཉིད་གྲུབ་པ་རིགས་པའི་དཔྱད་བཟོད་སུ་གྲུབ་པ་ཅིག་རྩ་ནས་གསུང་གི་མི་འདུག་ཟེར། ལྷག་པར་དུ་དེ་བདེན་དེའི་ཕྱིར་ན་འདི་ཟེར་དུས། ཀུན་རྫོབ་བདེན་པ་འདི་རིགས་པའི་དཔྱད་པ་བཟོད་ཀྱི་མ་རེད་གསུངས་བཤད་འདུག་དེ་ནི་རང་གི་མཚན་ཉིད་གྲུབ་པ་དེ་མ་ཡིན་པ་དེ་ཧ་གོ་ཐུབ་ཀྱི་རེད་ཟེར། ཞེས་དང་། ཡང་དེ་ཉིད་ལས་སམ། ཡང་དབུ་མ་རྒྱན་དེ་ཉིད་ལས། དབུ་མ་རྒྱན་དེ་ཉིད་སམ་ཚིགས་བཅད་21པ་དེ་རེད། ཇི་ལྟར་སྣང་བཞིན་ངོ་བོ་ཞེས། འདི་ལ་དཔྱད་པ་མི་འཇུག་གོ། ཀུན་རྫོབ་ནི་ཇི་ལྟར་སྣང་བཞིན་ཡིན་ཏེ། འདི་ལ་ཇི་སྐད་བཤད་པའི་དཔྱད་པའི་གནས་མེད་པ་ཉིད་དོ་ཟེར་འདི་གསུངས་པ་རེད། ཇི་ལྟར་སྣང་བཞིན་ངོ་བོའི་ཕྱིར། ཇི་ལྟར་སྣང་བཞིན་ངོ་བོའི་ཕྱིར་ཏེ། མ་བརྟགས་ན་ཉམས་དགའ་བ་རེད་དེ་རེད། དེ་ཡིན་དུས་ཀུན་རྫོབ་འདི་ལ་དཔྱད་པ་སྟེ་དབུ་མའི་རིགས་པས་བརྟག་པ་མི་འཇུག་ཟེར། ཀུན་རྫོབ་འདི་བར་དུ་རྩ་བ་རེད། ད་འདི་རང་འགྲེལ་རེད་བ། དེའི་རང་འགྲེལ། ད་ལྟ་ཇི་ལྟར་སྣང་བཞིན་ངོ་བོའི་ཕྱིར། འདི་ལ་དཔྱད་པ་མི་འཇུག་གོ་ཟེར་འདི་རང་འགྲེལ་རེད། རང་འགྲེལ་ནང་ལ་ཀུན་རྫོབ་ནི་ཇི་ལྟར་སྣང་བ་བཞིན་ཡིན་ཏེ་ཟེར་ན། ཐ་སྙད་ཀུན་རྫོབ་བདེན་པ་འདི་ནི། ཇི་ལྟར་སྣང་བ་བཞིན་ཡིན་ཏེ། མ་བརྟགས་ན་ཡོད་རེད། དེའི་ཕྱིར་ན། དེའི་ཕྱིར་ན་དེ་ནས་འདི་ལ་ཟེར་ན་ཀུན་རྫོབ་བདེན་པ་འདི་ལ་སྔར་ཇི་སྐད་བཤད་ཟིན་པའི་རིགས་པ། དེ་ནས་དུ་མས་གཅིག་བྱས་སམ། དུ་མས་དུ་མ་བྱས་ལ་སོགས་པའི་དབུ་མའི་རིགས་པས་དཔྱད་པའམ་བརྟག་པ་བྱས་ན། དེ་ནས་གནས་ཏེ། དེ་ནས་བརྟག་པ་བྱས་པའི་གནས་ཏེ་རྟེན་མེད་པ་ཉིད་རེད་ཟེར། དཔྱད་པ་བཟོད་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་དཔྱད་པ་དེའི་ངོ་ལ་རྙེད་ཀྱི་མ་རེད་ཟེར་བ། ད་ཡིན་དུས་དེ་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་མ་ཡིན་པ་འདི་ནས་ཐོན་གྱི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཀུན་རྫོབ་ནི་ཇི་ལྟར་སྣང་བཞིན་ཡིན་ཏེ་ཟེར། ཐ་སྙད་དུ་ཡོད་པའི་ཀུན་རྫོབ་བདེན་པ་ནི་ཇི་ལྟར་སྣང་བཞིན་ཡིན་ཏེ། དེ་ནི་མ་བརྟགས་ན་ཉམས་དགའ་བ་ཡིན་ཟེར། རྒྱུ་མཚན་དེའི་ཕྱིར་ན་དེ་འདི་ལ་ཀུན་རྫོབ་ཐ་སྙད་དུ་ཡོད་པའི་ཀུན་རྫོབ་བདེན་པ་འདི་ལ་སྔར་ཇི་སྐད་བཤད་ཟིན་པའི་དབུ་མའི་དཔྱད་པ་དབུ་མའི་རིགས་པ་དེ་ནི་དུ་མས་གཅིག་བྱས་སམ། དུ་མས་དུ་མ་བྱས་ལ་སོགས་པའི་རིགས་པ་དེ་ཚོ་བཏང་ན་དཔྱད་པའི་གནས་ཏེ་བརྟག་པའི་རྟེན་དུ་བཟོད་ཐུབ་པ་ཅིག་མེད་པ་ཉིད་དོ་ཟེར་བ། དེ་ཡིན་དུས་དེ་ནི་ཐ་སྙད་ཀུན་རྫོབ་བདེན་པ་དེ་དབུ་མའི་རིགས་པས་དཔྱད་པ་བཟོད་ཀྱི་ཡོད་མ་རེད། དབུ་མའི་རིགས་པས་དཔྱད་པ་མ་བཟོད་པ་ཡིན་ཙང་རང་གི་མཚན་ཉིད་གྲུབ་པ་ཅིག་ཡིན་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ཚོ་གཞུང་ཐམས་ཅད་ནས་རང་གི་མཚན་ཉིད་མ་གྲུབ་པ་རྐྱང་རྐྱང་བསྟན་གྱི་འདུག་མ་གཏོགས་རང་གི་མཚན་ཉིད་གྲུབ་པ་ཅིག་བསྟན་གྱི་མི་འདུག་ཟེར། ཞེས་དང་། རང་རྒྱུད་པའི་སློབ་དཔོན་ཆེན་པོ་ལེགས་ལྡན་འབྱེད་ཀྱིས་ཀྱང་རྩ་བ་ཤེས་རབ་ཀྱི་འགྲེལ་པ་རེད་བ། རྩ་བ་ཤེས་རབ་ཀྱི་གཟུགས་དང་གཟུགས་སྒྲ་རོ་དང་རེག་པ་དང་དྲི་དང་ཆོས་དང་འབའ་ཞིག་པ་ཞེས་པའི་འགྲེལ་པ་ཤེས་རབ་སྒྲོན་མེ་ལས་འདི་གསུངས་པ་རེད་བ། འབའ་ཞིག་པ་ཞེས་བྱ་བ་ནི་ངོ་བོ་ཉིད་ཀྱི་དྲི་ཙམ་མ་གོས་པའོ་ཟེར་ན། ད་ལྟ་ཚིག་ནང་ལ། དྲི་དང་ཆོས་དང་འབའ་ཞིག་པ་ཞེས་པའི་འབའ་ཞིག་པ་ཟེར་ན། ངོ་བོ་ཉིད་ཀྱི་སྟེ་བདེན་གྲུབ་ཀྱི་དྲི་ཙམ་མ་གོས་པའི་དོན་དག་རེད་ཟེར་བ་རེད། མདོར་ན་གཟུགས་ཟེར་མཁན་དེ་བདེན་གྲུབ་ཀྱི་དྲི་ཙམ་མ་གོས་པ། སྒྲ་ཟེར་མཁན་དེ་བདེན་གྲུབ་ཀྱི་དྲི་ཙམ་མ་གོས་པ། རོ་ཟེར་མཁན་དེའང་བདེན་གྲུབ་ཀྱི་དྲི་ཙམ་མ་གོས་པ། རེག་བྱ་ཟེར་མཁན་དེའང་བདེན་གྲུབ་ཀྱི་དྲི་ཙམ་མ་གོས་པ། ཨ་ནི་དྲི་ཟེར་མཁན་དེའང་བདེན་གྲུབ་ཀྱི་ཨ་ནི་དེ་ག་སོ་རེད། དེ་ནི་དྲི་མ་གོས་པ་ཞིག་རེད་ཟེར་བ་རེད། ད་ནང་བཞིན་ཆོས་དེའང་དེ་ནི་ད་བདེན་གྲུབ་ཀྱི་དྲི་མ་གོས་པ་ཞིག་དགོས་ཀྱི་རེད་ཟེར། མདོར་ན་ག་རེ་ཟེར་བ་ཟེར་ན། མིག་ཤེས་ཀྱི་ཡུལ་གཟུགས་དེའང་བདེན་པར་གྲུབ་པ་མ་རེད། དེ་ནས་རྣ་བའི་ཤེས་པའི་ཡུལ་དུ་གྱུར་པའི་སྒྲ་དེའང་དེ་ནས་འོ་ད་བདེན་པར་གྲུབ་པ་མ་རེད། དེ་ནས་སྣའི་སྤྱོད་ཡུལ་དུ་གྱུར་པའི་དེ་ནས་དྲི་དེའང་བདེན་པར་གྲུབ་པ་མ་རེད། ལྕེ་ཤེས་ཀྱི་ཡུལ་དུ་གྱུར་པའི་རོ་དེའང་བདེན་པར་གྲུབ་པ་མ་རེད། ལུས་ཤེས་ཀྱི་ཡུལ་དུ་གྱུར་པའི་རེག་པ་དེའང་བདེན་པར་གྲུབ་པ་མ་རེད། ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་ཆོས་དེའང་བདེན་པར་གྲུབ་པ་མ་རེད་ཟེར་བ། མདོར་ན་དེ་ནས་དེ་བྱུང་བ་རེད་བ། སྐྱེ་མཆེད་དྲུག་བྱུང་བ་རེད་ད། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད། དེ་སྐྱེ་མཆེད་དྲུག་པོ་འདི་ལ་འབའ་ཞིག་པ་ཞེས་བྱ་བ་ནི་ངོ་བོ་ཉིད་ཀྱི་དྲི་ཙམ་སྟེ། བདེན་གྲུབ་ཀྱི་དྲི་མ་ཙམ་གྱིས་མ་གོས་པ་རེད། ཚང་མ་བདེན་མེད་རེད་ཟེར་བ་རེད། གཟུགས་བདེན་མེད། དྲི་བདེན་མེད། རོ་བདེན་མེད། དེ་ནས་རེག་བྱ་བདེན་མེད། ཆོས་བདེན་མེད་རེད་ཟེར་བ་རེད། དེ་བཤད་འགྲོ་དུས་ཚང་མ་དེ་ནས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་གྱི་འདུག་མ་གཏོགས་བདེན་གྲུབ་ཀྱི་རང་གི་མཚན་ཉིད་གྲུབ་པ་ཅིག་བསྟན་གྱི་མི་འདུག་ཟེར་བ། ཞེས་དང་། སློབ་དཔོན་སེང་གེ་བཟང་པོས། དེ་ནི་ད་འདི་ཡང་རང་རྒྱུད་ཀྱི་སློབ་དཔོན་ནང་བརྩི་དགོས། སློབ་དཔོན་སེང་གེ་བཟང་པོས་མངོན་རྟོགས་རྒྱན་གྱི་འགྲེལ་པ། དེ་ནི་འགྲེལ་པ་དོན་གསལ་ཟེར་ནང་ལ་མངོན་རྟོགས་རྒྱན་ཚིག་འདི་རེད། མར་མེ་ཀུན་ཡི་ཚུལ་གྱིས་ནི། ཟག་མེད་ཆོས་རྣམས་རྣམ་པ་བརྒྱད་ཟེར་བའི་འགྲེལ་པའི་ནང་ལ། མ་བརྟགས་གཅིག་པུར་ཉམས་དགའ་བ་ཉིད་དུ། རྒྱུ་དང་འབྲས་བུར་འབྲེལ་བ་ཟེར་ན། མ་བརྟགས་གཅིག་པུར་དབུ་མའི་རིགས་པས་མ་བརྟགས། དབུ་མའི་རིགས་པས་མ་བརྩད་ན་གཅིག་པུར་ཏེ། དེའི་ཚེ་ཕྱི་ནང་གི་དངོས་པོ་རྣམས་ཉམས་དགའ་བ་སྟེ་ཡོད་དོ། བྱས་ཙང་དེ་ནས་མ་བརྟགས་ཉམས་དགའ་བའི་གནས་སྐབས་སུ་སྔ་ཕྱིའི་རྒྱུ་དང་འབྲས་བུར་འབྲེལ་བ་གྲུབ་པ་ཡིན་ཞེས་བྱ་བ་ལ་སོགས་པ། ཨ་ནི་རང་རྒྱུད་པའི་གཞུང་ལུགས་ཁུངས་ཐུབ་རྣམས་ལས། དེ་ནས་ག་སོ་རེད་ད་ཁུངས་ཐུབ། དཔེར་ན་བདེན་གཉིས་ལྟ་བུ། དབུ་མ་རྒྱན་ལྟ་བུ། ལེགས་ལྡན་འབྱེད་ཀྱི་དེ་ནི་ཤེས་རབ་སྒྲོན་མེ་ལྟ་བུ། སེང་གེ་བཟང་པོའི་དེ་ནི་འགྲེལ་པ་དོན་གསལ་ལྟ་བུ། ཚང་མ་ལ་ད་འདིར་བ་ཁུངས་ཐུབ་རྣམས་ཞེས་བྱ་བ་ལ་སོགས་པའི། ཞེས་བྱ་བ་ལ་སོགས་པའི་རང་རྒྱུད་པའི་གཞུང་ཁུངས་ཐུབ་ད་དུང་འདི་ན་མ་སླེབས་པ་མང་པོ། ཞེས་བྱ་བ་ལ་སོགས་པའི་རང་རྒྱུད་པའི་གཞུང་ཁུངས་ཐུབ་ཡོངས་རྫོགས་ཁུངས་ཐུབ་ཟེར་ན། དེ་ནས་གཞུང་ལུགས་ཚད་ལྡན་ཚད་ལྡན་ཚང་མ་ལས་ཚང་མ་ལས། ད་ལྟ་གོང་དུ་བཤད་པའི་བདེན་གཉིས་ཀྱི་བཤད་པ། ལེགས་ལྡན་འབྱེད་ཀྱི་བཤད་པ། སེང་བཟང་གི་ལུང་གི་བཤད་པ་འདི་བཞིན་དུ་མ་བརྟགས་ན་ཉམས་དགའ་བ་བཤད་པ་བཤད་ཀྱི་འདུག་དེ་འདྲའི་བཤད་པ་ཚང་མ་ཚད་མ་དང་འཐད་ལྡན་དང་འོས་ཤིང་འཚམ་པ་རེད་དེ་བར་མ་གཏོགས། ཨ་ནི་དེ་ཚོའི་ནང་ལ་རང་གི་མཚན་ཉིད་གྲུབ་པའི་སྐད་ཆ་རྩ་ནས་མི་འདུག་ཟེར་བ་རེད། མདོར་ན་སློབ་དཔོན་སེང་གེ་བཟང་པོས་མངོན་རྟོགས་རྒྱན་གྱི་མར་མེ་དཔེ་ཡི་ཚུལ་ནི་ཟག་མེད་ཆོས་རྣམས་རྣམ་པ་བརྒྱད། ཞེས་པའི་འགྲེལ་པ་དོན་གསལ་ལས། མ་བརྟགས་གཅིག་པུར་ཉམས་དགའ་བ་ཉིད་དུ་ཟེར་དུས། དབུ་མའི་རིགས་པས་མ་བརྟགས་ན་གཅིག་པུར་ཏེ་དེའི་ཚེ་ཉམས་དགའ་བ་དང་ཡོད་རེད་ཟེར་བ་རེད། དེ་བྱས་ཙང་དེ་ལྟ་བུའི་ཐ་སྙད་བདེན་པ་བཤད་པའི་སྐབས་སུ་དེ་ནས་སྔ་མ་རྒྱུ་དང་ཕྱི་མ་འབྲས་བུའི་འབྲེལ་པ་དེའང་གྲུབ་འགྲོ་གི་ཡོད་རེད། ཞེས་བྱ་བ་ལ་སོགས་པའི་རང་རྒྱུད་པའི་གཞུང་ཁུངས་ཐུབ་འདི་ན་མ་ཡིན་མ་ཤེས་པ་གཞན་མང་པོ་ཡོད་པ་ཚང་མའི་ནང་དུ། ད་ལྟ་འདི་ནས་བཤད་པའི་རང་རྒྱུད་པའི་གཞུང་རྣམས་ཀྱིས་བཤད་པ་འདི་བཞིན་དུ་མ་བརྟགས་ན་ཉམས་དགའ་བ་ཡིན་པ་བཤད་པ་རྐྱང་རྐྱང་རེད་འདུག་དེ་ཚོ་ཚང་མ་ཚད་མ་སྟེ་འཐད་ལྡན་རེད་དེ་བ་རེད་ཟེར་བ་རེད། མ་བརྟགས་ཉམས་དགའ་བ་འདི་ལས་ལྷག་པའི་ཀུན་རྫོབ་ཀྱི་ཆོས་ཐ་སྙད་དུ་ཡོད་པའི་འཇོག་ལུགས་དབུ་མ་ཐལ་འགྱུར་བ་རྣམས་ལ་མི་སྣང་བ་རེད་ཟེར་བ་རེད། ད་འདི་ལས་ལྷག་པ་དེ་ནས་དབུ་མ་ཐལ་འགྱུར་བས་མ་བརྟགས་ན་ཉམས་དགའ་བ་ཅིག་བཤད་ཀྱི་ཡོད་རེད། རང་རྒྱུད་པའི་བཤད་པ་འདི་ལས་ལྷག་པ་ཅིག་ཐལ་འགྱུར་བ་ལ་བཤད་ཀྱི་ཡོད་མ་རེད། ཡིན། དེ་ཡིན་དུས་ཐལ་འགྱུར་བས་མ་བརྟགས་ཉམས་དགའ་བ་བཤད་པའི་སྐབས་སུ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་གྱི་འདུག་ཟེར་བའི་སྐད་ཆ་ཙམ་ཡོད་མ་རེད། དེ་འདྲ་མེད་པ་ཡིན་ན་རང་རྒྱུད་པ་རྣམས་ལ་ཡང་རང་གི་མཚན་ཉིད་གྲུབ་པ་ཅིག་རྩ་བ་ནས་མི་འདུག་ ཟེར་བའི་སྐད་ཆ་བཤད་དགོས་རྒྱུ་ཡིན་པ་ལ། མ་བརྟགས་ཉམས་དགའ་བ་ལ་གཉིས་ཀ་ལ་ཡོད་པ་འདྲ་འདྲ་ཡིན་བཞིན་དུ་རང་རྒྱུད་པ་ལ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་གྱི་འདུག་ཟེར་ལྷན་པ་འདུག་ག་དེ་སྦྱར། དབུ་མ་ཐལ་འགྱུར་བ་ལ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་གྱི་མི་འདུག་ཟེར་བའི་ལྷན་པ་མ་སྦྱར་བ་དེ་མཁས་པའི་རྣམ་གཞག་མ་རེད་ཟེར་བ་རེད། འོ་འདི་གི་ད་མདོར་ན་དེ་རེད་བ་ག་སོ་རེད། དེ་ནས་རང་གི་མཚན་ཉིད་གྲུབ་པ་ཆོས་ཁས་བླངས་ན། ཡོད་པའི་དོན་དག་རེད། རང་གི་མཚན་ཉིད་གྲུབ་པ་ཅིག་མེད་ན་མེད་པའི་དོན་དག་རེད་ཟེར་ཏེ་ཡག་པོ་གང་མ་རེད། ཕ་ཡུལ་གྱི་རང་རྒྱུད་པའི་སློབ་དཔོན་དེ་ཚོ་ལ་སྐུར་འདེབས་ཞུས་པའི་ལས་འགུལ་འདྲ་པོ་རེད་ཟེར་བ་རེད། དེ་ནས་འདི་བར་ན། ལས་འབྲས་ཀྱི་རྟེན་དུ་གྱུར་པའི་ཀུན་གཞི་རིགས་པས་དཔྱད་བཟོད་ཐལ་འགྱུར་བ་རྣམས་ཀྱིས་ཁས་མི་ལེན་ཀྱང་ཟེར་དུས། སེམས་ཙམ་པ་གིས་ལས་འབྲས་ཀྱི་རྟེན། སེམས་ཙམ་པ་རྣམས་ཀྱིས་འདོད་པའི་ལས་འབྲས་ཀྱི་རྟེན་ཏེ་ལས་དང་འབྲས་བུའི་བར་ལ་འབྲེལ་བྱེད་ཀུན་གཞི། ད་ལས་འབྲས་ཀྱི་རྟེན་དུ་གྱུར་པ་ཟེར། རྟེན་དུ་གྱུར་པ་ཟེར་རྟེན་ཡིན་པ། འབྲེལ་བྱེད་ཟམ་པ་ལྟ་བུ་ཡིན་པ་ཟེར། ལས་འབྲས་ཀྱི་རྟེན་དུ་གྱུར་པ་ཟེར་ན། སེམས་ཙམ་པ་རྣམས་ཀྱིས་ཁས་ལེན་པའི་ལས་འབྲས་ཀྱི་རྟེན། ལས་འབྲས་ཀྱི་རྟེན་དུ་གྱུར་པ་དེ་ལས་འབྲས་ཀྱི་འབྲེལ་བ་བཟོ་མཁན། ལས་འབྲས་ཀྱི་འབྲེལ་བྱེད་ཟམ་པ་ལྟ་བུ་ཀུན་གཞི་རིགས་པས་དཔྱད་བཟོད་དེ་བདེན་གྲུབ་དེ་དབུ་མ་ཐལ་འགྱུར་བ་རྣམས་ཁས་མི་ལེན་ཀྱང་དེ་ཁས་ལེན་གྱི་མ་རེད་ཟེར་བ་རེད། སེམས་ཙམ་པ་གིས་ཤེས་ཡས་ཀྱི་ཀུན་གཞི་དེ་ལས་འབྲས་ཀྱི་འབྲེལ་བ་བཟོ་མཁན་ཡིན་པ་དང་། དེ་བདེན་གྲུབ་ཡིན་པ། དེ་འདྲའི་སྐད་ཆ་དེ་དབུ་མ་ཐལ་འགྱུར་བས་ཁས་ལེན་གྱི་མ་རེད། དེ་ཁས་མི་ལེན་ལབ་ནས་འགྲིག་གི་ཡོད་རེད་ཟེར་བ་རེད། བྱས་ཙང་ལས་འབྲས་ཀྱི་རྟེན་ཏེ། ལས་འབྲས་ཀྱི་འབྲེལ་བྱེད་དུ་གྱུར་པའི་ཀུན་གཞི་རྣམ་ཤེས། རིགས་པས་དཔྱད་བཟོད་དེ་བདེན་གྲུབ་ཡིན་མཁན་ཅིག་སེམས་ཙམ་པས་འདོད་པ་དེ་དབུ་མ་ཐལ་འགྱུར་བ་རྣམས་ཀྱིས་ཁས་མི་ལེན་ཀྱང་། སྤྱིར་དེ་ནི་དབུ་མ་ཐལ་འགྱུར་ལུགས་ལ་ཐ་སྙད་དུ་ཀུན་གཞི་ཁས་ལེན་དགོས་ཀྱི་རེད་ཟེར་བ་རེད། འདིའི་གི་ཁས་ལེན་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཀུན་མཁྱེན་གྱིས་ད་ཀུན་གཞི་ཁས་ལེན་དགོས་པའི་ཐ་སྙད་དུ་དབུ་མ་ཐལ་འགྱུར་བའི་ཀུན་གཞི་ཁས་ལེན་དགོས་པའི་རྒྱུ་མཚན་གཙོ་བོ་དེ་སངས་རྒྱས་མདོ་རྒྱབ་སྐྱོར་ཁྱེར་སོང་རེད། ག་རེ་ཟེར་ན་དབུ་མ་ཐལ་འགྱུར་བའི་ཐ་སྙད་དུ་དེ་ནས་ཀུན་གཞི་ཁས་ལེན་དགོས་རེད་ཟེར་བ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་མདོ་ལ་དེ་ནས་བརྗོད་བྱ་ཐ་སྙད་དུ་ཁས་ལེན་རུང་དུ་རུང་བའི་མདོ་མཚན་ལྡན་ནང་ལ་གསུངས་བཞག་ཟེར་བ་རེད། དེ་གཙོ་བོ་འདི་རེད། འདིའི་གི་རྟགས་དང་ཁྱབ་པ་གཉིས་ཀར་དེ་ནས་དགོངས་པ་རབ་གསལ་ཁས་བླངས་སོང་བ་རེད། ག་རེ་ཟེར་ན། དགོངས་པ་རབ་གསལ་ག་རེ་ཁས་བླངས་པ་རེད་ཟེར་ན། ཀུན་གཞི་མདོ་ལས་གསུངས་པ་དེ་ཡོངས་གྲགས་རབ་རེད་དེ་རེད། ད་ཀུན་གཞི་མདོ་ལས་གསུངས་པ་དེ་ཡིན་ན་ཐ་སྙད་དུ་ཁས་ལེན་དགོས་པའི་ཁྱབ་པ་དེ་ཡང་ད་ལྟ་དེ། ཁྱབ་པ་དེའང་དེ་ནས་དགོངས་པ་རབ་གསལ་གྱིས་ཁས་ལེན་དགོས་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གང་ན་དེ་ནི་ག་སོ་རེད། མངོན་པ་ཀུན་བཏུས་ནས་བཤད་པའི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་བྱུང་བ་རེད་བ། འདི་དེ་ནས་དགོངས་པ་རབ་གསལ་གྱིས་གསུངས་ན་འདི་དངོས་པོ་སྨྲ་བས་སྒྲོ་བཏགས་པ་ཞིག་དེ་མ་རེད། སངས་རྒྱས་ཀྱི་མདོ་ལས་གསུངས་པ་ཡིན་ཙང་ཁས་ལེན་དགོས་ཀྱི་རེད་ཟེར་ན། ད་ཁྱབ་པ་དེའི་ཁས་དུས་གང་དབུ་མ་ཐལ་འགྱུར་བའི་ཆོས་ཅན་ཐ་སྙད་དུ་ཀུན་གཞི་ཁས་ལེན་དགོས་པར་ཐལ། བརྗོད་བྱ་ཐ་སྙད་དུ་ཁས་ལེན་པའི་མདོ་མཚན་ལྡན་ལས་གསུངས་པའི་ཕྱིར་ཟེར་དུས། རྟགས་ཁས་བླངས་ཁྱབ་པ་དེ་ནས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལྔ་ཡི་སྟེང་དུ་ཁས་བླངས་སོང་བ་རེད། དེ་ཁས་བླངས་པ་རེད་ཟེར་རྒྱུ་རེད། འོ་ད་འདི་རེད། བྱས་ཙང་ཚོ་འདིའི་སྐབས་ལ་ཡང་འདི་ནང་ལ་ཡང་ད་ལྟ་དེ་ཀུན་གཞི་ཁས་ལེན་དགོས་རྒྱུ་མཚན་གཅིག་གསུང་གི་འདུག་བ། གཙོ་ཆེ་ཤོས་དེ། ཀུན་མཁྱེན་ཆེན་པོས་དེ་ནས་ཐ་སྙད་དུ་ཀུན་གཞི་ཁས་ལེན་དགོས་པའི་རྒྱུ་མཚན་གཙོ་བོ་ཡོད་ན་མེད་ན་དེ་སངས་རྒྱས་ཀྱི་མདོ་ལས་གསུངས་པ་དེ་ཁྱེར་ཡོང་དགོས་རེད། མདོ་ལས་གསུངས་པ་དེ་རྟགས་འཇུག་པའི་དགོངས་པ་རབ་གསལ་ཁས་བླངས། ཁྱབ་པ་དེ་གང་གི་སྟེང་དུ་གྲུབ་ཟེར་ན། མངོན་པ་ཀུན་བཏུས་ལས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལྔ་གསུངས་ཟེར་བ་འདིའི་སྟེང་དུ་འཇུག་པའི་དགོངས་པ་རབ་གསལ་ལ་ཁས་བླངས་ཚར་བ་རེད། བྱས་ཙང་འདི་ལ་ལན། འདི་ལ་འདོད་ལན་སྤྲད་ན་མ་གཏོགས་གཞན་འགྲོ་འོང་ས་ཁྱོན་ནས་ཡོད་མ་རེད། འོ་རེད་བ། དེ་རེད། བྱས་ཙང་ཀུན་གཞི་ཟེར་དེ་ངེས་པར་དུ་ཁས་ལེན་དགོས་རེད་ཟེར་བ་རེད། དེ་རེད་བ། ད་དེ་ནས་འདི་ནས་ཡང་བསྐྱར་རྒྱུ་མཚན་གཅིག་གསུངས་པ་རེད། བྱང་ཆུབ་སེམས་འགྲེལ་ལས་སོ། དབུ་མ་ཐལ་འགྱུར་བས་ཐ་སྙད་དུ་ཀུན་གཞི་ཁས་ལེན་དགོས་རེད་སོ། ཁས་ལེན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ལས་ཚིགས་བཅད་དེ་ནས་35་པ་སོགས་ལས་དེ་ནས་གསུངས་བཞག་འདུག་ཟེར་བ་རེད། ག་འདྲ་ཅིག་གསུངས་འདུག་ཟེར་ན་འདི་རེད་བ། ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ལ་ཚིགས་བཅད་35་པ་སོགས་ལ་ག་འདྲ་གསུངས་འདུག་ཟེར་ན། བྱང་ཆུབ་སེམས་འགྲེལ་གྱི་རེད། དེ་བཞིན་ཀུན་གཞི་རྣམ་ཤེས་ནི། དེ་བཞིན་ཀུན་གཞི་རྣམ་ཤེས་ནི། རྫུན་ཡང་བདེན་པ་ལྟ་བུར་ནི། འགྲོ་དང་འོང་བ་རྣམ་གཡོ་ཞིང་། རྟག་ཏུ་སྲིད་པ་གསུམ་པོ་ལེན། ལ་སོགས་དེ་ནི་གསུངས་པ་ཡིན་དུས། དེ་ནི་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ནང་ལ་ཀུན་གཞི་ཡོད་པར་གསུངས་བཞག་ཟེར་བ་རེད། ད་རྒྱུ་མཚན་གཉིས་རེད། མདོ་མཚན་ལྡན་ལ་བསྟན་བཅོས་མཚན་ལྡན་ལ་གསུངས་པ་རེད། དེ་ལ་རྒྱབ་བཤད་རྒྱབ་ས་ཡོང་གི་མ་རེད་ཟེར་བ་རེད། ཀུན་གཞི་ཁས་ལེན་ན་སྦུ་སུ་དོག་པོ་ཞེ་པོ་བྱས་སོང་བ་རེད། འཇུག་འགྲེལ་དགོངས་པ་རབ་གསལ་གྱི་སྐབས་སུ། ཀུན་གཞི་ཁས་ལེན་ན། ཨ་ནི། སེམས་ཙམ་པའི་བཤད་རྒྱུའི་ཀུན་གཞི་བདེན་གྲུབ་ཏུ་ཁས་ལེན་དགོས་ཐུག་གི་རེད། འདི་ངས་ཁས་ལེན་ཐུབ་ས་མེད་པ་ཡིན་དུས། ཨ་ནི་ཀུན་གཞི་ཁས་ལེན་གྱི་མེད་ཟེར་གོ་རེད། དེ་འདྲ་ཡིན་ན། དེ་ནས་བུམ་པ་ཁས་ལེན་ན། མདོ་སྡེ་པའི་བུམ་པ་བདེན་གྲུབ་ཏུ་ཁས་ལེན་དགོས་ཐུག་ས་རེད། བྱས་ཙང་ངས་དེ་ནས་ག་སོ་རེད། དེ་ནས་ཐ་སྙད་དུ་བུམ་པ་ཁས་ལེན་གྱི་མེད་ཟེར་བ་གཅིག་པ་རེད། དེ་འདྲ་གི་འུ་ཐུག་པོ་དང་སྦུ་སུ་དོག་པོ་བྱེད་དགོས་ཡོད་མ་རེད། སེམས་ཙམ་པའི་གི་དེ་ནི་ཀུན་གཞི་བདེན་གྲུབ་བཤད་ཀྱི་ཡོད་ན། ཀུན་གཞི་བཤད་ཚད་ཐམས་ཅད་བདེན་གྲུབ་ཏུ་ཁས་ལེན་དགོས་པའི་ཁྱབ་པ་ཡོད་མ་རེད། བྱས་ཙང་སེམས་ཙམ་པས་ཀུན་གཞི་བདེན་གྲུབ་ཏུ་བཤད་པ་ཡིན་དུས་ངས་ཁས་ལེན་ཐུབ་ས་མ་རེད། ཐལ་འགྱུར་བས་ཁས་ལེན་ཐུབ་ས་མ་རེད་ཟེར་ན། མདོ་སྡེ་པས་བུམ་པ་བདེན་གྲུབ་ཏུ་བཤད་པ་ཡིན་དུས་ཐ་སྙད་དུ་དབུ་མ་ཐལ་འགྱུར་བས་བུམ་པ་ཡང་ཁས་ལེན་མི་རུང་བ་ཆགས་འགྲོ་རེད། ད་ལྟ་འདིའི་སྐབས་སུ་སྤྱིར་ཀུན་གཞི་ཁས་ལེན་དགོས་ཏེ་ཟེར་ཏེ། སྤྱིར་དབུ་མ་ཐལ་འགྱུར་བས་ཐ་སྙད་དུ་ཀུན་གཞི་ཁས་ལེན་དགོས་རེད། ག་རེ་ཟེར་ན་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ཚིགས་བཅད་35་པ་སོགས་ལས་ཀུན་གཞི་ཡོད་པར་གསུངས་འདུག་ཟེར་བ། ཨ་ནི་ཚིགས་བཅད་གཅིག་དྲངས་དང་ཟེར་དྲངས་ན། ཨ་ནི་བྱང་ཆུབ་སེམས་འགྲེལ་གྱི་ཚིགས་བཅད་གཅིག་དེ། དེ་བཞིན་ཀུན་གཞི་རྣམ་ཤེས་ནི། རྫུན་བདེན་པ་ལྟ་བུར་ནི། འགྲོ་དང་འོང་བའི་རྣམ་གཡོ་ཞིང་། རྟག་ཏུ་སྲིད་པ་གསུམ་པར་ལེན། ཅེས་གསུངས་འདུག་ཁས་ལེན་དགོས་ཐུག་རེད་ཟེར་བ་རེད། བྱས་ཙང་འདིའི་སྐབས་ལ་དེ་ནི་ཀུན་གཞི་ཁས་མི་ལེན་ཟེར་བ་ལ་རིགས་པའི་དཔྱད་པ་བཏང་བ་རེད། ཀུན་གཞི་ཁས་མི་ལེན་ན་མདོ་དང་ཡང་འགལ། བསྟན་བཅོས་དང་ཡང་འགལ་ཟེར་བ་རེད། དེ་ནས་སེམས་ཙམ་པས་བདེན་གྲུབ་ཏུ་བཤད་པའི་ཕྱིར་ན་ང་ཚོས་ཁས་མི་ལེན་ཟེར་ན་ཁྱབ་པ་ཡོད་མ་རེད་ཟེར། ཁྱབ་ན་བུམ་པ་ཡང་ཁས་ལེན་མི་རུང་བར་ཐལ། བུམ་པ་བདེན་གྲུབ་མདོ་སྡེ་པས་བཤད་པའི་ཕྱིར་ཟེར་རྒྱུ་རེད། འོ་དེ་འདྲ་ཡོང་གི་རེད་བ། དེ་རེད། ད་རང་རིག་ལ་འདིའི་སྐབས་སུ་དམིགས་བསལ་གྱི་དགག་པ་བརྒྱབ་མི་འདུག་བྱས་ཙང་རང་རིག་ལ་དཔྱད་པ་དེ། དེ་ནི་ལྟ་བ་ངན་སེལ་དང་དབུ་མ་སྤྱི་དོན་སོགས་ལ་བལྟ་ནས་ཨ་ནི་ཤེས་དགོས་རེད། དེ་འདྲ་རེད། ཞོར་ལ་ཤེས་སོང་བ་རེད། ད་བྱས་ཙང་འདི་ཡིན་དུས་འདི་གཞུང་འདི་ཆེན་པོ་རེད། ཟུར་ནས་ཤེས་དགོས་ཡ། ཤུགས་ལ་ཤེས་དགོས་ཡ། གོང་འོག་བསྒྲིགས་ནས་ཤེས་དགོས་ཡ་མང་པོ་ཅིག་ཡོད་རེད། འདི་ཚོ་ཚང་མ་ཨ་ནི་ཤུགས་ནས་ཤེས་དགོས་ཡ་ཅིག་ཤེས་སོང་བ། རང་རིག་ལ་དཔྱད་པ་དེ། ཕྱི་དོན་ཁས་ལེན་པ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ལུགས་ཟེར་དེ་མ་བྱུང་། ཕྱི་དོན་ཁས་ལེན་པ་དེ་དབུ་མ་ཐལ་འགྱུར་བའི་ལུགས་ཐུན་མོང་མ་ཡིན་པ་ཡིན་ཟེར་ནས་ཁས་བླངས་པ་རེད་བ། འཇུག་འགྲེལ་དགོངས་པ་རབ་གསལ་གྱི་སྐབས་སུ་རེད། བྱས་ཙང་ཕྱི་དོན་ཁས་ལེན་པ་དེ་དབུ་མ་ཐལ་འགྱུར་བའི་ལུགས་ཐུན་མོང་མ་ཡིན་པ་ཡིན་ཟེར་ཁྱེད་རང་གིས་འཇུག་འགྲེལ་དགོངས་པ་རབ་གསལ་སོགས་ལས་བཤད་པ་དེ་ངོ་མ་ཚད་ལྡན་དེ་འདྲ་ཡིན་ན། དེ་ནས་ཁས་ལེན་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཕྱི་དོན་ཁས་བླངས་ཀྱི་རེད། ཀུན་གཞི་ཁས་མི་ལེན་མེད་ཙང་ཕྱི་དོན་ཁས་བླངས་ཀྱི་རེད་ཟེར་བའི་དམ་བཅའ་འགལ་ཟེར་བ་རེད། ཟུར་གཅིག་ནས་འདི་འདྲ་ཞིག་འདུག་ཕྱི་དོན་ཁས་ལེན་ན་དབུ་མ་ཐལ་འགྱུར་བའི་གྲུབ་མཐའ་ཡིན་ཟེར། དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་གྲུབ་མཐའ་ཡིན་ནས་བཤད། ཟུར་གཅིག་ནས་ལེགས་ལྡན་འབྱེད་ཀྱིས་ཕྱི་དོན་ཁས་བླངས་ཀྱི་རེད་བཤད་པ་གཉིས་པོ་དེ་འགལ་གྱི་འདུག་ཟེར་བ་རེད། མཚམས་མཚམས་ལ་ད་དེ་རེད། ཟུར་གཅིག་ནས་ལེགས་ལྡན་འབྱེད་རང་རྒྱུད་པའི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཀྱང་ཕྱི་དོན་ཁས་བླངས་ཀྱི་རེད་ཞེས། ཟུར་གཅིག་ནས་དེ་ནས་ཕྱི་དོན་ཁས་བླངས་པ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་ཡིན་ཞེས་པ་གཉིས་པོ་དེ་འགལ་གྱི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཕྱི་དོན་ཁས་ལེན་པ་དབུ་མ་ཐལ་འགྱུར་བའི་ལུགས་ཐུན་མོང་མ་ཡིན་པ་གལ་སྲིད་ཡིན་ན། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཀྱང་ཨ་ནི་ཕྱི་དོན་ཁས་བླངས་པ་ཡིན་ཟེར་ཁྱེད་རང་འདོད་པ་ཡིན་དུས་དེ་དང་འགལ་ཟེར་བ། གལ་སྲིད་ཁྱེད་རང་ཡང་འདི་ལ། གལ་སྲིད་ཁྱེད་རང་ལན་འདི་འདྲ་སྤྲད་ཀྱི་རེད་ཟེར། གལ་ཏེ་ཁས་ལེན་ལུགས་ལ་ཁྱད་པར་ཡོད་དེ་ཟེར། ད་དབུ་མ་རང་རྒྱུད་པའི་ལེགས་ལྡན་འབྱེད་ལྟ་བུ་དང་ཐལ་འགྱུར་བ་ཟླ་བ་གྲགས་པ་ལྟ་བུ་དེ་གཉིས་ཀ་དེ་ནས་ཕྱི་དོན་ཁས་ལེན་པ་རེད་དེ། ཕྱི་དོན་ཁས་ལེན་ལུགས་ལ་ཁྱད་པར་ཡོད་རེད་ཟེར་བ་རེད། ཟླ་བ་གྲགས་པས་ཡང་དེ་ནས་ད་ཕྱི་དོན་ཁས་བླངས་པ་རེད། ལེགས་ལྡན་གྱིས་ཡང་ཕྱི་དོན་ཁས་བླངས་པ་རེད་དེ། ད་ཁོ་གཉིས་ཀ་ལ་ཕྱི་དོན་ཁས་ལེན་ལུགས་ལ་ཁྱད་པར་ཡོད་རེད། ག་རེ་རེད་ཟེར་ན། རང་གི་མཚན་ཉིད་གྲུབ་པ་ཟེར་ན། ཐལ་འགྱུར་བ་ཟླ་བ་གྲགས་པ་ལྟ་བུ་ཡིན་ན་ནི། ཕྱི་དོན་རང་གི་མཚན་ཉིད་གྲུབ་པ་ཁས་མི་ལེན་པ་རེད། འོ་ལེགས་ལྡན་འབྱེད་ལྟ་བུ་ཡིན་ན་ནི་ཕྱི་དོན་རང་གི་མཚན་ཉིད་གྲུབ་པར་ཁས་བླངས་པ་རེད། བྱས་ཙང་དེ་རང་གིས་རང་གི་མཚན་ཉིད་གྲུབ་པའི་ཕྱི་དོན་ཁས་ལེན་མི་ལེན་གྱི་ཁྱད་པར་ཡོད་པ་ཡིན་དུས། ཕྱི་དོན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ཨ་ནི་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དེ་ནི་ཁྱད་ཆོས་ཡིན་ཟེར་ནས་དམ་བཅའ་བ་ཡིན་ན། ཨ་ནི་ད་ང་ཚོ་དེ་ནི་རང་གི་མཚན་ཉིད་གྲུབ་པ་དེ་ལ་དང་པོ་ཞིབ་འཇུག་བྱེད་ཀྱི་ཡིན་ཟེར། ཀུན་མཁྱེན་གྱིས་མཁྱེན་དང་མཁྱེན་ཚར་ཡོད་རེད། འགྲོ་ས་མེད་པ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་མཁན་དེ་བདེན་གྲུབ་ཅིག་གི་སྟེང་དུ་འགྲོ་གི་ཡོད་པ་དེ་དགོངས་ཚར་རེད་དེ། ད་ཁོ་རང་ལ་མཐའ་དཔྱད་པའི་ཡན་ལག་ཏུ་སྐད་ཆ་དྲི་དགོས་རེད། འོ་ན་རང་གི་མཚན་ཉིད་གྲུབ་ཞེས་པའི་ད་ལེགས་ལྡན་འབྱེད་ཀྱིས་རང་གི་མཚན་ཉིད་གྲུབ་པའི་ཕྱི་དོན་ཁས་བླངས་ཟེར་བ་དང་། ཟླ་བ་གྲགས་པས་རང་གི་མཚན་ཉིད་གྲུབ་པའི་ཕྱི་དོན་ཁས་མ་བླངས་ཟེར་བའི་སྐབས་སུ་རང་གི་མཚན་ཉིད་གྲུབ་པ་ཟེར་སྐད་ཆ་བྱུང་བ་རེད། བྱས་ཙང་འོ་ན་རང་གི་མཚན་ཉིད་གྲུབ་པའི་དོན་དག་དེ། རིགས་པའི་དཔྱད་བཟོད་ཟེར་ན་རིགས་པའི་དཔྱད་བཟོད་བདེན་གྲུབ་ཟེར་བ་རེད། རང་གི་མཚན་ཉིད་གྲུབ་ཞེས་པའི་དོན་དག་དེ་རིགས་པའི་དཔྱད་བཟོད་དེ་བདེན་གྲུབ་ལ་ཟེར་གྱི་ཡོད་རེད་པས་ཟེར་བ་དྲི་བ་དང་པོ། ཡང་ན་རང་མཚན་དང་སྤྱི་མཚན་གྱི་ཡ་གྱལ་དུ་གྱུར་པའི་རང་མཚན་ལ་བྱེད་དམ། འདི་ང་ཚོ་ཚད་མ་ལ་བཤད་ཀྱི། དོན་དམ་དོན་བྱེད་ནུས་པ་གང་། དེ་འདིར་དོན་དམ་ཡོད་པ་ཡིན། གཞན་ནི་ཀུན་རྫོབ་ཡོད་པ་སྟེ། དེ་དག་རང་སྤྱིའི་མཚན་ཉིད་ཞེས། འདིའི་སྐབས་སྐད་ཆ་དེ་མ་རེད། འདི་ག་རེ་ཟེར་ན་ཆོས་མངོན་པ་ནང་ནས་རང་མཚན་ཟེར་ན་ཆོས་ཁོ་རང་། སྤྱི་མཚན་ཟེར་ན་དེའི་གི་དེ་ནས་ཁྱད་ཆོས། དཔེར་ན་རང་མཚན་ཟེར་དུས་བུམ་པ་ཀ་བ་ལ་སོགས་པ་རེད། སྤྱི་མཚན་ཟེར་དུས་བུམ་པ་ཀ་བ་ཚང་མ་གི་ཁྱད་ཆོས་མི་རྟག་པ་ཟེར་མཁན་འདྲ་བོ། ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ་ཟེར་བ་ལྟ་བུ་སྤྱི་མཚན་རེད། དཔེར་ན་རང་མཚན་ཟེར་དུས་ཆོས་ཁོ་རང་རེད། ཨ་ནི་ཀ་བ་བུམ་པ་དེ་ནས་ཁང་པ་དང་ད་རྡོ་དང་ཤིང་ལ་སོགས་པ་ཚང་མ་རང་མཚན་རེད། འདུས་བྱས་རེད། འདི་ལ་དེ་ནས་འདུས་བྱས་དེ་ཚོ་འདུས་བྱས་ཁོ་རང་ལ་རང་མཚན་ཟེར་གི་རེད་ཟེར། སྤྱི་མཚན་ཟེར་དེ་ཚོ་ཚང་མ་གི་ཁྱད་ཆོས་མི་རྟག་པ་ཡིན་པ། སྟོང་པ་ཡིན་པ། བདག་མེད་པ་ཡིན་པ། དེ་ནས་སྡུག་བསྔལ་ཡིན་པ་དེ་ཚོ་ལ་སྤྱི་མཚན་ཟེར་གི་རེད་ཟེར། ད་ཡིན་དུས་དེ་ནས་རང་གི་མཚན་ཉིད་གྲུབ་པ་ཟེར་མཁན་དེ་ཆོས་མངོན་པ་ནས་བཤད་རྒྱུ། རང་མཚན་དང་སྤྱི་མཚན་གཉིས་ཀྱི་ཡ་གྱལ་དུ་གྱུར་པའི་རང་མཚན་ལ་ཟེར་གྱི་ཡོད་རེད་པས་ཟེར་བ་རེད། དྲི་བ་གཉིས་པ། ཡང་ན་ཐུན་མོང་མ་ཡིན་པའི་འཇོག་བྱེད་ཟེར། ནམ་རྒྱུན་ང་ཚོ་མཚན་ཉིད་ཟེར་དེ། ཡང་ན་རང་གི་མཚན་ཉིད་གྲུབ་པ་ཞེས་པའི་དོན་དག་དེ་ཐུན་མོང་མ་ཡིན་པའི་འཇོག་བྱེད་ཟེར། ཆོས་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ། ནམ་རྒྱུན་ང་ཚོ་མཚན་ཉིད་ཟེར་དེ་རེད་བ། ཆོས་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལ་ལབ་ཀྱི་ཡོད་རེད་པས་ཟེར་བ་རེད། དྲི་བ་གསུམ་བཏང་བ་རེད་བ། ད་དྲི་བ་གསུམ་པོ་གང་གསུམ་ཆར་གང་ལ་ལན་སྤྲད་པ་ཡིན་ན་ཡང་རང་རྒྱུད་པས་དེ་ནས་རང་གི་མཚན་ཉིད་གྲུབ་པ་ཅིག་ཁས་ལེན་པ་ཅིག་ཐོན་གྱི་མི་འདུག་ཟེར། དེ་ན་ནས་དྲི་བ་དང་པོ། ད་རང་གི་མཚན་ཉིད་གྲུབ་པ་ཞེས་པའི་དོན་དག་དེ་རིགས་པའི་དཔྱད་བཟོད་བདེན་གྲུབ་ཁས་བླངས་པ་ལ་ཟེར་གྱི་ཡོད་ཟེར་བ་ཡིན་ན་སོ། དང་པོ་ལྟར་ཟེར། དྲི་བ་དང་པོ་ལྟར། རང་གི་མཚན་ཉིད་གྲུབ་པ་ཞེས་པའི་དོན་དག་དེ་རིགས་པའི་དཔྱད་བཟོད་གྲུབ་པའི་དོན་དག་བདེན་གྲུབ། བདེན་པར་གྲུབ་པའི་དོན་དག་ཡིན་ཟེར་ཁས་བླངས་པ་ཡིན་ན། དེ་ནི་དབུ་མ་རང་རྒྱུད་པའི་བདེན་གྲུབ་ཁས་ལེན་པར་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། དབུ་མ་རང་རྒྱུད་པའི་བདེན་གྲུབ་ཁས་བླངས་པ་དེའང་འདོད་ན། དབུ་མ་རང་རྒྱུད་པ་དེ་དབུ་མ་པ་མ་ཡིན་པར་ཆགས་འགྲོ་གི་རེད། དབུ་མ་རང་རྒྱུད་པ་དེ་དབུ་མ་པ་མ་ཡིན་པར་དེའང་འདོད་པ་ཡིན་ན། རང་གི་གཞུང་དང་འགལ་འགྲོ་གི་ཡོད་རེད། ག་རེ་ཟེར་ན། དྲང་ངེས་རྣམ་འབྱེད་ཀྱི་ཤོག་བུ་48པའི་ནང་ལོགས་ཟེར་ན་མདུན་ངོས་རེད། ད་འདི་ཀུན་མཁྱེན་སྐབས་ལ་དེ་ནས་པར་མ་བརྗོད་ཀྱི་རེད་བ། དེ་ནས་དྲང་ངེས་རྣམ་འབྱེད་ཀྱི་ཤོག་བུ་48པའི་ནང་ངོས་སུ་མདུན་ཕྱོགས་སུ་འདི་གསུངས་བཞག་འདུག་ཟེར་བ་རེད། རང་རྒྱུད་པའི་མཁས་པ་དེ་དག་གིས་ཀྱང་ཕུང་སོགས་ཀྱི་ཆོས། ཕུང་པོ་ལ་སོགས་པའི་ཆོས་བདེན་པར་ཡོད་པའི་གྲུབ་མཐའ་དེ་ཚོ་ལ། རིགས་པའི་རྣམ་གྲངས་སྒོ་དུ་མའི་སྒོ་ནས་ཕྱི་ནང་གི་ཆོས་དེ་བདེན་གྲུབ་ཡིན་པ་དེ་འགོག་གི་འདུག་ཨ་ནི་རང་རྒྱུད་པའི་སློབ་དཔོན་དེ་ཚོ་ཕུང་སོགས་པའི་ཆོས་ཐམས་ཅད་བདེན་མེད་དུ་ལེགས་པར་ཞལ་གྱིས་བཞེས་པ་ཡིན་དུས། རང་རྒྱུད་པའི་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་ཚང་མ་དབུ་མ་པ་ཡིན་ནོ་ཞེས་བྲིས་པ་དེ་དང་དྲན་པར་གྱིས་ཤིག་ཟེར། བྲིས་པ་དེ་དང་འགལ་ཟེར་བ་རེད། རེད་བ་ད། ད་རང་གི་མཚན་ཉིད་གྲུབ་པ་ཟེར་ན་རིགས་པའི་དཔྱད་བཟོད་ལ་ལབ་པ་ཡིན་ན། རང་རྒྱུད་པས་རང་གི་མཚན་ཉིད་གྲུབ་པ་ཁས་བླངས་པ་ཡིན་དུས། རིགས་པའི་དཔྱད་བཟོད་གྲུབ་པ་ཁས་བླངས་པ་རེད། དེ་ཁས་བླངས་ན་རིགས་པའི་དཔྱད་བཟོད་གྲུབ་པ་བདེན་གྲུབ་རེད་དེ་བ་རེད། འདི་ཨ་ནི་ལེགས་ལྡན་འབྱེད་ཀྱིས་ད་ག་རང་ལབ་ཀྱི་ཡོད་རེད། འཇུག་འགྲེལ་དགོངས་པ་རབ་གསལ་གྱིས་ད་ག་རང་ལབ་དེ་བ་རེད། བྱས་ཙང་བདེན་གྲུབ་ཁས་བླངས་པ་ཆགས་འགྲོ་གི་རེད་ཟེར། ད་རང་རྒྱུད་པའི་གི་བདེན་གྲུབ་ཁས་བླངས་པར་ཆགས་ན་རང་རྒྱུད་པ་དབུ་མ་པ་མ་ཡིན་པར་ཆགས་འགྲོ་གི་རེད། རང་རྒྱུད་པ་དབུ་མ་པ་མ་ཡིན་པར་ཆགས་ན་དེ་ནས་དྲང་ངེས་ལེགས་བཤད་སྙིང་པོ་དང་འགལ་གྱི་རེད་ཟེར་བ་འདི་ཤེས་དགོས་རེད་བ། བྱས་ཙང་དེ་ཡིན་དུས། འོ་ད་དྲི་བ་དང་པོ་ལྟར་དུ་རང་གི་མཚན་ཉིད་གྲུབ་པའི་དོན་རིགས་པའི་དཔྱད་བཟོད་དུ་གྲུབ་པ་ལ་འདོད་ཀྱི་ཡོད་ཟེར་བ་ཡིན་ན། དེ་ནི་དབུ་མ་རང་རྒྱུད་པས་རིགས་པའི་དཔྱད་བཟོད་དུ་གྲུབ་པ་ཁས་བླངས་པ་ཡིན་དུས་ཨ་ནི་བདེན་གྲུབ་ཁས་བླངས་པ་ཉིད་དུ་གྱུར། བདེན་གྲུབ་ཁས་བླངས་པ་ཡིས་དེའང་འདོད་ཟེར་བ་ཡིན་ན། རང་རྒྱུད་ལེགས་ལྡན་འབྱེད་ལྟ་བུ་དེ་དབུ་མ་པ་མ་ཡིན་པ་ཉིད་དུ་གྱུར། དབུ་མ་པ་མ་ཡིན་པ་དེའང་འདོད་ན། དེ་ནི་དྲང་ངེས་ལེགས་བཤད་སྙིང་པོའི་ཤོག་བུ་48པའི་ནང་ལོགས་སུ། ལེགས་ལྡན་འབྱེད་ལ་སོགས་པའི་རང་རྒྱུད་པའི་མཁས་པ་དེ་དག་གིས་ཀྱང་། དེ་ནས་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་ཐམས་ཅད་བདེན་པར་ཡོད་པའི་གྲུབ་མཐའ་དངོས་པོ་སྨྲ་བ་དེ་ཚོ་ལ། དབུ་མའི་རིགས་པའི་རྣམ་གྲངས་སྒོ་དུ་མ་ཅིག་བེད་སྤྱོད་བྱས་ནས། ཨ་ནི་ཕྱི་ནང་གི་ཆོས་ཐམས་ཅད་བདེན་པར་ཡོད་པ་དེ་བཀག་གི་འདུག་འགོག་ཅིང་། ཕྱི་ནང་གི་ཕུང་སོགས་ཀྱི་ཆོས་ཐམས་ཅད་བདེན་མེད་དུ། ལེགས་ལྡན་འབྱེད་ལ་སོགས་པ་ལེགས་པར་ཞལ་གྱིས་བཞེས་པ་ཡིན་དུས། ལེགས་ལྡན་འབྱེད་ལ་སོགས་པ་རང་རྒྱུད་པའི་སློབ་དཔོན་རྣམས་ཀྱང་དབུ་མ་པ་ཡིན་ནོ་ཞེས་བྲིས་པ་དེ་དྲན་པར་བྲིས་པ་དེ་དང་དངོས་སུ་འགལ་ལོ་ཟེར་བ་རེད། ད་དྲི་བ་གཉིས་པ་ལྟར་དུ་དེ་རེད་བ། དྲི་བ་གཉིས་པ་ལྟར། དྲི་བ་གཉིས་པ་ལྟར་ཟེར་དུས་དེ་ནས་ རང་གི་མཚན་ཉིད་གྲུབ་ཞེས་པའི་དོན་དག་དེ་རང་སྤྱིའི་ཡ་གྱལ་དུ་གྱུར་པའི་རང་མཚན་ལ་ཟེར་བ་ཡིན་ཅེས་ཁས་བླངས་པ་ཡིན་ན། དེ་ནས་ཐལ་འགྱུར་བ་རང་གི་མཚན་ཉིད་གྲུབ་པ་ཁས་བླངས་པ་ཆགས་འགྲོ་གི་འདུག་ཟེར་བ་ག་འདྲ་རེད་ཟེར་དུས། དེ་ནས་འཇུག་འགྲེལ་དགོངས་པ་རབ་གསལ་དུ་བྱུང་བ་རེད། དགོངས་པ་རབ་གསལ་ལས། ཆོས་མངོན་པ་ལས་ནི་ལྔ་ཆར་ཡང་རང་དང་སྤྱི་ལ་སོགས་པའི་སྒོ་ནས་མཚུངས་པར་གསུངས་སོ་ཞེས་གསུངས་པ་ལྟར་དུ། གཟུགས་ལ་སོགས་པའི་ཕུང་པོ་ལྔ་པོ་འདི་ཆོས་མངོན་པའི་མདོ་ལས། རང་དང་སྤྱིའི་མཚན་ཉིད་ལ་སོགས་པའི་སྒོ་ནས་ཡུལ་མཉམ་དུ་བཤད་པ་ལྟར། དེ་ནས་འདོད་པར་བྱ་དགོས་སོ་ཞེས་གསུངས་པ་དེ་དང་། དེ་ནས་དེ་དང་ད་ལྟ་རང་གི་མཚན་ཉིད་གྲུབ་པ་ཟེར་ན་རང་སྤྱིའི་ཡ་གྱལ་དུ་གྱུར་པའི་རང་སྤྱིའི་ཡ་གྱལ་དུ་གྱུར་པའི་རང་མཚན་ལ་ཟེར་གྱི་ཡོད་ཟེར་བ་དང་འགལ་གྱི་རེད་ཟེར་བ་རེད། ད་ག་གི་འདམ་གྱི་ཡིན་པ་ཟེར་བ་རེད། ག་རེ་ཟེར་ན། རང་གི་མཚན་ཉིད་གྲུབ་པ་ཟེར་ན། རང་སྤྱིའི་ཡ་གྱལ་དུ་གྱུར་པའི་རང་མཚན་ལ་ཟེར་གྱི་ཡོད་ཟེར་ལབ་པ་ཡིན་ན། དེ་ནི། རང་སྤྱིའི་ཡ་གྱལ་དུ་གྱུར་པའི་རང་མཚན་དེ། དབུ་མ་ཐལ་འགྱུར་བ་ཡང་འདོད་ཟེར་ནས་ཁས་བླངས་པ་དང་། ད་ལྟ་རང་གི་མཚན་ཉིད་གྲུབ་པ་དེ་དབུ་མ་ཐལ་འགྱུར་བས་མི་འདོད་ཟེར་བ་གཉིས་པོ་འགལ་འགྲོ་གི་འདུག་བྱས་ཙང་འདིའི་འགལ་སྤོང་དེ་ག་འདྲ་བྱེད་ཀྱི་ཡིན་པ་ཟེར་བ་རེད། དེ་རེད། བྱས་ཙང་འདིའི་སྐབས་སུ་རང་སྤྱི་ཟེར་ཏེ། རང་མཚན་ཟེར་ཏེ། ཆོས་ཁོ་རང་གི་ངོ་བོ་ལ་ཟེར་གྱི་རེད་བ། སྤྱི་མཚན་ཟེར་མཁན་དེ་དཔེར་ན་འདུས་བྱས་ཀྱི་མཚན་ཉིད། འདུས་བྱས་མི་རྟག་དེ་ནས་ཟག་བཅས་སྡུག་བསྔལ། ཆོས་ཐམས་ཅད་སྟོང་ཞིང་བདག་པ་འདིའི་སྐབས་ཀྱི་སྐད་ཆ་བཤད་པ་རེད། བྱས་ཙང་དེ་ཡིན་དུས། ཕུང་པོ་ལྔ་པོ་ཟེར་ན་གཟུགས་ལ་སོགས་པའི་ཕུང་པོ་ལྔ་པོ་དེ་ཆོས་མངོན་པའི་མདོ་ལས་རང་དང་སྤྱིའི་མཚན་ཉིད་ལ་སོགས་པའི་སྒོ་ནས་ཡུལ་མཉམ་དུ་བཤད་པ་རེད། ཡུལ་མཉམ་དུ་བཤད་པ་རེད། གཟུགས་ཡོད་པ་བཞིན་དུ་ཚོར་བ་ཡང་ཡོད། ཚོར་བ་ཡོད་པ་བཞིན་དུ། དེ་ནས་གཟུགས་དཔེར་ན་དེ་རེད་བ། འདུ་ཤེས་ཡང་ཡོད། འདུ་ཤེས་ཡོད་པ་བཞིན་དུ་འདུ་བྱེད་ཡོད། འདུ་བྱེད་ཡོད། རྣམ་ཤེས་ཡང་ཡོད་ཟེར་ནས་ཁོང་ཚོ་ཡུལ་མཉམ་རེད་ཟེར་བ་རེད། ཁོང་ཚོ་ལ་རང་མཚན་ཡོད་ན་ཡུལ་མཉམ། ཁོང་ཚོ་ལ་སྤྱི་མཚན་ཡོད་ན་ཡུལ་མཉམ་རེད་ཟེར་ནས་བཤད་པ་ལྟར་དུ། དེ་ནས་གཟུགས་སོགས་ཕུང་པོ་ཚང་མ་འདོད་དགོས་རེད་ཟེར། འདི་ག་ལ་སྟེར་བ་ཕུང་པོ་ལྔ་པོ་ཟེར་ན། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ཟེར་རེ་བྱུང་བ་རེད། ད་འདི་ཕུང་པོ་ལྔ་པོ་འདི་ཆོས་མངོན་པའི་མདོ་ལས་རང་དང་སྤྱིའི་མཚན་ཉིད་སྒོ་ནས་ཡུལ་མཉམ་དུ་བཤད་པ་ལྟར་དུ། ང་རང་ཚོ་དབུ་མ་ཐལ་འགྱུར་བས་དེ་ཀྱང་སེམས་ཙམ་པ་ནང་བཞིན་མ་ལབ་ནས། སེམས་ཙམ་པས་གཟུགས་མེད། ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས་ཡོད་ཟེར་དེ་འདྲས་མ་ལབ་པ་བྱས་ནས། ཨ་ནི་གཟུགས་ཡོད། ཚོར་བ་ཡོད། འདུ་ཤེས་ཡོད། འདུ་བྱེད་ཡོད། རྣམ་ཤེས་ཡོད་ཅེས་འདོད་པར་བྱ་དགོས་རེད་གསུངས་པ་རེད། ད་འདིའི་སྐབས་སུ་དེ་ནས་ཆོས་མངོན་པ་ནང་བཞིན་གྱི་རང་མཚན་དང་སྤྱི་མཚན་གཉིས་ཀར་ཁས་ལེན་བྱས་སོང་བ་རེད། གཟུགས། སྒྲ། དྲི། རོ། རེག་བྱ། མ་རེད། དེ་ག་སོ་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད། རྣམ་ཤེས་ཀྱི་ཕུང་པོ་དེ་ཚོ་རང་མཚན་རེད། འདི་ཚོ་ཚང་མ་ལ་སྤྱིའི་མཚན་ཉིད། དེ་ནས་སྤྱིའི་མཚན་ཉིད་དེ་རེད་བ། ག་སོ་རེད། མི་རྟག་པ་ཟེར་མཁན་དེ་ཡོད་རེད། བྱས་ཙང་ཡིན་དུས་འདིའི་སྐབས་སུ་རང་མཚན་ཁས་བླངས་པ་རེད། ད་རང་མཚན་ཁས་བླངས་ཚར་དུས་རང་མཚན་ཟེར་ན་རང་གི་མཚན་ཉིད་གྲུབ་པ་བདེན་གྲུབ་ལ་ལབ་ཀྱི་ཡོད་ཟེར་བ་དང་དེ་ནི་འགལ་འགྲོ་གི་རེད་ཟེར། དེ་འདྲ་ཡིན་དུས་དེ་ནས་དབུ་མ་ཐལ་འགྱུར་བས་ཀྱང་ད་བདེན་གྲུབ་ཁས་བླངས་པར་ཐལ། དེ་རང་གི་མཚན་ཉིད་གྲུབ་པ་ཁས་བླངས་པའི་ཕྱིར་ཏེ། རང་མཚན་ཁས་བླངས་པའི་ཕྱིར་ཏེ། དེ་ནས་ཆོས་མངོན་པ་ལས་རང་དང་སྤྱིའི་མཚན་ཉིད་ཡུལ་མཉམ་དུ་བཤད་པ་ལྟར་འདོད་པར་བྱ་དགོས་པས་ཟེར་བ་དང་དངོས་སུ་འགལ་ཟེར་རྒྱུ་རེད། འོ་དེ་རེད། བྱས་ཙང་འདིའི་སྐབས་སུ་ཡང་དེ་ནས་རང་རྒྱུད་པའི་གི་རང་གི་མཚན་ཉིད་གྲུབ་པ་གཅིག་ཁས་བླངས་པ་དེ་སྒྲུབ་ཁག་པོ་རེད་ཟེར་བ། ད་གསུམ་པ་ལྟར་ན་ཟེར་དུས། རང་གི་མཚན་ཉིད་གྲུབ་པ་ཟེར་བའི་དོན་དག་དེ། ཐུན་མོང་མ་ཡིན་པའི་འཇོག་བྱེད་ལ་ཟེར་བ་ཡིན་ཟེར་བ་ཡིན་ན། དེ་དཔལ་ལྡན་ཟླ་བས་རང་གི་མཚན་ཉིད་གྲུབ་པ་ཁས་བླངས་དགོས་འདུག་ཟེར་བ་རེད། དཔལ་ལྡན་ཟླ་བས་ཨ་ནི། ཐུན་མོང་མ་ཡིན་པའི་འཇོག་བྱེད་ཁས་བླངས་པ་རེད། ཆོས་ཐམས་ཅད་ལ་གཟུགས་ནས་བཟུང་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་ལ་རང་གི་ཐུན་མོང་མ་ཡིན་པའི་འཇོག་བྱེད་ཁས་བླངས་པ་རེད། དཔེར་ན་གཟུགས་ལ་ཆ་བཞག་ན་གཟུགས་ནི་གཟུགས་རུང་མཚན་ཉིད་ཅན་ཟེར་ན། དེ་ནི་གཟུགས་ཀྱི་ཐུན་མོང་མ་ཡིན་འཇོག་བྱེད་དེ་གཟུགས་རུང་རེད་ཟེར་བ་རེད། དེ་ནས་འགོ་བཙུགས་ནས་རྣམ་མཁྱེན་ལ་བཤད་ཡོང་དུས། དེ་ནས་རྣམ་ཀུན་མཁྱེན་པའི་ཡེ་ཤེས་ནི་མངོན་སུམ་མཚན་ཉིད་ཅན་དུ་འདོད་ཟེར་ན། དེ་རྣམ་མཁྱེན་གྱི་ཐུན་མོང་མའི་འཇོག་བྱེད་དེ་མངོན་སུམ་བཞག་སོང་བ་རེད། དེ་རང་ད་དེ་རེད། བྱས་ཙང་དེ་ཡིན་དུས་ཟླ་བ་གྲགས་པས་རང་མཚན་ཁས་ལེན་པ་ཡིན་དུས་རང་གི་མཚན་ཉིད་གྲུབ་པ་ཁས་བླངས་པ་ཆགས་ཀྱི་རེད་ཟེར་བ་རེད། མདོར་ན་དྲི་བ་དང་པོ་ལྟར་བྱས་པ་ཡིན་ན་རང་རྒྱུད་པ་དབུ་མ་པ་མ་ཡིན་པ་ཉིད་དུ་འགྱུར། དྲི་བ་གཉིས་པ་ལྟར་བྱས་པ་ཡིན་ན་དེ་ནས་ཐལ་འགྱུར་བ་ཡང་དེ་ནས་རང་གི་མཚན་ཉིད་གྲུབ་པ་ཁས་ལེན་མཁན་ཅིག་ཏུ་གྱུར། དྲི་བ་གསུམ་པ་ལྟར་བྱས་པ་ཡིན་ན་ཐལ་འགྱུར་བ་རྣམས་རང་གི་མཚན་ཉིད་གྲུབ་པ་ཁས་ལེན་མཁན་ཆགས་འགྲོ་གི་འདུག་ཟེར་བ་རེད། བྱས་ཙང་དྲི་བ་གསུམ་པ། དེ་ནས་རང་གི་མཚན་ཉིད་གྲུབ་པ་ཟེར་མཁན་དེ་ཐུན་མོང་མ་ཡིན་པའི་འཇོག་བྱེད་ལ་བཞག་པ་ཡིན་ན་དཔལ་ལྡན་ཟླ་བས་གཟུགས་ནི་གཟུགས་རུང་མཚན་ཉིད་ཅན་ཞེས་གསུངས་པ་ལྟར་དུ་གཟུགས་ཀྱི་ དེ་ནི་ཐུན་མོང་མ་ཡིན་པའི་འཇོག་བྱེད་ཁས་བླངས་པ་ཡིན་དུས་རང་མཚན་ཁས་བླངས་པ་རེད། རང་མཚན་ཁས་བླངས་ན་རང་གི་མཚན་ཉིད་གྲུབ་པ་ཁས་བླངས་པ་ཡིན་དུས་དེ་ནི་ཐལ་འགྱུར་བ་དང་རང་རྒྱུད་བར་ལ་རང་གི་མཚན་ཉིད་གྲུབ་པའི་ཕྱི་དོན་ཁས་བླངས་མ་བླངས་ཁྱད་པར་ཡོད་ཟེར་བ་དེ་དེ་ནི་དོན་དག་མེད་པ་ཆགས་སོང་བ་རེད། ད་ནང་བཞིན། དེ་ནས་ཟླ་བ་གྲགས་པས་ཀྱི་དེ་དབུ་མ་འཇུག་པའི་ནང་རྣམ་ཀུན་མཁྱེན་པའི་ཡེ་ཤེས་ནི་མངོན་སུམ་མཚན་ཉིད་ཅན་དུ་འདོད་ཞེས་པའི་སྐབས་སུ་རྣམ་མཁྱེན་གྱི་ཐུན་མོང་མ་ཡིན་པའི་འཇོག་བྱེད་ཁས་བླངས་པ་རེད། དེ་ཁས་བླངས་ན་རང་མཚན་ཁས་བླངས་པ་རེད། རང་མཚན་ཁས་བླངས་རང་གི་མཚན་ཉིད་གྲུབ་པ་ཁས་བླངས་པ་ཡིན་དུས་ཨ་ནི་ཕྱི་དོན་རང་གི་མཚན་ཉིད་གྲུབ་པ་ཁས་བླངས་མ་བླངས་ཀྱི་ཁྱད་པར་ཟེར་ཏེ། དོན་དག་མེད་པ་ཆགས་སོང་བ་རེད། བྱས་ཙང་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་རང་གི་ཐུན་མོང་བའི་འཇོག་བྱེད་དབུ་མ་འཇུག་པ་ལ་གསུངས་པ་དང་འགལ་བ་ཡིན་དུས་ཟླ་གྲགས་ཀྱིས་ཡང་དེ་ནི་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་བཞེས་པར་ཐལ་ལོ་ཟེར་བ་རེད། འོ་དེ་འདྲ་གི་སྐྱོན་ཡོང་གི་རེད་ཟེར་བ་རེད། ད་དེ་ནས་འདིའི་སྐབས་སུ་དེ་ནས་འཇམ་དབྱངས་དགའ་བློས་འདི་གསུངས་འདུག་ལྡེབ་གྲངས་575འི་ཡིག་ཕྲེང་20ནས་བཟུང་ནས། དེ་ནས་ལྡེབ་གྲངས་572ཀྱི་ཕྲེང་16བར་དུ་ད་སྐབས་སུ་འབྲེལ་བའི་སྐད་ཆ་ཚང་མ་སླེབས་ཡོད་རེད། དེ་ནས་རྩ་བའི་གི་སྡོམ་འདྲ་བོ་དེ་འདིར་ཡོད། སྐབས་ཐོག་གི་སྐད་ཆ་དེ་ཚོ། སྐབས་ཐོག་གི་སྐད་ཆ་དེ་ཚོ་ལྡེབ་གྲངས་575ནས་70ཕྲེང་20ནས་འགོ་བཙུགས་ནས་577གྱི་ཕྲེང་16བར་དུ་འདི་དང་འབྲེལ་བའི་སྐད་ཆ་ཚང་མ་ཐོན་ཡོང་འདུག་ཨ་ནི་རིམ་པ་བཞིན་དུ་ཤེས་དགོས་པ་ཡིན་དུས་དང་པོ་ལྡེབ་གྲངས་575གི་ཕྲེང་20པ་ནས་བཟུང་ནས་ཕྲེང་11དང་ཕྱེད་ཀྱི་བར་དུ་ཟེར་བ་རེད། ལྡེབ་གྲངས་དེ་རུ་575གི་ཕྲེང་20ནས་བཟུང་ནས་ལྡེབ་གྲངས་576གི་ཕྲེང་11དང་ཕྱེད་ཀྱི་བར་དུ་ཨ་ནི་སྐད་ཆ་གཅིག་བྱུང་བ་རེད། སྐད་ཆ་ག་རེ་རེད་ཟེར་ན། ཡང་ཁྱོད་ཀྱིས་ཀུན་གཞི་རང་རིག་མི་འདོད་ཅིང་། ཕྱི་དོན་ཁས་ལེན་ཚུལ་ལའང་དཔྱད་པར་བྱ་སྟེ། དབུ་མ་པ་གཞན་གྱིས་ཡོད་ན་རང་གི་མཚན་ཉིད་ཀྱིས་ཡོད། རང་གི་མཚན་ཉིད་མེད་ན་མེད་པར་འདོད་ཅེས་པ་ནི་འཕགས་ཡུལ་གྱི་མཁས་གྲུབ་ཆེན་པོ་རྣམས་ལ་འདི་ཙམ་གྱིས་སྐུར་བ་བཏབ་དགོས་པ་ཅི་ཞིག་གྲུབ་སྟེ་ཞེས་པ་ནས་གསུམ་པ་ལྟར་ན་དཔལ་ལྡན་ཟླ་བས་གཟུགས་ནས་རྣམ་མཁྱེན་བར་ལ། དེ་ནས་བར་ལ། རང་གི་ཐུན་མོང་མ་ཡིན་པའི་བར་ལ། ད་ལྟ་སྐད་ཆ་དེ་ཚོ་བར་ལ། དེ་བ་དེ་ཆེས་ན་མི་ཤེས། བར་ལ། བར་གྱི་ཆོས་ཐམས་ཅད་ཀྱི་འཇོག་བྱེད་གསུངས་པ་དང་འགལ་ཞེས་པའི་བར་དུ་མང་དུ་བྲིས་པ་རྣམས་ལ་ཟེར། ད་འདི་ཀུན་མཁྱེན་གྱི་ལྟ་བའི་ཤན་འབྱེད་ནས་ད་ལྟ་ང་ཚོ་ཀློག་ཡ་ཤེས་ཡ་ད་ག་རང་རེད། འདི་བྲིས་པར་ད་ཁོས་བྲིས་པ་རེད་བ། དེ་ནས་བྲིས་ནས་ད་འདི་ལ་དེ་ནས་ལན་སྤྲད་ཀྱི་ཡོད་རེད། སྔར་བཤད་པ་རྣམས་ཀྱིས་ལན་བཏབ་ཟིན་མོད་ཟེར་ན། ད་ལྟ་ཁྱོད་རང་གིས་བཤད་རྒྱུ་དེ་ལ་སྔས་མ་བཤད་ཚར་བ་དེ་ཚོ་གིས་ལན་བཏབ་ཟིན་པ་དང་གཅིག་པ་རེད་ཟེར་བ། སྔར་བཤད་པ་རྣམས་ཀྱིས་ལན་བཏབ་ཟིན་ཟེར། འདི་ལ་ལན་སྔས་མ་ནས་བཤད་ཚར་བ་ཡིན་ཟེར་བ་རེད། ད་དུང་ཁྱོད་ཡིད་མི་ཚིམ་ན། ད་དུང་ཁྱོད་རང་གི་སེམས་དེ་ད་དུང་ཆ་ཚང་བ་ཅིག་སེམས་གང་གི་མེད་པ། འདོད་པ་ད་དུང་མ་ཚིམ་པ་འདྲ་ཡོད་པ་ཡིན་ན། དེ་ངས་ད་རེས་དེ་ནས་ཡང་བསྐྱར་ཅིག་གསལ་པོ་བཤད་ཀྱི་ཡིན་ཟེར་བ་རེད། ད་འདིར་ད་དུང་ཁྱོད་ཡིད་མི་ཚིམ་ན། དབུ་མ་རང་རྒྱུད་པས་རང་གི་མཚན་ཉིད་གྲུབ་པ་ཐ་སྙད། དབུ་མ་རང་རྒྱུད་པས་རང་གི་མཚན་ཉིད་གྲུབ་པ་ཐ་སྙད་དུ་གྲུབ་པར་ཁས་ལེན་པའི་ཁུངས་ཚིག་ཟིན་གསལ་ཁ་ཅན། ཚིག་ཟིན་གསལ་ཁ་ཅན་ཟེར་ན། དེ་ནས་དངོས་སུ་ཚིག་ལ་ཡོད་བསྡད་མཁན། གསལ་པོ་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་ངས་དྲང་གི་ཡིན་ཟེར་བ་དེ་ག་རེ་ཟེར་ན། འཇུག་པར་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཞེས་སོགས་ཤོ་ལོ་ཀ་གསུམ་འགྲེལ་པ་དང་བཅས་པ་རྣམས་དང་དེ་ཚོ་ཡིན་ཟེར་བ་རེད། ད་དེ་ཁུངས་འཁྱོལ་མེད་པའི་སྐད་ཆ་བཤད་ཀྱི་རེད་བ། མདོར་ན་ད་ལྟ་འདི་ཟེར་བའི་ཁོ་གིས་དེ་ནས་ཀུན་མཁྱེན་ཁྱེད་རང་གིས་བཤད་དེ་ཚོ་འདི་སྐབས་ཀྱི་སྐབས་ཐོག་སྐད་ཆ་དེ་ཚོ་ལན་སྔས་མ་ནས་ངས་སྤྲད་ཚར་བ་ཡིན། དགོས་ཡས་གང་མི་འདུག་ཟེར་བ། ད་དུང་ཁྱོད་རང་སེམས་ཞེ་དྲག་ཚིམ་གྱི་མེད་པ་ཡིན་ན། ད་དབུ་མ་རང་རྒྱུད་པའི་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཁས་ལེན་པའི་རྣམ་གཞག་པའི་ཚིག་ལ་དངོས་སུ་ཐོན་བསྡད་མཁན་གསལ་པོ་ཞེ་པོ་ཡོད་བསྡད་མཁན་གྱི་ཁུངས་ཅིག་ངས་དྲང་གི་ཡིན་ཟེར་བ། ཁུངས་དེ་ག་རེ་རེད་ཟེར་ན། དབུ་མ་འཇུག་པའི་ནང་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཞེས་སོགས་ཤོ་ལོ་ཀ་གསུམ་དང་དེའི་རང་འགྲེལ་དང་བཅས་པ་རེད། དེ་ཚོའི་ནང་ལ་དེ་ནས་རང་རྒྱུད་པའི་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་གསལ་པོ་ཞེ་པོ་ཡོད་པ་དངོས་སུ་ཚིག་ལ་ཐོན་བསྡད་པ་ཞིག་རེད་ཟེར་བ་རེད། གཅིག་རེད། དེ་རེད། ད་དེ་ནས་དེའི་སྟེང་དུ་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཤེས་རབ་སྒྲོན་མེའི་ནང་དུ་འདི་གསུངས་པ་རེད། འདིར་གལ་ཏེ་གཟུགས་ཞེས་བྱ་བ་ཡིད་ལ་བརྗོད་པ་དང་ཚིག་ཏུ་བརྗོད་པའི་ཀུན་བརྟགས་པའི་ངོ་བོ་ཉིད་གང་ཡིན་པ། ཞེས་སོགས་གསུངས་པ་རེད། ཞེས་སོགས་ཀྱི་སྐབས་སུ་ཞེས་སོགས་གསུངས་པ་རེད་ཟེར། འདི་བར་དུ་ཤེས་རབ་སྒྲོན་མེའི་ཚིག་རེད། ད་འདི་ནི་ཁོང་འགྲེལ་པ་རྒྱག་རེད། ཞེས་སོགས་གསུངས་པའི་སྐབས་སུ། ཀུན་བརྟགས་འདོགས་བྱེད་ཀྱི་མིང་དང་རྟོག་པ་རང་གི་མཚན་ཉིད་ཀྱིས་མ་གྲུབ་ན་གཞན་དབང་ལ་སྐུར་འདེབས་སུ་གྱུར་འགྲོ་གི་རེད་ཟེར་ན་ལེགས་ལྡན་འབྱེད་ཀྱིས་བཤད་ཀྱི་འདུག་ཟེར། བྱས་ཙང་དེ་ཡིན་དུས་རང་གི་མཚན་ཉིད་ཀྱིས་གྲུབ་པ་ལེགས་ལྡན་འབྱེད་ཀྱིས་དེ་ནི་ དངོས་སུ་ཁས་བླངས་པ། ཚིག་ལ་གསལ་པོ་ཡོད། ཚིག་ལ་དངོས་སུ་ཟིན་བསྡད་པ་གསལ་པོ་ཡོད་པའི་རྣམ་གཞག་དེ་ཚོ་དྲང་ངེས་རྣམ་བཤད་དུ་རྒྱས་པར་བཤད་པ་རྣམས་ཞིབ་ཏུ་ལྟོས་ལ་མནོ་བསམ་ལེགས་པར་ཐོངས་ཤིག་ཟེར་དུས། ད་དེ་རེད་བ། ཁོ་གི་ག་ཚོད་རེད། འདི་རེད། འདི་ལན་དེ་ཁོ་གི་འདི་ཟེར་དགོས་རེད་བ། དེ་ནས་རང་རྒྱུད་པའི་གི་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཁས་ལེན་པ་གཅིག་ཚིག་ལ་དངོས་སུ་ཟིན་བསྡད་པ་གསལ་པོ་ཞེ་པོ་ཡོད་བསྡད་པ་ཅིག་སྟོན་གྱི་ཡོད་ཟེར་དགོས་རེད། གཅིག་ག་རེ་སྟོན་པ་རེད་ཟེར། གལ་ཏེ་རང་གི་མཚན་གྱིས་བསྟན་གྱུར་ན་ཞེས་སོགས་ཤོ་ལོ་ཀ་གསུམ་འགྲེལ་པ་དང་བཅས་པ་དེ་ཡིན་ཟེར་དགོས་རེད། འདི་ང་རང་ཚོ་གི་འདི་སྐྱག་རྫུན་བཤད་རྒྱུ་ཡིན་ཟེར་རྒྱུ་འདི་མ་རེད་ཟེར་རྒྱུ་རེད། གལ་ཏེ་རང་གི་མཚན་གྱིས་བསྟན་གྱུར་ན་ཞེས་སོགས་ཚིགས་བཅད་གསུམ་པོ་དེ་ཕྱོགས་སྔ་མ་རང་རྒྱུད་པ་ཡིན་པ་རྟགས་མ་གྲུབ་ཟེར་རྒྱུ་རེད། ཁོ་གིས་གལ་ཏེ་རང་གི་མཚན་ཉིད་བསྟན་གྱུར་ན་ཞེས་སོགས་ཚིགས་བཅད་གསུམ་པོ་དེ་ཕྱོགས་སྔ་མ་རང་རྒྱུད་པ་ཡིན་ཟེར་བ་རེད། ང་རང་ཚོ་ལན་སྤྲད་དུས་ཁོ་རང་རྒྱུད་པ་ཡིན་པ་རྟགས་མ་གྲུབ་ཟེར་བ་རེད། འོ་ན་སུ་རེད་ཟེར་ན་འདིའི་ཕྱོགས་སྔ་དེ་སེམས་ཙམ་པ་རེད་ཟེར་རྒྱུ་རེད། ཏན་ཏན་སེམས་ཙམ་པ་རེད་དེ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། གང་ལྟར་འདིའི་སྐབས་ཀྱི་ཁྱོད་རང་གིས་དེ་ནས་རང་རྒྱུད་པ་རེད་ཟེར་བ་རེད། ང་ཚོས་སེམས་ཙམ་པ་རེད་ཟེར་གྱི་ཡོད་རེད། ཐག་ཆོད་རུང་མ་ཆོད་རུང་གང་ལྟར་འདིའི་སྐབས་ཀྱི་དེ་ནས་ཕྱོགས་སྔ་དེ་དོན་དམ་དུ་སྐྱེ་བ་ཁས་ལེན་མཁན་གཅིག་ངེས་པར་དུ་དགོས་ཀྱི་ཡོད་རེད་ཟེར་བ་རེད། དོན་དམ་དུ་སྐྱེ་བ་རེད། ད་འདི་དགོས་ཀྱི་ཡོད་པ་ཡིན་དུས་རང་རྒྱུད་པའི་དོན་དམ་དུ་སྐྱེ་བ་དེ་ནས་ཁས་ལེན་གྱི་ཡོད་མ་རེད། དེ་ནས་སེམས་ཙམ་པའི་དོན་དམ་དུ་སྐྱེ་བ་ཁས་ལེན་གྱི་ཡོད་རེད། དེ་དང་དེའི་སྟེང་དུ་སྐབས་ཀྱི་ཚིག་གི་བབ་བལྟས་པ་ཡིན་ན་སེམས་ཙམ་པ་མ་གཏོགས་འགྲོ་ས་མེད་པ་ཅིག་ཐོན་དགོས་རེད་ཟེར་བ་རེད། ད་འདི་དེ་ནས་འདིའི་སྐབས་ཀྱི་ཕྱོགས་སྔ་དེ་དོན་དམ་དུ་སྐྱེ་བ་ཁས་ལེན་གྱི་ཡོད་པ་ཅིག་ག་ནས་ཧ་གོ་རེད་ཟེར་ན། དབུ་མ་འཇུག་པའི་རང་འགྲེལ་དུ་ད་ལྟའི་ཚིགས་བཅད་གསུམ་ཡོད་པའི་གཉིས་པའི་སྔ་འགྲེལ་དུ་འདིར་སྨྲས་པ་དོན་དམ་པར་སྐྱེ་བ་མེད་པས་བདག་དང་གཞན་ལ་སྐྱེ་བ་འགག་ལ་རག་མོད་ཟེར་སྐབས་སུ་དེ་ནས་འདིའི་ཕྱོགས་སྔ་དེ་ད་དོན་དམ་དུ་སྐྱེ་བ་མེད་རྒྱུ་མེད་པ་ཡིན་དུས་ད་རིགས་པའི་རྩ་བའི་དོན་དམ་ལ་སྐྱེ་བ་མེད་པ་ཡིན་དུས་དེ་ནི་བདག་དང་གཞན་ལས་སྐྱེ་བ་བཀག་ན་འགྲིག་གི་རེད་ཟེར་ཅིག་ཁས་ལེན་ཐོན་འདུག་ཨང་ཟེར། ཁས་ལེན་ཐོན་འདུག་ཨང་། བྱས་ཙང་རང་རྒྱུད་པའི་གི་དོན་དམ་དུ་སྐྱེ་བ་ཁས་ལེན་གྱི་མེད་པ་ཡིན་དུས་སེམས་ཙམ་པ་ལ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། ཁོ་རང་གིས་ད་ག་རེ་ཟེར་ན་རྒྱུ་མཚན་གང་ཡོད་མ་དམ་བཅའ་དྲངས་པ་རེད། དེ་ནས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས། རང་རྒྱུད་པའི་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་ལེན་གྱི་ཡོད། གཞུང་གསལ་པོ་ཅིག་ཡོད་ཟེར་ན། ཨ་ནི་གལ་ཏེ་རང་གི་མཚན་ཉིད་བསྟན་གྱུར་ན་སོགས་འདི་དྲངས་པ་རེད། འདི་དམ་བཅའ་དྲངས་པ་རེད། འདི་མཇུག་འབྲས་འདི། འདི་ན་དགག་པ་རྒྱག་པའི་སྐབས་སུ་མཇུག་འབྲས་དགོངས་པ་རབ་གསལ་ན་འདི་ད་རང་ཡོད་དེ་ཡོད་རེད། ཡོད་པ་ཅིག་སྐྱོར་དགོས་ཡ་ཡོད་མ་རེད། འདིའི་སྟེང་དུ་དགག་པ་རྒྱག་དགོས་རེད་བ། འདིའི་སྟེང་དུ་དགག་པ་རྒྱག་དགོས་རེད། དྲང་ངེས་ལེགས་བཤད་སྙིང་པོ་གི་གཅིག་དྲངས་ཀྱི་ཡོད་རེད། ལེགས་ལྡན་གཅིག་གི་གསུང་གཅིག་དྲངས་ཀྱི་ཡོད་རེད། དེ་འདི་ཡང་མཇུག་འབྲས་དགོངས་པ་རབ་གསལ་ལ་ཡོད་བསྡད་པ་ཅིག་རེད། འདི་ལ་སྒྲུབ་བྱེད་གང་ཡང་ཡོད་མ་རེད། ག་རེ་ཟེར་ན་འདིའི་སྐབས་ཀྱི་ལན་སྤྲད་དགོས་མ་གཏོགས་དམ་བཅའ་སྤྲད་པའི་ཁུངས་འཁྱེར་གྱི་ཡོད་མ་རེད། བྱས་ཙང་ང་རང་ཚོ་ལབ་ཡ་འདི་རེད། ད་ལྟ་གལ་ཏེ་རང་གི་མཚན་གྱིས་བསྟན་གྱུར་ན་ཟེར་མཁན་དེ། ཕྱོགས་སྔ་དེ་རང་རྒྱུད་ཡིན་པ་རྟགས་མ་གྲུབ་ཟེར་གྱི་རེད། འོ་ན་སུ་རེད་ཟེར་ན། སེམས་ཙམ་པ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་གྱི་རེད། རྒྱུ་མཚན་ག་རེ་ཟེར་ན། འདིའི་སྐབས་ཀྱི་ཕྱོགས་སྔ་མ་ཡིན་ན་དེ་ནི། དོན་དམ་པར་སྐྱེ་བ་ཁས་ལེན་མཁན་ཅིག་དགོས་པས་ཁྱབ་པ་རེད། རང་རྒྱུད་པས་དོན་དམ་པར་སྐྱེ་བ་ནམ་ཡང་ཁས་ལེན་གྱི་མ་རེད། དེ་ནས་འདིའི་གི་ཕྱོགས་སྔ་ཡིན་ན་དོན་དམ་པར་སྐྱེ་བ་ཡིན་པས་སྐྱེ་བ་ཁས་ལེན་པའི་ཁྱབ་པ་དེ་དབུ་མ་འཇུག་པའི་རང་འགྲེལ་གནས་སྐབས་སུ། ད་ལྟའི་ཚིགས་བཅད་གསུམ་གྱི་གསུམ་ཡོད་པའི་གཉིས་པའི་སྔ་འགྲེལ་དུ་འདིར་སྨྲས་པ་དོན་དམ་པར་སྐྱེ་བ་མེད་པས་བདག་དང་གཞན་ལས་སྐྱེ་བ་འགག་ལ་རག་མོད་ཟེར་བའི་ཚིག་འདི་གསུངས་པ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནི་སེམས་ཙམ་པ་ཡིན་པ་རྟགས་ག་ཚོད་རང་རྒྱུད་པ་ཡིན་པ་རྟགས་མ་གྲུབ། སེམས་ཙམ་པའི་སྟེང་དུ་འགྲོ་དགོས་ཟེར་རྒྱུ་རེད། དེ་སེམས་ཙམ་པ་ཡིན་དང་མ་ཡིན་དེ། དེ་ནི་གལ་ཏེ་རང་གི་མཚན་ཉིད་བསྟན་གྱུར་ན་ཞེས་པའི་གི་གཞུང་ཁོ་རང་གི་འགྲེལ་བ་ལ་བལྟ་བ་ཡིན་ན་དེ་ནི་ལམ་སང་ཧ་གོ་ཡོང་གི་རེད། དེ་ནི་བྱེ་བྲག་སྨྲ་བ་མ་ཡིན་པ་མདོ་སྡེ་པ་མ་ཡིན་པ་སེམས་ཙམ་པ་ཁོ་ནའི་སྟེང་དུ་བཞག་དགོས་པ་དེ་འདིས་ཧ་གོ་གི་རེད་ཟེར་བ་རེད། རང་གི་མཚན་ཉིད་བསྟན་གྱུར་ན་ཟེར། དངོས་སུ་དོན་ག་རེ་ཁོས་གི་འདི་ལ་བ་ཚིག་ཟིན། ཚིག་ཟིན་གསལ་ཁ་ཅན་ཟེར་དགོས་རེད། རང་གི་མཚན་ཉིད་བསྟན་གྱུར་ན་ཟེར་འདི་མ་གཏོགས་ཚིག་ཟིན་ལ་ཡོད་མ་རེད། གསལ་ཁ་ཡོད་མ་རེད། རང་གི་མཚན་ཉིད་ལབ་པ་ཙམ་གྱིས་རང་གི་མཚན་ཉིད་གྲུབ་པ་ཁས་ལེན་དགོས་ཐུག་ན། ཁྱོད་རང་ཡང་དེ་ནི་ཁྱོད་རང་ཡང་རང་གི་མཚན་ཉིད་གྲུབ་པ་ཁས་བླངས་པར་ཐལ། དེ་ནི་རང་མཚན་ཁས་བླངས་པའི་ཕྱིར་ཟེར་རྒྱུ་རེད། འོ་ངས་འདི་ཁྱབ་ཀྱི་མེད་ཟེར་ན་དེ་འདིའི་སྟེང་དུ་ཁྱབ་ཀྱི་མེད་ཟེར་རྒྱུ་རེད། རེ་བ་དེ་རེད། བྱས་ཙང་དེ་ནི་དེའི་སྟེང་དུ་ལེགས་ལྡན་འབྱེད་ཀྱི་ལུང་དེ་གིས་འདི་གང་ཡང་ཕན་ཐོགས་ཀྱི་མ་རེད། ལེགས་ལྡན་འབྱེད་ཀྱི་ལུང་དེ་གིས་དེ་ནི་རང་གི་མཚན་ཉིད་གྲུབ་པ་ཚིག་ཟིན་གསལ་ཁ་ཅན་ཅིག་ཡོད་པ་རྩ་བ་ནས་ཁོ་སྟོན་མ་ཐུབ་པར་དེ་མ་ཐུབ་པ་ཡིན་ཙང་དེ་ནི་འགྲེལ་པ་རྒྱབ་ཡོང་དུས་གང་ལ་ཀུན་བརྟགས་འདོགས་བྱེད་ཀྱི་མིང་དང་རྟོག་པ་རང་གི་མཚན་ཉིད་མ་གྲུབ་ན་གཞན་དབང་དུ་གཞན་དབང་ལ་སྐུར་འདེབས་སུ་བཤད་པ་ལ་སོགས་བཤད་པ་དེ་གསལ་ཁ་མེད་པའི་རྣམ་གཞག་གསལ་པོ་ཐོན་སོང་བ་རེད། དེ་འདྲ་ཡིན་དུས་ལེགས་ལྡན་འབྱེད་ཀྱི་གསུང་ལ་དེ་འདྲ་རྩ་ནས་མེད་ཟེར་རྒྱུ་རེད། དེ་འདྲ་རྩ་ནས་མེད། ཁྱེད་རང་གིས་དེ་འདྲའི་ལབ་པ་དེ་སྐྱག་རྫུན་ཡིན། སྐྱག་རྫུན་རང་ཡིན་ཟེར་རྒྱུ་རེད། རེད་བ། དེ་རེད། བྱས་ཙང་དེ་ཡིན་དུས་དེ་རེད། ད་དེ་ནས་དྲང་དེ་རེད། ཞིབ་ཏུ་དྲང་ངེས་རྣམ་གཞག་ལ་ལྟོས་ཟེར་ཏེ་ང་ཚོ་ལྟ་དགོས་ཡ་གལ་ཡོད་མ་རེད། ལྟ་ཚར་བ་རེད། དྲང་ངེས་རྣམ་གཞག་ལ་ཞིབ་ཆ་ལྟ་ཚར་བ་རེད། འཇུག་འགྲེལ་དགོངས་པ་ར་ཞིབ་ཆ་ལྟ་ཚར་བ་རེད། རྩ་ཤེ་ཊིཀ་ཆེན་ལ་ཞིབ་ཆ་ལྟ་ཚར། ལྟ་ཚར་ནས་རྟགས་གསལ་དེ་སླེབས་ཡོང་གི་རེད། བྱས་ཙང་དེ་ཡིན་དུས་རང་གི་མཚན་ཉིད་གྲུབ་པ་རང་རྒྱུད་པས་ནམ་ཡང་ཁས་ལེན་གྱི་མ་རེད་ཟེར་ཏེ། དེ་ནི་གཞུང་གི་དགོངས་པ་རེད་དེ་རེད། དེ་ཡིན་དུས་ད་དུང་ཁྱོད་རང་ཡིད་མ་ཆེས་ན་དེ་ཁྱོད་རང་གི་དེ་དང་དེ་འགྲིག་འདུག་དང་མ་འགྲིག་དེ་ནས་དྲང་ངེས་ལེགས་བཤད་སྙིང་པོའི་བཤད་རྒྱུའི་སྐད་ཆ་དེ་ཚོ་དང་། དེ་ནས་རང་རྒྱུད་པའི་གཞུང་ཁུངས་གཏུགས་གཉིས་བསྒྲིགས་ནས་ལྟ་ཤེས་པ་ཡིན་ན། ཨ་ནི་དེ་ནས་རང་གི་མཚན་ཉིད་གྲུབ་པ་རང་རྒྱུད་པས་ཁས་མི་ལེན་པའི་རྣམ་གཞག་ཅིག་ཐོན་ཡོང་གི་རེད། བྱས་ཙང་རང་གི་དྲང་ངེས་ལེགས་བཤད་སྙིང་པོ་ལ་ཞིབ་ཏུ་བལྟ་དགོས་ཡ་དེ་ཁྱོད་རང་གི་ལས་འགན་ཡིན་ཟེར་རྒྱུ་རེད། ད་དེའི་མཇུག་ལ་མ་དེའི་དོ་དེབ་གྲངས་576། ཕྲེང་11དང་ཕྱེད་ཀ་ནས་འགོ་བཙུགས་ཡོད་རེད་བ། འདི་རེད། འཕགས་ཡུལ་གྱི་མཁས་གྲུབ་རྣམས་ལ། དེ་ཀུན་མཁྱེན་གྱིས་གསུངས་ཀྱི་ཡོད། འཕགས་ཡུལ་གྱི་མཁས་གྲུབ་རྣམས་ལ་དངོས་པོ་རང་གི་མཚན་ཉིད་གྲུབ་པར་ཞལ་གྱིས་བཞེས་སོ་ཞེས་སྨྲས་པས་སྐུར་འདེབས་སུ་འགྲོ་བ་ནི་ཤིན་ཏུ་ཡ་མཚན་ཏེ། སྔོན་མའི་མཁས་གྲུབ་ཆེན་པོ་དབྱིག་གཉེན་དང་ཕྱོགས་གླང་ཡབ་སྲས་དང་བློ་གྲོས་བརྟན་པ་ཤཱནྟི་པ་སོགས་འདི་ཙམ་གྱིས་ཀྱང་གཞན་དབང་རང་གི་མཚན་ཉིད་གྲུབ་པར་དམ་བཅས་ནས་སྒྲུབ་བྱེད་ཀྱི་གཞུང་མང་དུ་བརྩམས་པ་འདི་ཐམས་ཅད་ལ་ཡང་དྲང་པོར་སྨྲས་ན་སྐུར་འདེབས་སུ་འགྲོ་བས། དངོས་པོ་སྨྲ་བས་དངོས་པོ་བདེན་གྲུབ་ཏུ་མ་སྨྲས་སོ་ཞེས་སྐུར་བ་འདེབས་པས་ཀྱང་ཆེས་སྐུར་བ་འདི་སྐུར་འདེབས་ཀྱི་ལས་ལ་ཁྱེད་བརྩོན་པར་མཛོད་ཅིག་ཟེར་བཤད་པ་རེད། འདིའི་སྐབས་ཀྱི་ཁོས་གཞུང་གོང་འོག་སྒྲིག་མ་ཤེས་པ་རེད། ཀུན་མཁྱེན་གྱིས་འདི་གསུངས་པ་རེད་བ། ད་ལྟ་དེ་འཕགས་ཡུལ་གྱི་མཁས་གྲུབ་རྣམས་ལ། དངོས་པོ་རང་གི་མཚན་ཉིད་གྲུབ་པར་ཞལ་གྱིས་བཞེས་སོ་ཞེས་སྨྲས་པས། སྐུར་འདེབས་སུ་གྱུར་འགྲོ་གི་རེད་གསུངས་པ་རེད། འདི་འཕགས་ཡུལ་གྱི་མཁས་གྲུབ་ཟེར་མཁན་དེ་དབུ་མ་པ་གཞན་གྱིས་ད་གིན་སྔོན་ནས་ཞུས་པ་ནི་དབུ་མ་པ་གཞན་གྱིས་ཞེས་པའི་གོང་འོག་སྒྲིག་དགོས་ཀྱི་ཡོད་རེད་མ་གཏོགས་རྒྱ་གར་ལ་བྱོན་པའི་མཁས་གྲུབ་ཡིན་ན་དེ་འདྲས་ཟེར་གྱི་ཡོད་མ་རེད། ཁོ་རང་གིས་མཁས་མདོག་ཞེ་པོ་བྱས་པ་རེད་ད། བྱས་ཙང་འཕགས་ཡུལ་གྱི་མཁས་གྲུབ་ཟེར་དེ། དབུ་མ་པ་གཞན་གྱིས་ཞེས་པའི་སྐབས་བསྟན་པའི་དབུ་མ་པ་དང་ཨ་ནི་འཕགས་ཡུལ་མཁས་གྲུབ་གཉིས་དེ་གོང་འོག་སྒྲིག་དགོས་ཀྱི་ཡོད་རེད། སྒྲིག་མ་སྒྲིག་ན་མང་དྲགས་ཀྱི་ཡོད་རེད་བ། དེ་ནི་བསྟན་བཅོས་རྩོམ་པའི་རྩོམ་ལུགས་ལ་མཁས་པ་ཆགས་ཀྱི་མ་རེད། འདི་དེ་ནས་ཁོས་ཟེར་བར་འདི་ཤིན་ཏུ་ཡ་མཚན་དཔེ་དགོད་བྲོ་བོ་ཞེ་པོ་འདུག་ཟེར་བ་རེད། དེ་ནས་འཕགས་ཡུལ་གྱི་མཁས་གྲུབ་རྣམས་ལ། དེ་ནས་རང་གི་མཚན་ཉིད་གྲུབ་པ་ཁས་ལེན་པ་རེད་ལབ་ན་སྐུར་འདེབས་ལ་འགྲོ་གི་རེད་ཟེར་ཏེ་དགོད་བྲོ་པོ་འདུག་ཟེར་བ་རེད། ཁོས་ལབ་ཡ་འདི་རེད། འཕགས་ཡུལ་གྱི་མཁས་གྲུབ་རྣམས་ལ་དངོས་པོ་རང་གི་མཚན་ཉིད་གྲུབ་པར་ཞལ་གྱིས་བཞེས་སོ་ཞེས་སྨྲས་པས་སྐུར་འདེབས་སུ་འགྲོ་བ་ནི་ཤིན་ཏུ་ཡ་མཚན་ཟེར་བ་འདི་དོན་དག་འདྲ་པོ་དེ། རྒྱ་གར་གྱི་དེ་ནས་མཁས་གྲུབ་ཆེན་པོ་དེ་ཚོ་ལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་འདུག་ལབ་ན་སྐུར་འདེབས་སུ་འགྲོ་བ་འདི་ཞེ་དྲག་ཁྱད་མཚར་པོ་འདུག་ཟེར་བ་རེད། ད་འདི་སྐུར་འདེབས་འགྲོ་གི་ཡོད་པ་ཡིན་ན། གལ་སྲིད་འདི་འདྲ་བྱས་ནས་སྐུར་འདེབས་འགྲོ་གི་ཡོད་ན། འོ་ན་དངོས་པོ་སྨྲ་བའི་མཁས་གྲུབ་ཆེན་པོ། དངོས་པོ་སྨྲ་བའི་མཁས་གྲུབ་ཆེན་པོ་དབྱིག་གཉེན་དང་གཅིག་ཕྱོགས་གླང་ཡབ་སྲས་དང་གཉིས། བློ་གྲོས་བརྟན་པ་དང་གསུམ། ཤཱནྟི་པ་སོགས་བཞི། འདི་ཚོ་གིས་དེ་ནས་གཞན་དབང་རང་གི་མཚན་ཉིད་གྲུབ་པར་ཁས་བླངས། ཁས་བླངས་ནས་དམ་བཅའ་བཞག་དེ་ལ་གཞན་དབང་རང་གི་མཚན་ཉིད་དུ་གྲུབ་པའི་སྒྲུབ་བྱེད་ཀྱི་གཞུང་མང་དུ་བརྩམས་པ་རེད། མང་དུ་བརྩམས་པ་དེ་ཚོ་ལ་དྲང་པོའི་ཐོག་ནས་དེ་ནས་ཁྱེད་རང་དེ་རང་གི་མཚན་ཉིད་གྲུབ་པ་དེ་ནས་ཁྱེད་རང་རང་གི་མཚན་ཉིད་གྲུབ་པ་ཁས་བླངས་བཞག་ལབ་བཤད་པ་ཡིན་ན་སྐུར་འདེབས་སུ་འགྲོ་གི་ཡོད་པ་ཡིན་ན། དེ་ནས་ད་སྐུར་འདེབས་སུ་འགྲོ་གི་ཡོད་པ་ཡིན་ན་དངོས་པོ་སྨྲ་བས་དངོས་པོ་བདེན་གྲུབ་ནམ་ཡང་མ་སྨྲས་སོ་ཞེས་ལབ། ཁྱེད་རང་ལབ་ན་ཡག་གི་རེད་སོ། དེ་ལབ་ན་སྐུར་བ་འདེབས་པས་ཀྱང་ཆེས་སྐུར་བ་འདེབས་པའི་ལས་བྱེད་འགྲོ་གི་ཡོད་རེད་སོ་རེད། འདི་ལྟར་ཁོ་གཉིས་གོང་འོག་འགྲིག་གི་ཡོད་མ་རེད། ང་ཚོ་ག་ཟེར་ན་འཕགས་ཡུལ་གྱི་མཁས་གྲུབ་ཆེན་པོ་ཟེར་མཁན་དེ་འཕགས་ཡུལ་གྱི་རང་རྒྱུད་པའི་སློབ་དཔོན་དེ་ཚོ་སྐད་བཤད་པ་རེད། འཕགས་ཡུལ་གྱི་རང་རྒྱུད་པའི་མཁས་གྲུབ་ཆེན་པོ་རྣམས་ལ་རང་གི་མཚན་ཉིད་གྲུབ་པ་ཁས་བླངས་ན་སྐུར་འདེབས་ཆགས་ཀྱི་རེད་ཟེར་ལབ་ཀྱི་ཡོད་རེད་མ་གཏོགས། རྒྱ་གར་ལ་བྱོན་པའི་མཁས་གྲུབ་ཆེན་པོ་ལ་རང་གི་མཚན་ཉིད་གྲུབ་པར་ཁས་བླངས་འདུག་ཟེར་ན་སྐུར་འདེབས་པའི་ཁྱབ་པ་ཁས་བླངས་ཀྱི་ཡོད་མ་རེད། ཡང་མཁས་མདོག་བྱས་པ་དེ་ལྡོག་སྐྱོན་ཡིན་ཟེར་རྒྱུ་རེད། ག་རེ་ཟེར་ན། འཕགས་ཡུལ་གྱི་མཁས་གྲུབ་ཆེན་པོ་ཟེར་བ་དེའི་གོང་འོག་སྒྲིག་མ་ཤེས་ནས་དོན་དག་ཧ་མ་གོ་བ། ཨ་ནི་དེ་ནས་འཕགས་ཡུལ་དུ་བྱོན་པའི་དེ་ནི་དངོས་པོ་སྨྲ་བའི་མཁས་གྲུབ་ཐམས་ཅད་ཡར་འཁྱེར་ཡོང་བ་དེ། དེ་ནི་ཤོག་སྟོང་བཀང་པ་ཡིན་དུས་དེ་འདྲའི་གི་དཀའ་ལས་རྒྱག་དགོས་པ་དེ་ལྡོག་སྐྱོན་ཡིན་ཟེར་རྒྱུ་འདི་སྐད་ཆ་རྩ་ནས་མ་རེད། འདི་ག་ལ་མཁས་མདོག་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། དང་པོ་དགག་པ་རྒྱག་དགོས་ཡིན་ན་གོང་འོག་སྒྲིག་གཞུང་ཡག་པོ་ཀློག་དེ་ནས་དགག་པ་རྒྱག་དགོས་ན་མ་གཏོགས། དེ་ནས་གཞུང་ཡག་པོ་མ་ཀློག་ནས་ཟུར་ཅིག་འཇུས་ནས་དགག་པ་རྒྱག་པ་ན་དགག་པ་རྒྱག་པའི་གོ་ཆོད་ཀྱི་ཡོད་མ་རེད། ག་རེ་ཟེར་ན་འཕགས་ཡུལ་མཁས་གྲུབ་རྣམས་ཟེར་དེ་འཕགས་ཡུལ་གྱི་རང་རྒྱུད་པའི་མཁས་གྲུབ་རྣམས་ཟེར་བ་རེད་ཟེར་བ། འདི་ལ་རང་གི་མཚན་ཉིད་གྲུབ་པ་ཁས་བླངས་ན་འདུག་ཟེར་ལབ་བྱས་པ་ན་སྐུར་འདེབས་ཆགས་ཀྱི་རེད་བཤད་པ་མ་གཏོགས། ཨ་ནི་འཕགས་ཡུལ་གྱི་མཁས་གྲུབ་རྣམས་ཟེར་བ་དེ་རྒྱ་གར་ལ་བྱོན་པའི་མཁས་གྲུབ་ཚང་མའི་སྐད་ཆ་མ་རེད་ཟེར་བ། བྱས་ཙང་དངོས་པོ་སྨྲ་བའི་མཁས་གྲུབ་ཆེན་པོ་དབྱིག་གཉེན་གྱིས་དེ་ནས་རང་གི་མཚན་ཉིད་གྲུབ་པ་ཁས་བླངས་པ་རེད་ཟེར་ན་སྐུར་འདེབས་ཆགས་ཀྱི་མ་རེད། ཕྱོགས་གླང་ཡབ་སྲས་ཀྱིས་རང་གི་མཚན་ཉིད་གྲུབ་པ་ཁས་བླངས་ཀྱི་རེད་ཟེར་ན་སྐུར་འདེབས་ཆགས་ཀྱི་མ་རེད། བློ་གྲོས་བརྟན་པས་རང་གི་མཚན་ཉིད་གྲུབ་པ་ཁས་བླངས་པ་རེད་ཟེར་ན་སྐུར་འདེབས་ཆགས་ཀྱི་མ་རེད། ཤིང་རྟའི་བོད་ཀྱིས་རང་གི་མཚན་ཉིད་གྲུབ་པ་ཁས་བླངས་པ་རེད་ཟེར་ན་སྐུར་འདེབས་ཆགས་ཀྱི་མ་རེད་ཟེར་གྱི་རེད། བྱས་ཙང་དེ་ཡིན་དུས་གང་ལ། ཁྱོད་རང་གིས་ད་དང་པོ་དེ་གཞུང་ཡག་པོ་མ་བཀླགས། མཁྱེན་རྟོགས་བྱས། ཨ་ནི་འདིར་བཤད་པའི་དེ་ནི་འཕགས་ཡུལ་གྱི་མཁས་གྲུབ་ཟེར་བ་ཡིན་ན་འཕགས་ཡུལ་དུ་བྱོན་པའི་དེ་ནི་མཁས་གྲུབ་ཡོངས་རྫོགས་ཡིན་གྱི་རེད་བསམ་ནས་ཨ་ནི་དེ་ནི་དགག་པ་བརྒྱབ་པས་དེ་དགག་པའི་ནམ་ག་སོ་རེད། ཕྱོགས་སྔའི་ནམ་མ་ལངས་པ་ལ་དགག་པའི་ཉི་མ་ཤར་བ་སོགས་ཆགས་སོང་བ་རེད། དེ་འདྲ་ཡིན་དུས་ཨ་ནི་དེ་འདྲའི་སྐད་ཆ་ཡོད་མ་རེད་ཟེར་རྒྱུ་རེད། འོ་ད་འདི་ཆོ་མེད་པའི་སྐད་ཆ་བཤད་དེ་ད་ག་ཚོད་ཚིག་རྒྱན་རེད་བ། དེ་རེད། བྱས་ཙང་འཕགས་ཡུལ་མཁས་གྲུབ་རྣམས་ལ། འཕགས་ཡུལ་གྱི་མཁས་གྲུབ་རྣམས་ལ་དངོས་པོ་རང་གི་མཚན་ཉིད་གྲུབ་པར་ཞལ་གྱིས་བཞེས་སོ་ཞེས་སྨྲས་པས་སྐུར་འདེབས་སུ་འགྲོ་བ་ལ་ཤིན་ཏུ་ཡ་མཚན་ཟེར་དུས། ད་འདི་ཞུས་པ་ན་རྒྱ་གར་གྱི་དེ་ནས་མཁས་གྲུབ་དེ་ཚོ་ལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་འདུག་ལབ་ན་སྐུར་འདེབས་སུ་འགྲོ་བ་དེ་ཁྱད་མཚར་པོ་འདུག་ཟེར། དེ་བ་ན། དེ་ནི་དངོས་པོ་སྨྲ་བའི་མཁས་གྲུབ་རྒྱ་གར་གྱི་དངོས་པོ་སྨྲ་བའི་མཁས་གྲུབ་ཆེན་པོ་དབྱིག་གཉེན་གྱིས་རང་གི་མཚན་ཉིད་གྲུབ་པ་ཁས་བླངས་ཀྱི་འདུག་ལབ་ན་དེ་ཡང་སྐུར་འདེབས་སུ་གྱུར་འགྲོ་ས་རེད་ཟེར་བ་རེད། དེ་ནས་རྒྱ་གར་གྱི་དངོས་པོ་སྨྲ་བའི་མཁས་གྲུབ་ཆེན་པོ་ཕྱོགས་གླང་ཡབ་སྲས་བློ་གྲོས་བརྟན་པ་ཤཱནྟི་པ་དེ་ཚོ་གིས་རང་གི་མཚན་ཉིད་གྲུབ་པ་ཁས་བླངས་ཀྱི་འདུག་ལབ་ན་སྐུར་འདེབས་སུ་གྱུར་འགྲོ་ས་རེད་ཟེར་བ་རེད། ད་ཡིན་དུས་ཁྱོད་རང་གིས་དེ་འདྲ་མ་བྱེད། ཁྱོད་དེ་འདྲ་ལབ་ན་སྐུར་འདེབས་སུ་འགྲོ་བའི་ཉེན་ཁ་ཡོད་པ་ཡིན་དུས་ཁྱོད་རང་གིས་ད་དངོས་པོ་སྨྲ་བས་བདེན་གྲུབ་ནམ་ཡང་ཁས་མ་བླངས་སོ་ཞེས་ལབ་བཞག་པ་ཡིན་ན། སྐུར་བ་འདེབས་པས་ཀྱང་ཆེས་སྐུར་བ་འདེབས་པའི་ལས་ཆགས་སོང་བ་ཡིན་དུས་ཁྱོད་རང་འདི་ལ་བརྩོན་ཞིག་ཟེར་བ་རེད། འདི་ནས་ལབ་དགོས་ཡས་ཁོ་རང་ཡོད་མ་རེད། ང་ཚོ་གིས་ད་ལྟ་དེ་འཕགས་ཡུལ་གྱི་མཁས་གྲུབ་ཆེན་པོ་ཟེར་ཏེ་རྒྱ་གར་དུ་བྱོན་པའི་མཁས་པ་ཚང་མ་ལ་ལབ་གི་ཡོད་མ་རེད། གྲུབ་ཐོབ་ཚང་མ་ལ་ལབ་གི་ཡོད་མ་རེད། འདི་འཕགས་ཡུལ་གྱི་མཁས་གྲུབ་ཆེན་པོ་ཟེར་ཡས་དེ་གོང་བསྒྲིགས་ཡོང་ན་ལམ་སང་ཧ་གོ་གི་ཡིན། འཕགས་ཡུལ་གྱི་རང་རྒྱུད་པའི་མཁས་གྲུབ་ཆེན་པོ་ཟེར་དགོས་རེད། འདི་ལ་རང་གི་མཚན་ཉིད་གྲུབ་པ་ཁས་བླངས་འདུག་ཟེར་སྐུར་འདེབས་ཆགས་ཀྱི་རེད་མ་གཏོགས་གཞན་འདྲ་མི་འདྲ་ལབ་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་ཕྱོགས་སྔའི་ནམ་མ་ལངས་དགག་པའི་ཉི་མ་དེ་ཤར་ན་ཡག་པོ་ཡོད་མ་རེད། མཁས་མདོག་དེ་འདྲ་སྟོན་ན་ཡག་པོ་ཡོད་མ་རེད། གོ་བ་ཆེ་མདོག་པོ་སྟོན་ན་ཡག་པོ་ཡོད་མ་རེད། དེ་ལས་ཉམ་ཆུང་བྱས་ནས་དེ་ནས་གཞུང་ཚུལ་དང་མཐུན་པར་ཀློག་ནས་དགག་པ་བརྒྱབ་པ་ཡིན་ན་ཨ་ནི་རྗེས་སུ་ཡི་རང་ཡིན་ཟེར་རྒྱུ་རེད། འོ་འདི་རེད། དེ་ནས་འདིའི་འོག་ན་ད་དེ་རེད་བ་ག་སོ་རེད། དེབ་གྲངས་576གི་ཕྲེང་18པ་ནས་18པའི་ཕྱེད་ཀ་ནས་ཡང་འགོ་ཁྲིད་ཚུགས་འདུག་བ། ཁྱེད་ལྟར་ན་འཇུག་པར་འདི་ནི་སེང་གེ་ཆེའང་ཐུགས་སུ་ཆུད་མི་འགྱུར་ཞེས་པའི་འགྲེལ་པར་དཔལ་ལྡན་ཟླ་བས་དབྱིག་གཉེན་དང་ཕྱོགས་གླང་དང་གནས་བརྟན་ཆོས་སྐྱོང་ལ་སོགས་པ་དངོས་པོའི་གནས་ལུགས་ཕྲ་མོ་མ་རྟོགས་པར་ཐག་རྦད་ཀྱིས་བཅད་པ་འདི་ཡང་ཟླ་བ་གྲགས་པས་འདི་དེ་རྣམས་ལ་སྐུར་བ་བཏབ་བོ། སྐུར་བ་བཏབ་བོ་ཞེས་སྐད་ཀྱི་ང་རོ་གསང་མཐོན་པོས་སྒྲོགས་ཤིག་དཔལ་ལྡན་ཟླ་བ་གྲགས་པ་མི་འདོད་པ་ཁྱེད་རང་ཚང་གིས་གཞུང་བཙུགས་པར་འགྱུར་རོ་ཟེར་བ་རེད། འདི་ཡང་དོན་དག་མེད་པའི་སྐད་ཆ་རེད་འདུག་དོན་དག་མེད་པའི་སྐད་ཞིག་པ་འདི་ལབ་ཀྱི་ཡོད་མ་རེད། ཁོས་ཟེར་གྱི་འདུག་བ། དེ་ནས་ད་ཁྱོད་ལྟར་ན་ཟེར། ཁྱོད་ལྟར་ན་ཟེར་བའི་རྒྱུ་རེད། དེ་ནི་འཕགས་ཡུལ་གྱི་མཁས་གྲུབ་ཆེན་པོ་རྣམས་ལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་འདུག་ལབ་ན་སྐུར་འདེབས་ཆགས་ཀྱི་ཡོད་ལབ་མཁན་ཁྱོད་རང་ལྟར་བ་ཡིན་ན་ཟེར་བ་རེད། ད་ཁོས་རེད། ཨ་ནི་དབུ་མ་འཇུག་པའི་ནང་དུ་ཟླ་བ་གྲགས་པས་འདི་གསུངས་པར། འདི་ནི་སེང་གེ་ཆེའང་གཞན་གྱི་ཐུགས་སུ་ཆུད་མི་འགྱུར་ཞེས་པའི་འགྲེལ་པའི་ནང་དུ། དཔལ་ལྡན་ཟླ་བ་གིས་དབྱིག་གཉེན་དང་གཅིག་ཕྱོགས་གླང་དང་གཉིས། གནས་བརྟན་ཆོས་སྐྱོང་ལ་སོགས་པ་རྣམས་ཀྱིས་དངོས་པོའི་གནས་ལུགས་ཕྲ་མོ་མ་རྟོགས་པར་ཐག་རྦད་ཀྱིས་བཅད་པ་འདི་ཡང་ཟླ་བ་གྲགས་པས་དེ་ནས་དབྱིག་གཉེན་ལ་སོགས་པའི་མཁས་པ་དེ་རྣམས་ལ་སྐུར་བ་བཏབ་པ་ཡིན་ནོ་ཞེས་སྐད་ཀྱི་ང་རོ་གསང་མཐོན་པོས་ཟེར། སྐད་ཤུགས་ཆེན་པོ་བརྒྱབ་ནས་ཁྱོད་རང་ལབ་དང་ཟེར་བ་རེད། ཨ་ནི་ཟླ་བ་གྲགས་པ་མི་འདོད་པ། ཟླ་བ་གྲགས་པ་མི་འདོད་པ་ཁྱེད་རང་ཚང་གི་གཞུང་བཙུགས་འགྲོ་གི་རེད་ཟེར་བ་རེད། འདི་ཡང་དགོས་ཡ་རྩ་ནས་མེད་སྐད་ཆ་བཤད་སོང་རེད། ག་སོང་། ནམ་རྒྱུན་ང་ཚོ་ལེགས་བཤད་ན་ཡོད་རེད་བ། ཁ་ཏས་མི་གཙང་ཟོས་པའི་ཆུ། ས་གཙང་གཞན་ལ་ཕྱིས་པར་བཤད། དེ་ནང་བཞིན་མེད་པ་ལ་འདུག་ཡོད། མེད་པ་ལ་འདུག་ཟེར་ནས་ཡོད་པ་ཟེར་ནས་སྨྲས་པའི་སྐུར་འདེབས་འདྲ་བོ་རེད་དེ་བ་རེད། ག་རེ་ཟེར་ན་ཟླ་བ་གྲགས་པ་གིས་དེ་ནས་ཟླ་བ་གྲགས་པ་གིས་གསུང་ཡ་དེ་སྐུར་འདེབས་ཆགས་ཀྱི་མ་རེད། ག་རེ་ཟེར་ན་དེ་ནས་མེད་པ་ལ་མེད་པར་གསུངས་བཞག་པ་རེད། ང་ཚོ་དེ་ད་ཁྱོད་རང་ཁྱོད་རང་གིས་ཟླ་བ་གྲགས་པས་མེད་པ་ལ་མེད་པར་གསུངས་པ་རེད། སྐུར་འདེབས་ཆགས་ཀྱི་མ་རེད། ཁྱོད་རང་མེད་པ་ལ་ཡོད་པར་ཡོད་པར་གསུངས་བཞག་པ་རེད། དེ་སྐུར་འདེབས་ཆགས་འགྲོ་གི་རེད་ཟེར་གི་རེད། ག་རེ་ཟེར་ན་ཟླ་བ་གྲགས་པས་གི་དེ་ནི་ཟླ་བ་གྲགས་པས་འདི་འདྲ་གསུངས་པ་དེ་སྐུར་འདེབས་སུ་གྱུར་པ་རྟགས་མ་གྲུབ་ལབ་རྒྱུ་རེད། ད་རྟགས་མ་གྲུབ་ཟེར་ན་རྩ་ནས་ལབ་གི་ཡོད་མ་རེད། ཟླ་བ་གྲགས་པས་དེ་འདྲ་གསུངས་ན་འདི་སྐུར་འདེབས་རེད་ཟེར་ང་ཚོ་ནམ་ཡང་ཁས་ལེན་གྱི་ཡོད་མ་རེད། རང་འདི་དབྱིག་གཉེན་གྱིས་དེ་ནི་གནས་ལུགས་མ་རྟོགས་པ་ཅིག་ང་ཚོས་ཁས་ལེན་གྱི་ཡོད་རེད། ཕྱོགས་གླང་གི་གནས་ལུགས་མ་རྟོགས་པ་ཅིག་ང་ཚོས་ཁས་ལེན་དགོས་རེད། གནས་བརྟན་ཆོས་སྐྱོང་གི་གནས་ལུགས་མ་རྟོགས་པ་ཅིག་ང་ཚོས་ཁས་ལེན་དགོས་རེད། ལ་སོགས་པའི་དེ་དངོས་པོ་སྨྲ་བ་དེ་ཚོ་གི་གནས་ལུགས་མ་རྟོགས་པ་ཅིག་ང་ཚོས་ཁས་ལེན་གྱི་ཡོད་རེད། ཁས་ལེན་གྱི་ཡོད་པ་ཡིན་ན་འདི་རྣམས་ཀྱི་འདི་ནི་སེང་གེ་ཆེའང་གཞན་གྱི་ཐུགས་སུ་ཆུད་མི་འགྱུར་ཞེས་གསུངས་པ་ལ་སྐུར་འདེབས་ང་ཚོས་སྐད་ཆ་བཤད་ཀྱི་ཡོད་མ་རེད། འདི་རྩ་བ་གང་ནས་བྱུང་སོང་རེད་ཟེར་ན། འཕགས་ཡུལ་གྱི་མཁས་གྲུབ་ཆེན་པོ་རྣམས་ཟེར་བའི་འདི་དོན་དག་མ་བྱུང་མ་ཤེས་ནས་ཨ་ནི་དེ་འདྲའི་གི་རྙོག་དྲ་བྱུང་སོང་བ་རེད། བྱས་ཙང་འཕགས་ཡུལ་གྱི་མཁས་གྲུབ་ཆེན་པོ་རྣམས་ཟེར་ཏེ་ཨ་ནི་དོན་དག་ཧ་གོ་ན་དེ་ནི་འདི་གི་ཁྱོད་ལྟར་ན་འཇུག་པར་ཟེར་འདི་སྐད་ཆ་སླེབས་དགོས་དོན་ག་རེ་ཡོད་མ་རེད། བྱས་ཙང་དེ་ཡིན་དུས་དེ་ནི་གལ་སྲིད་ལན་ཅིག་སྤྲད་དགོས་ན་འདི་ལས་དྲག་ག་ཅིག་བྱུང་ན་ཡག་པོ་ཡོད་རེད་དེ། ང་རང་ཚོ་ཕར་ཁྱོད་འདི་ལས་དྲག་ག་ཅིག་ཁྱོད་ལ་ལབ་ཡས་མེད་པས་ཟེར་ནས་དེ་ནི་ཞུ་བ་འདྲ་ཕུལ་ཡས་འདྲ་པོ་རེད། འདི་འདྲའི་རིག་པ་སྐྱོ་བོ་ལ་སྐྱབས་བསྟེན་ནས་ཨ་ནི་འུ་ཐུག་གིས་དེ་ནི་དགག་ལན་འདི་འདྲའི་བྲིས་དགོས་བྱུང་ན་དེ་ནི་ད་བྲིས་མ་ཐུབ་པ་སུ་ཡང་ཡོང་གི་མ་རེད་བ། སུས་བྲིས་ན་འགྲིག་གི་ཡོད་རེད། དེ་བྱས་ཙང་དེའི་དོན་དག་ཧ་མ་གོ་ནས་གང་བྱུང་མང་བྱུང་བཤད་བསྡད་པ་ན་གང་ཡང་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ང་ཚོས་དེ་ནི་ཟླ་བ་གྲགས་པས་ཀྱིས་དེ་འདྲ་གསུངས་པ་ལ་སྐུར་འདེབས་ནམ་ཡང་ཁས་ལེན་གྱི་མ་རེད། ཨ་ནི་ཁྱོད་ལབ་ཐུབ་པ་འཕགས་ཡུལ་གྱི་མཁས་གྲུབ་ཆེན་པོ་ཟེར་ན་ཁྱོད་རང་གིས་འཕགས་ཡུལ་མཁས་གྲུབ་ཆེན་པོ་ཟེར་སུ་ཡིན་མིན་མགོ་མ་ཚོས་ནས་ཨ་ནི་ཀླད་པ་འདག་སོང་བ་རེད་ཟེར་གྱི་རེད། མདོར་ན་འདི་ཆགས་ཀྱི་མ་རེད་ཟེར་རྒྱུ་རེད། ཨ་ནི། ཟླ་བ་གྲགས་པས་དེ་རྣམས་ལ་སྐུར་བ་བཏབ་པ་ཡིན་ནོ་ཞེས་སྐད་ཀྱི་ང་རོ་གསང་མཐོན་པོས་སྒྲོགས་ཤིང་ཟེར་རྟགས་མ་གྲུབ་ཟེར་རྒྱུ་རེད། ག་རེ་ཟེར་ན་ཟླ་བ་གྲགས་པས་དེ་རྣམས་ལ་སྐུར་འདེབས་ཡིན་པ་ང་ཚོ་ནམ་ཡང་ཁས་ལེན་གྱི་ཡོད་མ་རེད། ཁས་ལེན་འདུག་བ། དེ་ནས་འཕགས་ཡུལ་མཁས་གྲུབ་ཆེན་པོ་ལབ་འདུག་བ་ཟེར་ན་འཕགས་ཡུལ་མཁས་གྲུབ་ཆེན་པོའི་དོན་ཁྱོད་རང་གིས་མ་གོ་ནས་ཨ་ནི་ཁྱོད་རང་གི་སྨྱོ་གཏམ་འདི་བྱུང་བ་རེད་ཟེར་གྱི་རེད། རེད། དེ་ནི་ཟླ་བ་གྲགས་པ་མི་འདོད་པ་ཁྱེད་རང་ཚང་གི་གཞུང་ཚིག་པར་གྱུར་རོ་ཟེར་ན་ཁྱོད་ཀྱི་ཚིག་ངན་རེད། ད་ཚིག་ངན་ལ་ཚིག་ངན་རྡུང་ཤེས་ན་ཅི་ཕན། ཕན་འདུག་གི་མ་རེད། བཙོག་པ་ལ་མཛུ་གུ་བཙུགས་ན་རང་སྣ་ཁུང་ལ་དྲི་མ་ཁ་རོག་རེད་དེ་རེད། འདི་བཞག་ཤེས་ན་ཡག་གི་རེད་བ། དོན་དག་གང་མ་དེ་རྩ་ནས་འགྲིག་ཡོད་མ་རེད། བྱས་ཙང་གང་ལྟར་རིག་དགག་ལན་གྱི་རིག་པ་ཡག་པོ་ཅིག་ཕྲ་བ་ཅིག་རྩ་ནས་འཁྱེར་རྒྱུ་མི་འདུག་ད་བར་དུ་འདི་འདྲའི་འཁྱེར་འགྲོ་དུས་འདི་འདྲའི་འདི་འདྲ་བོ་རྐྱང་རྐྱང་སླེབས་མི་འདུག་དེ་ནས་ཤོག་ལྡེབ་576 ཕྲེང་13པའི་མཇུག་ནས་འདི་གསུངས་པ་རེད། རང་རྒྱུད་པའི་གཞུང་རྣམས་སུ་ཀུན་རྫོབ་ཇི་ལྟར་སྣང་བ་ཞིག་ཡིན་གྱི་བཏགས་དོན་བཙལ་ནས་མི་འཇོག་པར་གསུངས་པ་ནི་རྒྱས་པར་གོང་དུ་བཤད་ཟིན་ལ་ཟེར་བཤད་པ་རེད། འདི་རེད་བ། ད་ཤོག་ལྡེབ་576། དེ་ནས་ག་ཚོད་རེད། ཡིག་ཕྲེང་23པའི་མཇུག་ནས་ཁོས་འདི་གསུངས་པ་རེད་བ། འཇམ་དབྱངས་དགེ་སློང་གིས། རང་རྒྱུད་པའི་གཞུང་རྣམས་སུ་ཀུན་རྫོབ་ཇི་ལྟར་སྣང་བ་བཞིན་ཡིན་གྱི་བཏགས་དོན་བཙལ་ནས་མི་འཇོག་ཞེས་གསུངས་པའི་དོན་རྒྱས་པར་གོང་དུ་བཤད་ཟིན་ལ་ཟེར་བ་རེད། དེ་ཡང་རྟགས་མ་གྲུབ་ཟེར་རྒྱུ་དེ་འདྲ་ཙམ་བཤད་ཡོད་མ་རེད། ཇི་ལྟར་སྣང་བ། ཀུན་རྫོབ་ཇི་ལྟར་སྣང་བ་བཞིན་ཟེར་བཤད་ཁོ་རང་ཡོད་མ་རེད། ག་རེ་ཟེར་ན་རང་གི་མཚན་ཉིད་གྲུབ་པ་ལྷན་པ་བརྒྱབ་སོང་བ་རེད། བྱས་ཙང་རྟགས་མ་གྲུབ་ཟེར་རྒྱུ་རེད། རང་རྒྱུད་པའི་རང་གི་མཚན་ཉིད་གྲུབ་ཟེར་བའི་ལྷན་པ་ཡོད་པའི་རྐྱང་རྐྱང་བཤད་ཀྱི་འདུག་མ་གཏོགས། ད་ཐ་སྙད་ཀུན་རྫོབ་ལ་རང་རྒྱུད་པ་རྣམས་ཀྱིས་ཁྱོད་ཀྱི་གོང་དུ་བཤད་ཚད་ཐམས་ཅད་རང་རྒྱུད་པའི་ཐ་སྙད་དུ་ཁས་བླངས་ན་རང་གི་མཚན་ཉིད་གྲུབ་པ་ཅིག་ཟེར་བའི་ལྷན་པ་ཅིག་ཡོད་པ་རྐྱང་རྐྱང་བཤད་ཀྱི་འདུག་མ་གཏོགས། དེ་ནས་ཀུན་རྫོབ་ཇི་ལྟར་སྣང་བ་བཞིན་ཟེར་བ་ལ། དེ་ནས་ཀུན་རྫོབ་ཇི་ལྟར་སྣང་བ་བཞིན་ཟེར་བ་དེ་ལ་དེ་ལྷན་པ་མེད་པ་དེ་རྩ་ནས་བཤད་ཀྱི་མི་འདུག་ཟེར་རྒྱུ་རེད། བྱས་ཙང་དེ་ཡིན་དུས་ཁོ་ལབ་ཡས་མེད་པའི་སྐད་ཆ་རེད་འདུག་ད་ལྟ་ང་ཚོ་ཀུན་མཁྱེན་གྱི་ལུང་མང་པོ་དྲངས་རེད་བ། རང་རྒྱུད་པ་དེ་ཚོ་གིས་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་མ་རེད། དེ་ནས་ག་སོ་རེད། དེ་ནས་ཀུན་རྫོབ་ཇི་ལྟར་སྣང་བ་བཞིན་ཁས་ལེན་གྱི་རེད་ཟེར་ཏེ་ལུང་མང་པོ་དྲངས་འདུག་ལབ་རྒྱུ་ཞེ་དྲག་མེད་དུས། ཨ་ནི་རང་རྒྱུད་པའི་གཞུང་རྣམས་སུ་ཀུན་རྫོབ་ཇི་ལྟར་སྣང་བ་བཞིན་ཡིན་གྱི་བཏགས་དོན་བཙལ་ནས་མི་འཇོག་མི་འཇོག་པར་གསུངས་པའི་དོན་རྒྱས་པར་གོང་དུ་བཤད་ཟིན་ལ་ཟེར་ཏེ་རྟགས་མ་གྲུབ། གོང་དུ་རྩ་ནས་བཤད་མི་འདུག་ཟེར་ལབ་རྒྱུ་རེད། ལན་ལ། ག་རེ་ཟེར་ན་གོང་དུ་རང་རྒྱུད་པའི་ཐ་སྙད་བདེན་པ་ཅིག་བཤད་ན་ཁོ་ལ་རང་གི་མཚན་ཉིད་གྲུབ་པ་ལྷན་པ་ལ་ཡོད་པ་རྐྱང་རྐྱང་ཁྱོད་ཀྱིས་བཤད་ཀྱི་འདུག་ཟེར་རྒྱུ་རེད། བྱས་ཙང་དེ་རེད། དེ་རེད། དེ་འདྲ་ཡིན་དུས་ད། དེ་འདྲ་ཡིན་དུས་ག་ན་ཁྱོད་རང་གིས་ད་ལྟ་འདི་བཤད་པ་དེ་ཨ་ནི་སྐྱག་རྫུན་སྐད་ཆ་ཡིན་ཟེར་རྒྱུ་རེད། གལ་སྲིད་ཀུན་རྫོབ་ཇི་ལྟར་སྣང་བ་བཞིན་རང་རྒྱུད་པས་ཁས་ལེན་གྱི་ཡོད་པ་ཡིན་ན། དེ་ནི་དངོས་གནས་རང་གི་མཚན་ཉིད་གྲུབ་པ་ཟེར་ནས་ཁས་མི་ལེན་པ་ད་ག་རང་གིས་གྲུབ་འགྲོ་གི་ཡོད་རེད། རང་གི་ཀུན་རྫོབ་ཇི་ལྟར་སྣང་བ་བཞིན་ཟེར་བ་དང་རང་གི་མཚན་ཉིད་གྲུབ་པ་ཟེར་དེ་འགལ་བ་རེད་དེ་རེད། རེད། དེ་ཡིན་དུས་དེ་འདི་ད་ག་དེ་བཤད་ཤེས་པ་རེད། རྩ་ནས་བཤད་ཡོང་ན་གོང་དུ། ད་དེ་ནས་577གྱི་ཕྲེང་གཉིས་པ་ནས་འདི་བྱུང་བ་རེད། བྱང་ཆུབ་སེམས་འགྲེལ་ལས་ཀུན་གཞི་ཡོད་པར་གསུངས་པའི་དོན། ཚོགས་དྲུག་ལས་ངོ་བོ་ཐ་དད་པའི་རྣམ་ཤེས་བརྒྱད་པ་མིན་གྱི། ཡིད་ཀྱི་ཤེས་པར་ཡིད་ཀྱི་རྣམ་པར་ཤེས་པ་ཉིད་ལ་ཀུན་གཞི་རྣམ་ཤེས་གསུངས་པར། རྗེ་ཉིད་ཀྱིས་དེ་ལྟ་བུའི་བཤད་པ་མང་པོ་ཞིག་དྲངས་ནས་གསུངས་པས། ཁྱོད་མཐོང་རྒྱ་ཆེ་ན་ད་དུང་ལྟོས་ཤིག་ཟེར། ཡང་སྐྱག་རྫུན་གཅིག་བཤད་རེད། ཁོས་ཟེར་གྱི་རེད་བ། ད་ལྟ་དེ། བྱང་ཆུབ་སེམས་འགྲེལ་ལས་ཀུན་གཞི་ཡོད་པར་གསུངས་པ་རེད། ད་ལྟ་ཀུན་མཁྱེན་གྱི་ལུང་དེ་དྲངས་པ་སོགས་དེ། ཀུན་མཁྱེན་གྱི་གསུང་བའི་དེ་རེད། བྱང་ཆུབ་སེམས་འགྲེལ་གསུངས། ད་ལྟ་ང་ཚོ་དྲངས་ཡའི་ལུང་དེ་རེད། བྱས་ཙང་བྱང་ཆུབ་སེམས་འགྲེལ་ལས་ཀུན་གཞི་ཡོད་པར་གསུངས་པ་རེད། འདི་གསུངས་པའི་དོན་དག་དེ། རྣམ་ཤེས་ཚོགས་དྲུག་ལས་ངོ་བོ་ཐ་དད་པའི་རྣམ་ཤེས་བརྒྱད་པ་ཅིག་ཡོད་མ་རེད། བརྒྱད་པ་ཡིན་པའི་ཀུན་གཞི་ཅིག་ཡོད་མ་རེད་ཞེས་པར་མ་གཏོགས། ཡིད་ཀྱི་རྣམ་པར་ཤེས་པ་ཉིད་ལ་ཀུན་གཞི་རྣམ་ཤེས་ཟེར་ནས། རྣམ་ཤེས་ཅིག་ཟེར་ན། དེ་ནས་ཟེར་རུང་གི་རེད་ཅེས། རྗེ་རིན་པོ་ཆེ་གིས་དེ་ལྟ་བུའི་བཤད་པ་མང་པོ་ཞིག་དྲངས་ནས་གསུངས་པ་རེད། ཁྱོད་རང་མཐོང་རྒྱ་ཆེ་འདོད་ན། ཁྱོད་རང་མཐོང་རྒྱ་ཆེན་པོ་བྱེད་འདོད་ཡོད་པ་ཡིན་ན། ཨ་ནི་རྗེ་རིན་པོ་ཆེ་གསུང་དེ་ཚོ་ལ་ལྟོས་ཟེར་བ་རེད། དེ་ལ་ནི་ང་ཚོ་ལན་འབྲི་དགོས་རེད་ཟེར་ན། དེ་ནི་གལ་སྲིད་ཁྱོད་རང་གིས་ཀུན་གཞི་ཁས་ལེན་པ་ཡིན་ན། དེ་ནི་ཀུན་གཞི་ཁས་མི་ལེན་པ་དེ་ཐལ་འགྱུར་བའི་ཁྱད་ཆོས་ཐུན་མོང་མ་བའི་ཁྱད་ཆོས་སུ་དྲངས་པ་དང་འགལ་བ་རེད་དེ་རེད། ད་འདིའི་སྐབས་སུ་དེ་ནི་ཀུན་གཞི་ཁས་ལེན་གྱི་ཡོད་མདོག་མདོག་བཤད་དགོས་རེད། གལ་སྲིད་ཁྱོད་ཀུན་གཞི་ཁས་ལེན་གྱི་ཡོད་པ་ཡིན་ན། ཀུན་གཞི་ཁས་མི་ལེན་པ་དེ་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་སུ་དྲངས་པ་དང་འགལ་བ་རེད་དེ་རེད། ནི་འགལ་བ་རེད་དེ། སྐྱག་རྫུན་བཤད་དེ་བ་རེད། ཁྱེད་བྱང་ཆུབ་སེམས་འགྲེལ་ལས་གསུངས་པའི་ཕྱིར་ཟེར་དུས་ག་ལ་ལན་སྤྲད་ཁག་པོ་ཆགས་འགྲོ་དུས་ག་ལ་ང་ཚོས་ཁས་ལེན་གྱི་ཡོད་ཟེར་གོ་རེད། ཁས་ལེན་གྱི་འདུག་ཟེར་ན་རྩ་ཡོང་དུས་ག་ལ་ཁས་ལེན་གྱི་མེད། ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ཟེར་གོ་རེད། བྱས་ཙང་ད་གལ་སྲིད་ཁྱོད་རང་ད་ལྟ་ལབ་པ་ནང་བཞིན་གྱི་ཀུན་གཞི་རྣམ་ཤེས་ཁས་ལེན་གྱི་ཡོད་པ་ཡིན་ན། ཀུན་གཞི་ཁས་མི་ལེན་པ་དེ་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན། ཁྱད་ཆོས་སུ་དྲངས་པ་དང་འགལ་ལོ་ཟེར་གྱི་རེད། ཨོ་དེ་རེད་བ། དེ་རེད། བྱས་ཙང་དེ་ཡིན་དུས་ག་ད། ཤེས་འདྲ་པོ་དེ་ཁུངས་མ་འཁྱོལ་བ་ཡིན་དུས་དེ་ནི་ཁ་ནས་སྐད་ཆ་གང་ཐོན་འདྲ་པོ་ཆགས་འགྲོ་གི་འདུག་བ། ད་རེད། དེ་རེད། ད་དེ་ནས་དེའི་འོག་མ་དེའི་མཇུག་ལ་དེའི་འོག་མ་ཡོང་གི་རེད། རང་གི་མཚན་ཉིད་སྒྲུབ་པའི་དོན། རིགས་པའི་དཔྱོད་བཟོད་ལ་ཇི་ལྟ་དེའི་འོག་མ་དེ་རེད་བ། ཀུན་མཁྱེན་གསུང་བ་ལ་དེའི་མཇུག་ལ་དེའི་འོག་མ་ལ་ཨ་ནི་ཀུན་མཁྱེན་དེ་ད་ལྟ་དྲང་ཡས་དེ་དཔེར་ན་དེ་རེད། ལྟ་བའི་ཤིང་གི་བ་དེ། ཡང་རང་གི་མཚན་ཉིད་སྒྲུབ་པའི་དོན། རིགས་པའི་དཔྱོད་བཟོད་ལ་བྱེད་དམ། རང་སྤྱི་ཡ་གྱལ་གྱུར་རང་མཚན་ལ་བྱེད་དམ། ཐུན་མོང་མིན་འཇོག་བྱེད་ལ་བྱེད་ཅེས་པའི་ལན། ཐལ་རང་གི་དགག་བྱ་གཉིས་ཀྱི་ཁྱད་པར་བཤད་པའི་སྐབས་སུ་གསལ་བར་བཤད་ཟིན་མོད། སྐྱག་རྫུན་གཅིག་རེད་དེ། ཀུན་མཁྱེན་གྱིས་འདི་གསུངས་པ་རེད་བ། དེ་ནས་དབུ་མ་རང་རྒྱུད་པ་རྣམས་ཀྱིས་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཁས་བླངས་ན། དེའི་དོན་དག་དེ་རིགས་པའི་དཔྱོད་བཟོད་ལ་ཟེར་གྱི་རེད་པས། རང་སྤྱི་ཡ་གྱལ་གྱུར་པའི་རང་མཚན་ལ་ཟེར་གྱི་རེད་པས། ཐུན་མོང་མིན་འཇོག་བྱེད་ལ་ཟེར་གྱི་རེད་པས་ཟེར་ནས་དྲི་བ་གསུམ་བཏང་པ་ཡིན་དུས། དྲི་བ་གསུམ་པོ་དེ་གི་ལན་དེ་ཁོས་འདི་ལ་སྤྲད་ཡ་མེད་པ་ཡིན་དུས། ཐལ་རང་གི་དགག་བྱ་གཉིས་ཀྱི་ཁྱད་པར་བཤད་པའི་སྐབས་སུ་གསལ་བར་བཤད་ཟིན་པ་ཡིན། སྐྱག་རྫུན་དེ་ལ་མི་འདུག་ཟེར་རྒྱུ་རེད། སྐྱག་རྫུན་ཅིག་བཤད་པ་རེད། དེ་ནས་ཁྱོད་ཐེ་ཚོམ་ཟ་ན་སླར་ཡང་བཤད་པར་བྱེད་དེ། ད་དེ་ལ་བཤད་མི་འདུག་བསམ་པ་ཡིན་ན། ཁྱོད་ཐེ་ཚོམ་འདུག་ན་ངས་ཡང་བསྐྱར་བཤད་ཀྱི་ཡིན་ཟེར་བ་རེད། ཆོ་མེད་པའི་སྐད་བཤད་ཤེས་ན་འགྲིག་གི་བ་རེད། བཤད་རྒྱུ་ཡོད་ན་དེ་ནས་བཤད་ཀྱི་ཡིན་མདོག་མདོག་མེད་མདོག་མདོག་སྤུ་གུ་མགོ་སྐོར་བ་སོགས་བྱེད་ཡོད་རེད། རེད་བ། དེ་ནས་སྤུ་གུ་མགོ་སྐོར་དུ་འདུག་སྐོར་དགོས་རེད་བ། སྤྲད་ཀྱི་ཡིན་མདོག་མདོག་བྱེད། སྤྲད་ཀྱི་མེད་མདོག་མདོག་བྱེད་དགོས་རེད་བ། ཁྱོད་ཐེ་ཚོམ་ཟ་ན་སླར་ཡང་བཤད་པར་བྱ་སྟེ། ཁྱོད་རང་ཐེ་ཚོམ་ན་ངས་བཤད་ཀྱི་ཡིན་ཟེར་བ་རེད། ད་ག་རེ་བཤད་དགོས་རེད་ཟེར་ན། རང་རྒྱུད་པས་ཁོ་རང་གིས་འདོད་པའི་རིགས་པའི་དཔྱོད་བཟོད་ནི་ལུགས་དེ་ལ་བརྟེན་མི་འདོད་ཟེར་བ་རེད། དེ་ཡིན་ན་བདེན་གྲུབ་ཡིན་པར་འདོད་དོ་ཟེར་བ་རེད། ཁོས་ཟེར་དུས་རང་རྒྱུད་པ་ཁོ་རང་གིས་འདོད་པའི་རིགས་པའི་དཔྱོད་བཟོད་དེ་དབུ་མ་རང་རྒྱུད་པའི་ལུགས་དེ་ལ་ཐ་སྙད་དུ་བརྟེན་མི་འདོད། ག་རེ་ཟེར་ན། དེ་ནས་རང་རྒྱུད་པས་ཁོ་རང་གིས་འདོད་པའི་རིགས་པའི་དཔྱོད་བཟོད་དེ་ཡིན་ན་བདེན་གྲུབ་ཡིན་པར་ཁོ་རང་ཚོ་འདོད་ཀྱི་ཡོད་རེད་ཟེར་བ་རེད། དེ་ནས་འོན་ཀྱང་དབུ་མ་ཐལ་འགྱུར་བ་ཉིད་ཀྱིས་འདོད་པའི་རིགས་པའི་དཔྱོད་བཟོད་ཀྱི་ཚད་དེ་ཙམ་གྱིས་གྲུབ་ན། སྐབས་འདིའི་རང་གི་མཚན་ཉིད་གྲུབ་པར་འདོད་པ་རེད་ཟེར་བ་རེད། དཔེར་ན། དེ་ནས་འདི་ག་རེ་ཟེར་བ་རེད་ཟེར་ན། ད་ཐལ་འགྱུར་བ་ཚོ་ལྟ་ཡོང་དུས་སྐབས་ལ། འོན་ཀྱང་ཐལ་འགྱུར་བ་ཉིད་ཀྱིས་འདོད་པའི་རིགས་པའི་དཔྱོད་བཟོད་ཀྱི་ཚད་དེ་ཙམ་གྲུབ་ན། སྐབས་འདིའི་རང་གི་མཚན་ཉིད་གྲུབ་པར་འདོད་དེ་ཟེར། འདི་ག་རེ་ཟེར་བ་རེད་ཟེར་ན། འདི་དུས་ད་དེ་གལ་སྲིད་ཐལ་འགྱུར་བ་རྣམས་ཀྱིས་ལྟ་ཡོང་དུས་སྐབས་ལ། ཨ་ནི་རང་རྒྱུད་པའི་གི་རང་གི་མཚན་ཉིད་གྲུབ་པ་དེ་ད་བདེན་གྲུབ་ལ་ཐལ་འགྱུར་བ་ཅིག་མཐོང་གི་ཡོད་རེད། མཐོང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། དེ་ནས་རང་རྒྱུད་པའི་རང་གི་མཚན་ཉིད་གྲུབ་པ་ཁས་བླངས་པ། འདི་ཐལ་འགྱུར་བའི་ངོ་ལ་བདེན་གྲུབ་ཆགས་སོང་བ། དཔེར་ན་འདི་ལྟ་བུ་རེད། དཔེར་ན་གོ་ཟེར་ན་གོ་རང་མཚན་པ་རེད། གོ་བའི་ཕུང་པོ་ལྔ་ཚོགས་ཙམ་གྱི་སྟེང་དུ་གོ་ཞེས་མིང་དང་རྟོག་པས་ཕར་བཞག་པ་ཙམ་གྱིས་མ་ཚིམ་པར། མིང་གང་ལ་བཏགས་པའི་དེ་ནས་བཏགས་པའི་གོ་བའི་ཕུང་པོའི་སྟེང་ནས་དོན་གྱི་ངོ་བོ་རང་ངོས་ནས་གྲུབ་པ་ཞིག་སྣང་བ་ལྟར་དུ་ཚུར་བཙལ་ན་ཚུར་སྒྲུབ་རྒྱུ་ཡོད་པ་ཞིག་རྙེད་རྒྱུ་ཡོད་པ་ཞིག་བཞེད་པ་ལ། དེ་ནས་རང་གི་མཚན་ཉིད་གྲུབ་པ་ཁས་བླངས་པ་རེད་ཟེར་བཤད་པ་རེད། བཤད་པ་རེད་ཟེར་བ་དེ་བཤད་ན་ག་འདྲ་འདི་འདྲ་ཅིག་ད་འདྲ་དེ་རང་རྒྱུད་པ་རྩ་ནས་ཁས་ལེན་གྱི་མ་རེད། ཁོས་ཟེར། རང་རྒྱུད་པ་འདི་འདྲ་ཁས་བླངས་པ་ཡིན་དུས་དེ་ནི་བདེན་ཚད་ཚང་བའི་བདེན་གྲུབ་ཆགས་སོང་བ་རེད་ཟེར་བ་རེད། དེ་ཁྱེར་ད་འདི་དོན་དག་འདི་རེད། རང་གི་ད་གཅིག་པ་རེད། ཁོ་དམ་བཅའ་དེ་སྐྱོར་སྐྱོར་བ་རེད། འདི་སྔོན་ནས་བཤད་སྐད་ཆ་དེ་སྔོན་མ་ནས་ཐོན་ཚར་བ་རེད། ད་རེས་དཔེར་བརྗོད་བཞག་པ་རེད། དཔེར་བརྗོད་དེ་གོ་བ་རང་མཚན་པའི་གི་དེ་ནས་ཕུང་པོ་དང་དེ་ནས་གོ་བོ་ཞེས་པའི་མིང་གཉིས་བར་ལ་བཞག་སོང་བ་མ་གཏོགས་གཅིག་པ་གཅིག་རྐྱང་རེད། སྔོན་མ་ནས་བཤད་ཚར་བ་རེད། ཁོས་ཟེར་གྱི་རེད། དེ་ནས་རང་རྒྱུད་པའི་གི་དེ་ནས་རང་གི་མཚན་ཉིད་གྲུབ་པ་ཁས་བླངས་པའི་གི་དེ་ནས་དོན་དག་དེ། སྔོན་ནས་བཤད་མི་འདུག་ཟེར་བས་ཁྱོད་ཐེ་ཚོམ་མེད་ན་ངས་ཡང་བསྐྱར་བཤད་ཀྱི་ཡིན་ཟེར་གྱི་རེད། ག་འདྲ་བཤད་ཀྱི་ཡིན་ཟེར་ན། གོ་བོ་རབ་འབྱམས་པའི་ཕུང་པོ་ལྔ་པོ་ཚོགས་ཙམ་གྱི་སྟེང་དུ། དེ་ནས་གོ་བོ་ཞེས་པའི་མིང་དང་། གོ་བོ་ཞེས་པ་མིང་དང་རྟོག་པའི་ཕར་བཞག་ཙམ་གྱིས་མ་ཚིམ་པར། གོ་བོ་ཞེས་པའི་མིང་གང་ལ་བཏགས་པའི་གོ་བོ་རབ་འབྱམས་པའི་ཕུང་པོའི་སྟེང་ནས། དོན་གྱི་ངོ་བོ་གོ་བོ་རབ་འབྱམས་པའི་ཁོ་རང་ཡོད་པ་ལྟར་དུ་སྣང་བ་ལྟར་དུ། གདགས་གཞི་ཕུང་པོའི་སྟེང་གོ་བོ་རང་ཕུང་པོའི་སྟེང་དུ་བཙལ་ན་ཚུར་སྒྲུབ་རྒྱུ་ཡོད་པ་ཚུར་རྙེད་རྒྱུ་ཡོད་པར་རང་རྒྱུད་པས་ཁས་བླངས་པ་ཡིན་དུས་ཨ་ནི་རང་རྒྱུད་པས་ཀྱི་རང་གི་མཚན་ཉིད་གྲུབ་པར་ཁས་བླངས་པ་རེད། འདི་ཡིན་ཟེར་བ་རེད། འདི་ཅི་ཕན་དམ་བཅའ་གི་དམ་བཅའ་སྐྱོར་གྱི་ཡོད་རེད། ད་དགག་ལན་སྤྲད་པའི་སྐབས་རེད་མ་གཏོགས་དམ་བཅའ་སྐྱོར་ནས་ཕན་ཐོགས་ཀྱི་ཡོད་མ་རེད། འདི་ཤེས་དགོས་ཡ་གལ་ཡོད་མ་རེད། འདི་ཤེས་དགོས་པ་འདི་འདྲ་ཅིག་ལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་འདུག་ཟེར་ན་ཡོངས་གྲགས་རེད་འདུག་རེད། འདི་ཀུན་མཁྱེན་གྱི་ད་ལྟ་དེ་དེ་ནས་རིགས་པའི་དཔྱད་བཟོད་ལ་ལབ་གི་རེད་པས་དང་ཐུན་མོང་མིན་པའི་འཇོག་བྱེད་ལ་བྱེད་ཀྱི་རེད་དང་རང་དེ་ནས་རང་སྤྱི་གཉིས་ཀྱི་ཡ་གྱལ་གྱི་རང་མཚན་ལ་ཟེར་གྱི་རེད་པས་གསུམ་ཆར་གྱི་ལན་རེད་ཡོད་མ་རེད། གསུམ་ཆར་གྱི་ལན་རེད་ཡོད་མ་རེད། གལ་སྲིད་དྲི་བ་དང་པོའི་ལན་རེད་པ་ཡིན་ན། དྲི་བ་དང་པོའི་ལན་ཡིན་ཟེར་བ་ཡིན་ན་དེ་བདེན་གྲུབ་ཁས་བླངས་པ་རེད། བདེན་གྲུབ་ཁས་ལེན་པ་ནི་དབུ་མ་པ་མ་ཡིན་པར་ཆགས་སོང་རེད། མདོར་ན་ཀུན་མཁྱེན་གྱིས་དེ་ནི་རྟགས་གསལ་ཚ་པོ་བཏང་ཡོད་རེད། དྲི་བ་དང་པོ་ལྟར་ལན་སྤྲད་པ་ཡིན་ན། དེ་ནི་རང་རྒྱུད་པ་དབུ་མ་པ་མ་ཡིན་པར་ཐལ་བར་གྱུར་པའི་ཐལ་འགྱུར་གཅིག་དྲི་བ་གཉིས་པ་ལྟར་བསྟར་བ་ཡིན་ན་ཐལ་འགྱུར་བས་རང་གི་མཚན་ཉིད་གྲུབ་པར་ཁས་བླངས་པར་ཐལ་བ། དྲི་བ་གསུམ་པ་ལྟར་བསྟར་བ་བྱས་ན་ཐལ་འགྱུར་བ་རང་གི་མཚན་ཉིད་གྲུབ་པར་ཁས་བླངས་པར་ཐལ་བ། གསུམ་ཆགས་སོང་བ་རེད། གསུམ་ཆགས་འགྲོ་དུས་དེ་ནི། ཐལ་བ་གཉིས་པ་ལྟར་འདོད་པ་ཡིན་ནའང་ཐལ་འགྱུར་བ་དབུ་མ་པ་མ་ཡིན་པར་གྱུར། ཐལ་བ་གསུམ་པ་ལྟར་འདོད་པ་ཡིན་ན་ཐལ་འགྱུར་བ་དབུ་མ་པ་མ་ཡིན་པར་གྱུར། མདོར་ན་ཐལ་འགྱུར་བ་ཡང་དབུ་མ་པ་མ་ཡིན་པར་གྱུར། རང་རྒྱུད་པ་དབུ་མ་པ་མ་ཡིན་པར་གྱུར་པར་ཐལ་ལོ་ཟེར་བའི་ཐལ་འགྱུར་བཏང་རྒྱུ་རེད། འདི་ལ་ལན་གང་ཡང་ཡོད་མ་རེད། འདི་ལ་ལན་གང་ཡང་མེད་པ་བྱས་སྔས་མ་ངས་བཤད་ཚར་བ་ཡིན། ད་དུང་ཁྱོད་ཐེ་ཚོམ་ཟ་ན་ངས་བཤད་ཀྱི་ཡིན་ཟེར། བཤད་བཤད་བཤད་འདྲ་ཕུགས་བསྡུ་ས་འདྲ་པོ་དེ་ཡང་རང་གི་མཚན་ཉིད་གྲུབ་པ་དམ་བཅའ་འདི་ག་ལ་བབས་སོང་བ་རེད། རང་གི་མཚན་ཉིད་གྲུབ་པའི་དམ་བཅའ་ག་རེ་རེད་ཟེར་དུས། མགོ་བོའི་ཕུང་པོ་ལྔ་པོ་ཚོགས་ཙམ་གྱི་སྟེང་དུ་གོ་བོ་ཞེས་མིང་དང་རྟོག་པའི་ཕར་བཞག་ཙམ་མིན་པར། མིང་གང་ལ་བཏགས་པའི་སྟེང་ནས་དོན་གྱི་ངོ་བོ་རང་ངོས་ནས་རང་ངོས་པ་ཞིག་ཚུར་སྒྲུབ་རྒྱུ་ཡོད་པར་ཞེན་པའོ་ཟེར་འདིའི་སྟེང་དུ་བབས་སོང་བ་རེད། དེ་ཅི་གང་ཕན་པ་དམ་བཅའ་གི་སྟེང་དུ་བབས་སོང་བ་རེད། དམ་བཅའ་དེ་སུན་འབྱིན་གྱི་ལན་ལ་འགྲོ་གི་མ་རེད། བྱས་ཙང་འདི་ལན་མ་བསྡད་པ་ཡིན་ཟེར་རྒྱུ་རེད། དེ་ནས་རང་སྤྱིའི་ཡ་གྱལ་གྱི་རང་མཚན་ཚད་མ་ལ་གྲགས་པའི་རང་མཚན་མིན་ནོ་ཞེས་དྲང་ངེས་རྣམ་འབྱེད་ལས་བཤད་ཟིན་ཏོ་ཟེར་ཏེ་འདི་ལྡོག་སྐྱོན་རེད། ང་ཚོ་ཧ་གོ་གོ་རེད། ད་ལྟ་རང་སྤྱིའི་ཡ་གྱལ་དུ་གྱུར་པའི་རང་མཚན་དེ་ཚད་མ་ལ་གྲགས་པའི་རང་མཚན་མ་ཡིན་པ་ང་ཚོ་ཧ་གོ་གོ་ཡོད་རེད། དཔེར་ན་འདི་མངོན་པ་ལ་གྲགས་པའི་རང་མཚན་རེད་དེ་ཡོད་རེད། མངོན་པ་ལ་གྲགས་པའི་རང་མཚན་ཡིན་པའི་ག་རེ་རེད་ཟེར་ན། རྗེ་རིན་པོ་ཆེས་དེ་ནས་ད་འདི་འཇུག་འགྲེལ་དགོངས་པ་རབ་གསལ་ལས་ཆོས་མངོན་པའི་མདོ་ལས་ཟེར་ཆོས་མངོན་པའི་མདོ་ལས་གསུང་རྒྱུ་དེ་མངོན་པ་ལ་གྲགས་པའི་རང་མཚན་གྱི་སྟེང་དུ་འགྲོ་གི་ཡོད་པ་ང་ཚོ་ཧ་གོ་གོ་རེད་དེ་ཡོད་རེད། དེའི་སྟེང་དུ་དྲི་བ་བཏང་གི་ཡོད་རེད། ཚད་མ་ལ་གྲགས་པའི་རང་མཚན་དེ་འདི་རེད་དེ་ཡོད་ར། དོན་དམ་དོན་བྱེད་ནུས་པ་ག་དེ་འདིར་དོན་དམ་ཡོད་པ་ནི་གཞན་ནི་ཀུན་རྫོབ་ཡོད་པ་དང་དེ་དག་རང་སྤྱི་ཤེས་ཉིད་འདི་ལ་ཟེར་གྱི་ཡོད་རེད། ད་ལྟ་རང་སྤྱིའི་ཡ་གྱལ་དུ་གྱུར་པའི་རང་མཚན་དེ་ཚད་མ་ལ་གྲགས་པའི་རང་མཚན་མིན་ནོ་ཞེས་དྲང་ངེས་རྣམ་འབྱེད་ལས་བཤད་ཟིན་ཏོ་ཟེར་ན་འདི་གི་གོ་ཆོད་ཀྱི་མ་ལན་གྱི་གོ་ཆོད་ཀྱི་མ་རེད། འདི་ད་ལྟ་དེ་རང་སྤྱིའི་ཡ་གྱལ་གྱུར་པའི་རང་མཚན་ལ་ཟེར་གྱི་རེད་པས་ཟེར་བ་ཡིན་ན། དེ་ནས་དེ་ལ་ཟེར་གྱི་རེད་པས་དྲིས་ཡོང་དུས་འདི་རང་མཚན་དེ་ཚད་མ་ལ་གྲགས་པའི་རང་མཚན་མ་རེད་ལབ་ཀྱི་ན་འདིའི་སྐབས་ཀྱི་ལན་མ་རེད་བ། དྲང་ངེས་རྣམ་འབྱེད་བཤད་ཚར་བ་ཡིན་ན་ཧ་ལས་ག་རེ་ཡོད་རེད། འདི་ང་ཚོ་ལན་ཆགས་ཀྱི་ཡོད་མ། ཁོས་གི་འདི་ལན་ཕན་འདུག་མ་ཀུན་མཁྱེན་གྱིས་འདི་གསུངས་རེད་བ། རང་གི་མཚན་ཉིད་སྒྲུབ་པའི་དོན་དེ་རང་སྤྱིའི་ཡ་གྱལ་གྱུར་པའི་རང་མཚན་ལ་ཟེར་གྱི་རེད་པས་སྐད་ཆ་དྲིས་པ་རེད། འདི་དྲིས་འདི་ལ་རང་མཚན་ལ་ཟེར་ཟེར་དྲི་བ་གཉིས་པ་དང་ལན་སྤྲད་པ་ཡིན་ན་དེ་ནས་འགལ་གྱི་འདུག་ཟེར་ནས་འགལ་ཁྱེད་རང་གིས་དེ་ནས་ཕུང་པོ་ལྔ་ཆར་རང་སྤྱི་གཉིས་ཀྱི་ཐོག་ནས་ཡོད་མཉམ་དུ་བཤད་པ་དང་དང་འགལ་གྱི་འདུག་ཟེར་ལབ་པ་རེད། འདི་ལ་ལན་དེ་ནས་རང་སྤྱིའི་ཡ་གྱལ་རང་མཚན་དེ་ཚད་མ་ལ་གྲགས་པའི་རང་མཚན་མིན་ནོ་ཞེས་དྲང་ངེས་རྣམ་འབྱེད་བཤད་ཟིན་ཏོ་ལན་བཏབ་པ་ཡིན་ན་ལན་གོ་མ་ཆོད་པ་རེད། དྲིས་ཡོང་དུས་ག་ལ་རང་མཚན་དེ་ཚད་མ་ལ་གྲགས་པའི་རང་མཚན་ཡིན་པའི་ཐོག་ནས་བྲིས་ཡོད་མ་རེད། མངོན་པ་ལ་གྲགས་པའི་རང་མཚན་གྱི་ཐོག་ནས་བྲིས་པ་རེད། བྱས་ཙང་དེ་ཡིན་ན་འདིའི་ལན་གོ་མི་ཆོད་ཟེར་རྒྱུ་རེད། དེ་རེད་བ། འོ་ད་དེ་འདྲ་ཡིན་དུས་ད་ག་འདྲ་འདིའི་སྐབས་སུ་དེ་ནས་ཀུན་མཁྱེན་གྱིས་གསུངས་པ་དེ་ཚོ་ལ་ལན་དམིགས་བསལ་གྱི་བློ་འགྲོ་བ། མཁས་པའི་ནང་ནས་མཛད་ཟིན་མཁན་ཅིག་རང་བཞིན་གཉིས་ཕན་ལ་དེ་ནས་དབུ་མའི་གོ་རྟོགས་རྒྱས་འདུག་པའི་ལན་ཅིག་བྱུང་ན་ཨ་ནི་ཡག་པོ་ཡོད་རེད། ཀུན་མཁྱེན་གྱི་གསུང་ལ་ཡང་གོ་བ་སྐྱེད་པར་ཕན་ཐོགས། འཇུག་འགྲེལ་དགོངས་པ་རབ་གསལ་ལ་དེ་ནས་གོ་བ་སྐྱེད་པ་ལ་ཕན་ཐོགས་ཀྱི་ཡོད་རེད། དེ་འདྲའི་མ་ཡིན་པ་བྱས་ད་ལན་གྱི་མིང་བཏགས་ནས་ཨ་ནི་གང་བྱུང་མང་བྱུང་དེ་འདྲ་བྲིས་བསྡད་པ་ཡིན་ན་དེ་ནི་ཕན་ཐོགས་ཡ་འདྲ་བོ་ཞེ་དྲག་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་གང་ལྟར་ལན་སྤྲད་ཁ་བྱས་པ་ལན་མ་འཕྲོད་པ་ཡིན་ཟེར་རྒྱུ་རེད། འོ་རེད། ད་དེ་ནས་ཡ་ད་བཞག་ཞིང་།